ཨོ། རྣམ་པ་ལྷན་རྒྱས་ལ་ད་ཐེངས་ང་རང་གི་དངུལ་རྫོང་གི་གཏམ་རྒྱུད་ཅིག་ཞུ་རྒྱུ་ཡིན། དངུལ་རྫོང་གི་གཏམ་རྒྱུད་འདི་ཡིན་ན། འབྲོག་པ་གི་ས་ཁུལ་ནས་བྱུང་བསྡད་ཀྱི་བརྩེ་དུང་གི་གཏམ་རྒྱུད་དེ་འདྲ་ཞིག་རེད་འདུག་གཏམ་རྒྱུད་འདི་ཡིན་ན་བག་ཆགས་ཀྱི་དབང་གིས་སྐྱེ་བ་སྔ་ཕྱི་གཉིས་ཀྱི་རིང་དུ་ན་སོ་སོ་གི་བརྩེ་བའི་དམ་བཅའ་ཡང་མ་འགྱུར་བ། གཏམ་རྒྱུད་འདི་གི་བརྒྱུད་རིམ་གྱི་ནང་དུ་ན་སྔར་ལས་སྐྱིད་པའི་གི་དགའ་སྐྱོ་འདྲེས་མའི་ཚོར་བ་མང་པོ་ཞིག་ཡོད་བསྡད་པ། སྔར་ལས་སྐྱིད་པའི་གི་དགའ་སྐྱོ་འདྲེས་མའི་ཚོར་བ་མང་པོ་དེ། ཤ་ཚས་བཤད་ནས་ཤ་ཚ་བྱེད་དང་ཡི་མུག་གིས་བཤད་ནས་ཡི་མུག་བྱེད་ཀྱི་དེ་འདྲ་གི་གཏམ་རྒྱུད་ཧ་ཅང་གི་སྙིང་རྗེ་བོ་དེ་འདྲ་ཞིག་ཡོད་པ་རེད་འདུག་གཏམ་རྒྱུད་འདི་བྱུང་བའི་གི་དུས་ཚོད་ཡིན་ན་སྤྱི་ལོ་1980་ཡས་མས་ནས་བྱུང་བ་རེད། གཏམ་རྒྱུད་ཀྱི་མི་སྣ་དེ་ད་ལྟ་ཡང་འཇིག་རྟེན་འདི་གི་ཐོག་ཏུ་ན་གསོན་པོ་ལ་བསྡད་ཡོད་པ་དེ་འདྲ་ཞིག་རེད་འདུག་གཏམ་རྒྱུད་འདི་གི་བརྗོད་བྱ་གི་མི་དེ་ཡིན་ན། ད་ཁོ་རང་གི་ཁྱིམ་ཚང་ཧ་ཅང་གི་འཚོ་བའི་ཆ་རྐྱེན་ཞན་པོ་དེ་འདྲ་ཞིག་རེད། དེ་ནས་ཁོ་རང་རང་ཉིད་ཀྱི་ཕ་ཡུལ་ལ་ཚོར་བའི་གི་དབང་གིས་སྡོད་མ་ཚུགས། དེ་ནས་ས་ཆ་གཞན་དག་ལ་ལས་ཀ་ལས་ལ་སོང་བ་རེད། ད་ཁོ་རང་ལས་ཀ་ལས་ལ་འགྲོ་དུས་མཚོ་སྔོན་གྱི་ས་ཆ་དེ་འདྲ་ཞིག་ལ་སླེབས་འདུག་སླེབས་ཡོང་ཚུལ་གྱི་ས་ཆ་དེ་ཡང་འབྲོག་སྡེ་ཞིག་ཡོད་པ་རེད། ད་འབྲོག་སྡེ་དེ་གི་ནང་ན་འབྲོག་པ་གི་ཁྱིམ་ཚང་ཁ་ཤས་ཤིག་ལྷན་དུ་བསྡད་ཡོད་པ་དེ་འདྲ་རེད་འདུག་ཁྱིམ་ཚང་ཁ་ཤས་ལྷན་དུ་བསྡད་ཡོད་ས་གི་ནང་དེ་ནས་ད་ཁྱིམ་ཚང་གཅིག་ཚང་ཡིན་ན་ད་ཚོ་བ་དེ་ཡི་ཚོ་དཔོན་འམ་དཔོན་པོ་ཡིན་པ། ཁོང་ཚང་གི་ཁྱིམ་ཡིན་ན་ད་སྡེ་བ་དེ་རུ་བ་ནི། དེ་ནས་རྒྱུ་དཔལ་འབྱོར་གྱི་ཐད་ནས་ཡིན་ན་འདྲ། ཐོབ་གོ་ས་གི་ཐད་ནས་ཡིན་ན་འདྲ། གང་ལྟར་ན་ཁོང་ཚང་ལས་དགའ་བ་ཞིག་མེད་བསྡད་རྒྱུ་དེ་འདྲ་རེད། ད་ད་ལྟ་འཁྱམ་ཡོང་མཁན་གྱི་མི་དེ་གིས་ཀྱང་ཡུལ་ལུང་སྡེ་བ་དེ་རུ་བ་ནི་འབྲོག་ལས་རྐྱང་རྐྱང་ལས་ནས་ཁོས་གཡོག་ལ་བླངས་པ་དེ་འདྲ་རེད་འདུག་སྐབས་དེ་དུས་ཁོ་རང་གི་དཔོན་པོ་ཚང་གི་ཁྱིམ་ཚང་དེ་ངོ་ཤེས་པ་ཆགས། དེ་ནས་ཁོ་རང་རྒྱུན་ལྡན་དཔོན་པོ་ཚང་གི་ཁྱིམ་ཚང་དེ་ན་གནས་ཚང་བཅས་ནས་བསྡད་པ་རེད། ཁོ་རང་སྡོད་ས་དེ་དཔོན་པོ་ཚང་གི་ཁྱིམ་ཚང་ཟེར། དེ་ནས་ལས་ཀ་ལས་ས་དེ་ད་ཡུལ་ལུང་སྡེ་བ་དེ་རུ་བ་གི་ཁྱིམ་ཚང་རེ་རེ་ནས་རྩིད་པ་བསིལ་རྒྱུ་དང་རྩིད་པ་སྒྲིག་རྒྱུ། ད་དེ་ལ་སོགས་པ་གང་ལྟར་ན་འབྲོག་ལས་མང་པོ་ཞིག་ཁོ་རང་གི་ལས་བྱེད་ཀྱི་འདུག་རང་ཉིད་ཀྱི་ལག་ཤེས་དེ་དག་བེད་སྤྱད་དེ་ནས་ཡུལ་ལུང་སྡེ་བ་དེ་རུ་བ་ནས་གཡོག་ལ་མང་པོ་ཞིག་ཟ་ནས་བསྡད་ཀྱི་རེད། ད་ཉིན་མོ་ཁྱིམ་ཚང་རེ་རེ་བཞིན་དུ་ལ་གཡོག་ལ་ཟས་ནས་འགྲོ་བ་དང་། དགོང་མོ་དཔོན་པོ་ཚང་ལ་མར་སླེབས་ཡོང་ནས་གནས་བཅས་ནས་བསྡད་ཡོད་པ་དེ་འདྲ་ཞིག་རེད། དཔོན་པོ་ཚང་གི་ཁྱིམ་ཚང་དེ་ལ་ཆ་མཚོན་ན། ད་དཔོན་པོ་ཁོ་རང་དང་ཁོ་རང་གི་ཆུང་མ་ཁོང་གཉིས་ལ་བུ་ཞིག་དང་བུ་མོ་ཞིག་ཡོད་པ་རེད། སྐབས་དེ་དུས་བུ་དེ་ཡིན་ན། དཔོན་པོ་ཚང་གི་བུ་དེ་གྲྭ་པ་རེད་འདུག་ཁོ་རང་དགུང་ལོ་29 30་ཡས་མས་དེ་འདྲ་ཞིག་ལ་སླེབས་ཀྱི་འདུག་ཡིན་ན་ཡང་ཁོང་ཁྱིམ་ལ་བསྡད་ནས་གྲྭ་པ་ཟེར་ནས་བསྡད་བཞག་གི་རེད་མ་གཏོགས་པ་གི། དེ་ནས་ཕྱི་ལོགས་ལ་སོང་ནས་ད་དགོན་པ་གི་ནང་ན་སྡོད་མྱོང་མེད་བསྡད་རྒྱུ་གི་ད་དེ་འདྲ་གི་གྲྭ་པ་ཞིག་རེད། དེ་ནས་ཁྱིམ་ཚང་དེ་ནས་བུ་མོ་གཅིག་ཡོད་དུས་བུ་མོ་དེ་ཕལ་ཆེར་ལོ་18་དང་19་ཡས་མས་དེ་འདྲ་ཞིག་ལ་སླེབས་འདུག་ད་ད་ལྟ་ཁོ་རང་ཡིན་ན་སྐབས་དེ་དུས་ལོ་21་རེད། དེ་ནས་ཁྱིམ་ཚང་དེ་ཚང་གིས་ཡང་ཁོ་རང་ལ་ད་ཡག་པོ་བྱེད་ཀྱི་འདུག་ཁོ་རང་གིས་ཀྱང་ཁྱིམ་ཚང་དེ་རང་ཉིད་ཀྱི་ཁྱིམ་ཚང་ངོ་མ་ཞིག་ཡིན་བསམ་གྱི་གི་འདུ་ཤེས་ཀྱི་འོག་དེ་ནས་ཁྱིམ་ཚང་དེ་ལ་ཚང་ལ་ཡང་རང་འགུལ་གྱིས་ཁོ་གི་ལས་ཀ་མང་པོ་ལས་རོགས་བྱས་པ་དང་། དེ་ནས་རོགས་གང་ཕོད་ཅི་ཕོད་བྱས་ནས་བསྡད་ཡོད་པ་དེ་འདྲ་ཞིག་རེད། སྤྱིར་བཏང་ཁྱིམ་ཚང་དེ་ཡིན་ན་ཚོ་པ་ཆེན་པོ་ཞིག་ཡིན་དུས་ཁམས་ཕྱོགས་ནས་མར་སླེབས་ཡོང་རྒྱུ་གི་ཁྱིམ་ཚང་ཞིག་ཁོང་ཚང་གི་གཡོག་པོ་བྱས་ནས་ད་དེ་འདྲ་བྱས་ནས་བསྡད་ཀྱི་འདུག་དེ་ནས་ཁོ་རང་ད་དཔོན་པོ་ཚང་གི་ཁྱིམ་ཚང་དེ་ན་མུ་མཐུད་ནས་སྡོད་ཡོང་དུས། དེ་ནས་དཔོན་པོ་ཚང་གི་དཔོན་པོ་ཁོ་རང་ཡིན་ན་འདྲ། དཔོན་པོ་གི་ཆུང་མ་ཡིན་ན་འདྲ། དཔོན་པོ་གི་བུ་དང་བུ་མོ་དེ་ཚོ་ཡོངས་སུ་རྫོགས་པ་ལ་དེ་ནས་འབྲེལ་བ་ཡག་པོ་ཞིག་བཟུང་ནས་དེ་འདྲ་རེད་འདུག་ལྷག་པར་དུ་ད་ཁོ་རང་སྐབས་དེ་དུས་སྒྲ་སྒམ་ཞིག་འདུག་སྒྲ་སྒམ་དེ་ཡིན་ན་དེ་ནས་མཚོ་སྔོན་གྱི་ད་དེ་འདྲ་གསར་འགྱུར་ཡིན་ན་འདྲ། དེ་མ་ཡིན་པ་གི་ད་གླུ་དང་། དེ་ནས་དགོད་བྲོ་གི་གཏམ་དེ་འདྲ་མི་འདྲ་མང་པོ་ཞིག་ད་དེ་སྒྲ་སྡུད་ཟེར་ནས་མ་རེད། སྒྲ་སྡུད་ཐུབ་མཁན་དེ་འདྲ་ཞིག་འདུག་ད་ཁོ་རང་གི་སྐབས་དེ་དུས་དེ་ཉོས་ནས་ད་སྡོད་ཀྱི་རེད། ད་ཁོ་རང་གི་དེ་ཉོས་ནས་སྡོད་འདུག་དུས་ད་དཔོན་པོ་ཚང་གི་བུ་མོ་དེའང་ཁོ་རང་གི་ལྷན་དུ་སྡོད་ནས་ད་དེའི་སྒྲ་དེ་ཉོས་ནས་ད་ཁོང་གཉིས་དེ་བྱས་ནས་སྡོད་ཀྱི་འདུག་དཔོན་པོ་ཚང་གི་བུ་མོ་དེ་ཡིན་ན། དེ་ནས་མོ་རང་ད་ལས་ཀ་གང་ཡང་ལས་མི་དགོས་མཁན། དེ་ནས་རྒྱུན་ལྡན་ཁྱིམ་ལ་ད་སྐྱིད་པོ་བྱས་ནས་སྡོད་ཆོག་མཁན་གྱི་ད་དེ་འདྲ་ཞིག་རེད་འདུག་ལྷག་པར་དུ་དཔོན་པོ་དེ་ཁོ་རང་ས་ཆ་གཞན་དག་རེ་ལ་འགྲོ་དུས། དེ་ནས་བུ་མོ་དེ་ལ་ད་ བུ་རམ་མང་པོ་ཞིག་ཉོ་ཡོང་གི་ཡོད་པ། དཔོན་པོ་དེ་ས་ཆ་གཞན་དག་ལ་མ་སོང་བ་གི་གོང་དེ་ནས་བུ་མོ་དེ་གི་ཡང་དཔོན་པོ་ལ་དེ་ནས་ལྡབ་གི་བཟོ་ནས་ད་མོ་རང་ལ་བུ་རམ་དེ་འདྲ་ཞིག་ཉོས་ཤོག་བཟོ་ནས་དེ་བཟོ་ཤོག་དུས། ད་དཔོན་པོ་དེ་གིས་ཀྱང་བུ་མོ་དེ་གིས་བཤད་པ་ནང་བཞིན་གྱི་ད་བུ་རམ་མང་པོ་ཞིག་ཉོ་ཡོང་གི་རེད། ད་བུ་མོ་དེ་མོ་རང་ལ་རྒྱུན་ལྡན་བུ་རམ་འཇོག་ས་གི་ད་སྒམ་ཞིག་ཡོད་པ། སྒམ་གི་ནང་དུ་ན་བུ་རམ་འཇོག་ལས་མ་ཚད་ད་རུང་མོ་རང་གི་དེ་ནི་གོས་ཆེན་གྱི་གོན་པ་ལ་སོགས་པ་གི་རིན་ཐང་ཆེ་བ་གི་གོན་པ་མང་པོ་ཞིག་ཀྱང་ཡོད་བསྡད་ཀྱི་དེ་འདྲ་རེད་འདུག་ད་སྐབས་དེ་དུས་དཔོན་པོ་གི་བུ་མོ་དེ་ད་ནམ་ཡིན་ན་ད་ད་ལྟ་འཁྱམ་པོ་དེ་ཁོ་རང་ལ་ད་བུ་རམ་དེ་ཚོ་མང་པོ་ཞིག་སྟེར་འདུག་གི་ཡོད་པ་དེ་འདྲ་ཞིག་རེད། ད་བུ་མོ་དེ་ཡང་སྐབས་དེ་དུས་ལོ་19་དང་18་ཡིན་མིན་དེ་འདྲ་གི་ལང་ཚོ་དར་ལ་བབས་བསྡད་མཁན་ཞིག་རེད་འདུག་ད་ཁོ་རང་ཡིན་ན་ཡང་ད་ལོ་21་ཡིན་དུས་ལང་ཚོ་དར་ལ་བབས་བསྡད་ཀྱི་དེ་འདྲ་ཞིག་རེད་འདུག་དེ་ནས་སྐབས་དེ་དུས་ཁོ་རང་གི་དེ་ནས་དེའི་བུ་མོ་དེ་ལ་སེམས་འདྲ་ཆགས་ནས་དེ་འདྲ་ཞིག་སོང་གི་འདུག་ཁོ་རང་སེམས་ཆགས་བསྡད་ན་ཡང་ད་ཆ་ཡི་ཁོང་གཉིས་ཕན་ཚུན་གྱི་བར་ལ་ད་ཐོབ་ཡིན་ན་འདྲ་རྒྱུ་ཡིན་ན་འདྲ་ཁྱིམ་ཚང་གི་རྒྱབ་ལྗོངས་ཡིན་ན་འདྲ་གང་ས་ཅི་ཐད་ནས་དེ་ནས་འཇིག་རྟེན་ཕོ་མོ་གི་འབྲེལ་བ་དེ་ད་བཟང་རྒྱུ་མ་རེད་བསམ་ནས་དེ་ནས་ཁོ་རེ་བ་འདྲ་བྱས་བསྡད་ནས་ད་དེའི་ཐོག་ནས་ཁོས་རེ་བ་འདྲ་བཟོ་གི་མི་འདུག་དེ་ཡིན་ན་ཡང་ཁོ་རང་གི་སེམས་དེ་བུ་མོ་དེ་ལ་ཆགས་བསྡད་པ་དེ་འདྲ་ཞིག་རེད། ད་ཁོང་ཚོ་ལྷན་དུ་ད་དུས་ཚོད་རིང་པོ་ལ་འདུག་ཡོང་དུས་དེ་ནི་ཕན་ཚུན་ལ་ཡང་ད་འདྲིས་ཟབ་ཇེ་ཆེ་ནས་ཇེ་ཆེ་སོང་ནས་དེ་འདྲ་ཡོང་གི་འདུག་ད་སྐབས་སྐབས་སུ་ཁོ་རང་སྐུ་མགྲོན་བཅར་ནས་འདུག་ཡོད་དུས་དཔོན་པོ་ཚང་གི་བུ་མོ་དེའང་ད་སྣང་མེད་ཀྱི་ངང་ནས་ཁོ་རང་གི་པང་ལ་འདུག་ཡོང་བ་ད་དེ་འདྲ་གི་གནས་ཚུལ་ཡང་མང་པོ་ཞིག་སོང་བསྡད་པ་རེད། སྐབས་དེ་དུས་ཁོ་རང་གི་བསམ་ནས་ད་བུ་མོ་འདི་ཡིན་ན་དེ་ནི་ལོ་ཆུང་ཆུང་ཅིག་འཇིག་རྟེན་ཕོ་མོ་གི་འབྲེལ་བ་དེ་འདྲ་གང་ཡང་མི་ཤེས་མཁན་གྱི་དེ་འདྲ་ཞིག་ལོས་ཡིན་བསམ་རྒྱུ་གི་ཁོ་ལ་ཚོར་སྣང་དེ་འདྲ་ཞིག་སྤྲད་ཡོང་བ། ད་དེ་འདྲ་གི་གནས་ཚུལ་ཞིག་བཟུང་འདུག་གི་ཡོད་རེད་ཟེར། ཡིན་ན་ཡང་ད་ཁོ་རང་གི་སེམས་དེ་ཆགས་བསྡད་པ་ཡིན་ན་ཡང་ད་དེ་གི་ཐོག་ལ་རེ་བ་འདྲ་མ་བཟོས་བསྡད་ནས། དེ་ནས་ཁོ་གི་སྲིང་མོ་གི་འདུ་ཤེས་འདྲ་བཞག་མིང་སྲིང་གི་འདུ་ཤེས་འདྲ་བཞག་བསྡད་ནས་ད་ཁོང་ཚོ་ལྷན་ཅིག་ཏུ་ད་མུ་མཐུད་ནས་སྡོད་གི་འདུག་ད་སྐབས་དེ་དུས་ཡིན་ན་ཡང་ད་དཔོན་པོ་དང་དཔོན་པོ་གི་ཆུང་མ་དེ་གཉིས་ད་ཁོང་གཉིས་མར་ལ་ཉལ་ས་དེ་ཁང་པ་ལོགས་གཅིག་ཡིན་བསྡད་པ། དེ་ནས་དཔོན་པོ་གི་བུ་དེ་དང་བུ་མོ་དེ་གཉིས་ཡིན་ན་ཡང་ཁང་པ་ལོགས་གཅིག་གི་ནང་ན་ཉལ་ཤག་ཡོད་བསྡད་ཀྱི་དེ་འདྲ་ཞིག་ཡིན་ས་རེད། ད་བུ་དང་བུ་མོ་དེ་གཉིས་ཉལ་ཤག་ཡོད་ས་གི་ཟུར་དེ་ཞིག་ལ་ད་ད་ལྟ་ཁོ་རང་འཁྱམ་པོ་དེའང་དེ་ན་སྡོད་ས་ཡོད་བསྡད་ཀྱི་དེ་འདྲ་ཞིག་རེད། ད་དུས་ནམ་ཡིན་ན་ཡང་དེ་ནས་འཁྱམ་པོ་དེ་དང་དཔོན་པོ་གི་བུ་མོ་ཁོང་གཉིས་ཀྱི་ལྷན་ཅིག་ཏུ་དེ་ནས་སྒྲ་སྒམ་གྱི་ནང་དེ་ནས་ད་གླུ་ཉན་རྒྱུ་དང་དེ་ནས་དེ་མ་ཡིན་པ་གི་ད་གསར་འགྱུར་འདྲ། ད་གང་ལྟར་ན་སྒྲ་སྡུད་ཀྱི་སྒྲ་སྒམ་ནང་དེ་ནས་ད་ཉན་རྒྱུ་ཡོད་ཚད་དེ་ད་ཉན་ནས་ལྷན་ཅིག་ཏུ་སྡོད་པ་དེ་འདྲ་ཞིག་རེད། ད་སྐབས་དེ་དུས་ཡིན་ན་ཁ་པར་འདྲ་ད་དེ་འདྲ་གང་ཡང་ཡོད་ས་མ་རེད། དེ་མིན་ཡོང་དུས་དེ་ནས་ས་ཆ་དེ་སྡེ་བ་དེ་ལ་ད་གོམས་གཤིས་ག་འདྲ་ཞིག་ཡོད་པ་རེད་ཟེར་ན། དེ་ནས་ཁྱིམ་ཚང་རེ་རེ་ལ་དེ་འདྲ་གི་སྒྲ་སྡུད་ཀྱི་སྒྲ་སྒམ་ཡོད་ས་རེད། དེ་ནས་སྒྲ་སྡུད་ཀྱི་སྒྲ་སྒམ་དེ་ནི་དེ་གི་ནང་དེ་ནས་ད་གླུ་ཉན་རྒྱུ་དང་དེ་ནས་དེ་མ་ཡིན་པ་གི་རྩེད་རིགས་འདྲ་མིན་ཉན་རྒྱུ་ཡོད་ས་རེད། དེ་ཚོ་དེ་ནས་ཉན་པ་ལ་དེ་ནས་ཁོང་ཚོ་གི་དགོང་མོ་ཟོག་དེ་ཚོ་ཡང་ད་གོ་ལ་མགྱོགས་པོ་འཛོམས་འདུག་ནས་དེ་ནས་དུས་ཚོད་གཏན་འཁེལ་རང་བཞིན་གྱི་ཐོག་དེ་ནས་ཚང་མ་ཁྱིམ་ཚང་ཚང་མ་གི་མཉམ་གཅིག་ཏུ་དེ་ནས་སྒྲ་སྒམ་ཉན་ནས་ད་སྡོད་སྲོལ་དེ་འདྲ་ཞིག་ཡོད་པ་རེད་ཟེར། ད་དེ་འདྲ་ཟེར་དེ་ནས་གང་ལྟར་ན་ད་འཁྱམ་པོ་དེ་ཁོ་རང་དཔོན་པོ་ཚང་དེ་ན་ད་ཟླ་བ་8་ཡས་མས་ཞིག་ལ་ཁོ་རང་དེ་ན་བསྡད་འདུག་ཟླ་བ་8་ཀྱི་རིང་དེ་ན་དེ་ནས་ཁོས་ཀྱང་དཔོན་པོ་ཚང་གི་ཁྱིམ་ཚང་དེ་རང་ཉིད་ཀྱི་ཁྱིམ་ནང་བཞིན་གྱི་འདུ་ཤེས་བཟུང་ལས་མ་ཚད་དཔོན་པོ་ཚང་གི་ཁྱིམ་དེ་ཚོ་ཡང་རང་ཉིད་ཀྱི་མིང་སྲིང་གི་ཚད་ལྟ་བུ་ཞིག་ལ་བཞག་ནས་ད་ཁོ་རང་དེ་ཟེར་ནས་བསྡད་བསྡད་པ་རེད། ད་ཉིན་ཞིག་ལ་དཔོན་པོ་ཚང་གི་ད་དེ་འདྲ་འབྲི་ཁ་ཤས་ཤིག་དེ་ནས་ཁྱིམ་ཚང་དེ་ནས་ད་ཐག་རིང་ས་ལུང་པ་ཆེན་པོ་ཞིག་བརྒལ་དེ་ནས་བུད་སོང་པ་རེད། ད་དེ་ནས་མོ་དཔོན་པོ་ཚང་གི་གཡོག་པོ་དེ་ཚོ་ཡང་སྟབས་བདེ་བོ་འགྲོ་མ་ཁོམ་ལས་འདྲ་ཡིན་ན་ག་རེ་ཡིན་ན། ད་དེ་དུས་དཔོན་པོ་དེ་གིས་དེ་ནས་འཁྱམ་པོ་དེ་ཁོ་རང་ལ་བཤད་ནས། ད་ཁྱོད་རང་དེ་རིང་ལས་ཀ་གཞན་དག་འདྲ་གང་ཡང་མེད་པ་ཡིན་ན། དེ་ནས་ཁོང་ཚང་གི་འབྲི་དེ་ཚོ་མར་ཅིག་བསྐོར་ཡོང་བ་ཡིན་ན་ཟེར་ནས་ཁོ་ལ་བཤད་པ་རེད། དེ་འདྲ་བཤད་ཡོང་དུས་དེ་ནས་ཁོས་ཀྱང་། དེ་རིང་ང་རང་ལ་ད་ལས་ཀ་གང་ཡང་ལས་རྒྱུ་མེད། དེ་ནས་འབྲི་དེ་ཚོ་ཁོས་མར་དེད་ཡོང་བ་ཡིན་ན་ཆོག་གི་འདུག་ཟེར་ནས་ཁོས་དེ་འདྲ་བཤད་འདུག་ད་སྐབས་དེ་དུས་དཔོན་པོ་ཚང་གི་བུ་མོ་དེའང་ད་ ད་ཁོ་རང་གི་ལྷིང་དུ་འབྲི་དེ་ལ་འགྲོ་དགོས་བཟོ་ནས་ད་དེ་འདྲ་བཤད་གི་འདུག་དེ་དུས་དཔོན་པོ་གིས་བཤད་ནས། ད་ཁྱོད་རང་གང་ལ་འགྲོ་དགོས་རེད། ད་ཁྱོད་རང་འགྲོ་དུས་དེ་ནས་ཡང་རྟ་ཐོག་དེ་སོང་ནས། ད་ཆག་སྒོ་འདྲ་ཡོང་རྒྱུ་རེད། ཁྱོད་འགྲོ་མི་དགོས་བཟོ་དུས་ད་མོ་རང་ཡིན་ནི་མིན་ནི་འགྲོ་དགོས་བཟོ་ནས་ད་དེ་འདྲ་བཤད་གི་འདུག་ད་སྐབས་དེ་དུས་ཁྱིམ་ཚང་འཚོ་བ་བཟང་ཤོས་དེ་ཚོ་ལ་དེ་ནི་གློ་བུར་དུ་བྱུང་དགོས་ཀྱི་གི་ཡང་རྟ་ཁ་ཤས་ཤིག་གྲ་སྒྲིག་བྱས་ཏེ་ཡོད་པ། རྫི་རྟ་ཁ་ཤས་ཤིག་གྲ་སྒྲིག་བྱས་ཏེ་ཡོད་པ་དེ་འདྲ་རེད། གྲ་སྒྲིག་བྱས་ཀྱི་གི་རྫི་རྟ་དེ་གི་ནང་དེ་ནི་ད་རྟ་གཅིག་ཡིན་ན་ལོ་རྒས་ཤོས་དང་། རྟ་གཡུང་པོ་ཞིག་ཡོད་ས་རེད། དེ་ནི་དཔོན་པོ་གིས་བུ་མོ་དེ་ལ་བཤད་ནས་དེ་ནི་རྟ་ལོ་ཆེ་ཤོས་གཡུང་པོ་དེ་ད་ཁྱོད་རང་གིས་བྱུང་ཟེར། དེ་ནས་འཁྱམ་པོ་དེ་ཁོ་རང་གི་རྟ་གཅིག་བྱུང་དེ་ནས་དེ་ནས་ཁོང་གཉིས་ད་མཉམ་གཅིག་དེ་ལ་མི་རེ་རེ་གི་རྟ་རེ་རེ་བྱུང་དེ་ནས་ད་དཔོན་པོ་ཚང་གི་འབྲི་དེ་ཚོ་སྐོར་ལ་སོང་བ་རེད། ད་ཁོང་གཉིས་ཡར་འགྲོ་དུས་ལུང་པ་ཆེན་པོ་ཞིག་དེ་འདྲ་རེད་འདུག་ད་འཁྱམ་པོ་དེ་ཁོ་རང་ཡིན་ན་སྐད་ཡག་པོ་ཅི་ཡང་མི་འདུག་སྟེ། ཡིན་ན་ཡང་ད་ཁོ་རང་གི་གླུ་མང་པོ་བཏང་ནས་དེ་འདྲ་ཞིག་ཟེར་བ་རེད། ད་ཁོ་རང་གི་གླུ་བཏང་ཡོང་དུས་དཔོན་པོ་ཚང་གི་བུ་མོ་དེ་ད་གད་ཤོར་ནས་རྟ་ཐོག་ནས་མར་ལ་ལྷུང་འགྲོ་ལ་འགྲོ་ལ་ཟེར་ནས་ད་དེ་འདྲ་གི་ཆེན་པོ་གད་ཀྱི་གཉིས་ཡོད་པ་དེ་འདྲ་རེད། དེ་ནས་ཁོང་གཉིས་ཀྱིས་ད་ལ་དེ་སྒར་ནས་ཕར་བརྩིབས་ཡོང་དུས་ལ་དེ་ཕར་ནང་དུ་ན་དེ་ནས་དཔོན་པོ་ཚང་གི་འབྲི་ཁ་ཤས་དེ་ལ་ཕར་ནང་དུ་ནས་ཡོད་པ། ལ་ཕར་ནང་དུ་ན་ཡང་རྩྭ་དང་ཆུ་ཡང་ཧ་ཅང་གི་ཡག་པོ་ཞིག་འཛོམས་བསྡད་ས་དེ་འདྲ་གི་ས་ཆ་ཞིག་ལ་ཡོད་པ་རེད། ཁོང་གཉིས་ཡང་དེ་ན་བརྩིབས་འདུག་སླེབས་ཡོང་དུས་རྫ་རི་མཐོན་པོ་ཡི་རྩེ་དེ་ན་རྩྭ་ཐང་སྐྱིད་པོ་ཞིག་ཡོད་ས་དེ་ན་ཁོང་ཚང་གི་ཟོག་དེ་ཚོ་རྩྭ་ཆུ་གཉིས་འཛོམས་ཀྱི་ས་ཆ་དེ་ན་བསྡད་དེ་ཡོད་པ་རེད་ཟེར། སྐབས་དེ་དུས་བུ་མོ་དེ་དང་འཁྱམ་པོ་དེ་ཁོང་གཉིས་རྟ་ཐོག་ནས་མར་བབས་བསྡད་ནས་རྟ་དེ་གཉིས་ཡང་རྩྭ་དང་ཆུ་ཡོད་ས་ལ་ཕར་བཏང་བསྡད་ནས་ཁོང་གཉིས་སོས་དལ་མོ་བྱས་ནས་རྩྭ་ཐང་གི་ཐོག་ཏུ་བསྡད་པ་ཡིན། སྐབས་དེ་དུས་ཚོགས་པའི་བུ་མོ་གིས་རུམ་ནས་བུ་རམ་མང་པོ་ཞིག་ཡར་བླངས་ཡོང་ནས་ཁོང་གཉིས་ཀྱིས་བུ་རམ་ཟ་གི་ཟ་གི། འཁྱམ་པོ་དེ་གིས་ཁོ་རང་གི་ཕ་ཡུལ་གྱི་ཕྱོགས་དེ་ན་མཛུབ་མོ་བསྟན་བསྡད་ནས། འདི་ཕྱོགས་དེ་ང་ཡི་ཕ་ཡུལ་རེད། འདི་ཕྱོགས་ཀྱི་ས་ཆ་དེ་ནི་ང་རང་ཆུང་ཆུང་འཚར་ལོངས་བྱུང་ས་གི་ལོ་རྒྱུས་དེ་ཚོ་ད་བུ་མོ་དེ་ལ་ཅུང་ཟད་རེ་བཤད་ཡོད་ས་རེད། སྐབས་དེ་དུས་ཁོ་རང་གི་སྐད་ཆ་བཤད་པ་གི་གཏམ་དེ་མཇུག་ཕུག་ཐབས་ལ་མ་ཐོན་པ་གི་མཚམས་དེ་ནས། ད་བུ་མོ་དེ་གི་སྐད་ཆ་གང་བཤད་པ་རེད་ཟེར་ན། རྗེས་མ་ཁྱེད་རང་ཕ་ཡུལ་ལ་ཕར་འགྲོ་བ་གི་སྐབས་སུ་ང་ཡང་ཁྱོད་ཀྱི་ལྷན་དུ་ཕ་ཡུལ་ལ་འགྲོ་རྒྱུ་ཡིན། ང་ཡང་ཁྱོད་ཀྱི་ཁྱིམ་དུ་ཁྲིད་རོགས་གྱིས་ཟེར་ནས་ད་དེ་འདྲ་བཤད་འདུག་དེ་འདྲ་བཤད་རྒྱུ་དེ་ལ་བུ་མོ་དེ་མགོ་མར་སྨད་བསྡད་ནས་ངོ་ཚ་བ་གི་རྣམ་འགྱུར་ཞིག་བསྟན་སོང་། སྐབས་དེ་དུས་འཁྱམ་པོ་དེ་གིས། ད་ཁྱོད་ལྟ་བུ་ཞིག་ང་ཡི་ཕ་ཡུལ་ལ་ཁྲིད་ཀྱི་སོང་ན་ང་རང་གི་བསོད་ནམས་རེད། ངས་ཚེ་འདི་ཡི་ཐོག་ནས་ཁྱོད་ལྟ་བུ་ཞིག་མནའ་མ་ལ་ལེན་ཐུབ་སོང་ན། ངའི་མི་ཚེ་གི་རིན་ཐང་ལོན་པ་རེད་ཟེར་ནས་ཁོས་སྐད་ཆ་དེ་འདྲ་ཞིག་བཤད་འདུག་མ་གཞི་ནས་ཁོ་རང་སྔ་མོ་ནས་བུ་མོ་དེ་ལ་སེམས་ཆགས་བསྡད་པ་དེ་འདྲ་ཞིག་རེད་འདུག་སེམས་ཆགས་བསྡད་པ་ཙམ་རེད་མ་གཏོགས་པ་གི་ཁོ་རང་ལ་རྒྱབ་ལྗོངས་མེད་པ། ཁོ་རང་གི་ཆ་རྐྱེན་ཞན་པོ་གི་དབང་དུ་ཤོར་བསྡད་ནས་དེ་ནི་སེམས་ནང་གི་སྐད་ཆ་དེ་བུ་མོ་དེ་ལ་བཤད་མ་ཐུབ་ནས་དེ་མ་རེད་པ་དེར་ལྷག་བསྡད་པ་རེད་འདུག་ད་བུ་མོ་དེའང་བསམ་ཡུལ་ལས་འདས་པ་ལ་སྔ་མོ་ཞིག་ནས་ཁོ་རང་ལ་སེམས་ཤོར་བསྡད་པ་དེ་འདྲ་ཞིག་ཡིན་དུས། དེ་ནས་རི་མཐོན་པོ་གི་རྩེ་དེ་ནས་བུ་མོ་དེ་གིས་ད་ཁོ་རང་ལ་སྐད་ཆ་དེ་འདྲ་ཞིག་བཤད་ཡོང་བ་རེད། སྤྱིར་བཏང་ནས་བུ་མོ་ཐམས་ཅད་ཀྱིས་དེ་འདྲ་གི་སྐད་ཆ་ཞིག་སྔོན་ལ་བཤད་སྲོལ་ཆེན་པོ་མེད་བསྡད་པ་ཡིན་ས་རེད། ཡིན་ན་ཡང་དུད་ཚང་སོག་པོ་ཚང་གི་བུ་མོ་དེ་གིས་ཁོ་ལ་དེ་འདྲ་གི་སྐད་ཆ་ཞིག་བཤད་པ་རེད། ད་ཁོང་གཉིས་ཀྱི་གཅིག་སེམས་གཅིག་དེ་ཧ་གོ་ར་འཕྲོད་ཡོང་དུས། ཁོང་གཉིས་མཛའ་མཐུན་གྱི་གྲོགས་པོ་ཟེར་བ་རེད། དེ་ནས་དེ་ཉིན་མོ་རི་རྩེ་དེ་ནས་ཡང་ཁོང་གཉིས་ཀྱི་འཇིག་རྟེན་མཐུན་འཇུག་གི་བྱ་བ་དེ་ཚོ་བསྒྲུབས་བསྡད་ནས། དེ་ནས་རྗེས་སུ་ད་ཁོང་གཉིས་ཕན་ཚུན་ཁ་མི་བྲལ་བ་གི་དེ་ནས་བརྩེ་བ་གི་དམ་བཅའ་བཞག་ནས་ད་དེ་འདྲ་ཟེར་འདུག་དེ་ནས་ཉིན་དེ་ནས་བཟུང་སྟེ་ད་ཁོང་གཉིས་ཀྱི་སྔར་གྱི་རྣམ་འགྱུར་དེ་ལ་འགྱུར་བ་ཐེབས་པ་དང་སྔར་གྱི་རྣམ་འགྱུར་དེ་དེ་ནས་བརྩེ་གྲོགས་ཀྱི་རྣམ་འགྱུར་ལ་ཆགས་སོང་བ་དང་། ད་དེ་འདྲ་གི་དོན་དག་ཞིག་བྱུང་བ་རེད། ད་ཁོང་གཉིས་ཀ་ཁྱིམ་གཅིག་ལ་བསྡད་ཡོད་པ་རེད། ད་ཁྱིམ་གཅིག་ལ་འདུག་དུས་ད་ཁོང་གཉིས་ཀྱི་སའི་རྣམ་འགྱུར་ལ་བལྟ་ཡོང་དུས་བུ་མོ་གི་ཨ་ཕ་དང་ཨ་མ་དེ་གཉིས་ཀྱིས་ཀྱང་ཁོང་གཉིས་ཀྱི་འབྲེལ་བ་དེ་ཧ་གོ་སོང་བ་རེད། ཁོང་གཉིས་ཀྱི་འབྲེལ་བ་དེ་ཧ་གོ་སོང་དུས་ལྷག་པར་དུ་བུ་མོ་གི་ཨ་ཕ་དེ་ཁོང་གཉིས་ཀྱི་འབྲེལ་བ་ལ་བློ་མ་བབས་ནས། དེ་ནས་འཁྱམ་པོ་དེ་ཁོ་རང་ལ་སྔར་དང་མི་འདྲ་བ་གི་ད་རྣམ་འགྱུར་ངན་པ་རྒྱུན་ལྡན་སྟོན་ཡོང་གི་འདུག་འཁྱམ་པོ་དེ་ཁོ་རང་ཉིན་དཀར་ཡིན་ན་དུད་ཚང་གཞན་དག་ལ་ལས་ཀ་ལ་འགྲོ་བ་དང་། དགོང་མོ་མར་སོག་པོ་ཚང་གི་ཁྱིམ་ཚང་དེ་ན་རྩིབ་ཡོང་ནས། དེ་ནས་གནས་ཚང་ཟེར་བསྡད་པ། ད་དེ་འདྲ་ཞིག་རེད་འདུག་དེ་ནས་ཁོང་གཉིས་མུ་མཐུད་ནས་ད་བརྩེ་བའི་གི་གྲོགས་པོ་འགྲིག་བསྡད་ནས་ད་ཟླ་བ་གཉིས་ཡས་མས་ཤིག་སོང་ཚར་འདུག་ད་ཟླ་བ་གཉིས་ཡས་མས་ཀྱི་མཚམས་ཤིག་གི་ད་དགོང་མོ་ཡིན་ས་རེད། དགོང་མོ་དགོང་ཟས་ཟ་བའི་གི་སྐབས་དེ་འདྲ་ཞིག་ཡིན་ས་རེད། བུ་མོ་གི་ཨ་ཕ་དང་བུ་མོ་གི་ཨ་མ། བུ་མོ་མོ་རང་། ད་རུང་འཁྱམ་པོ་དེ་ཁོང་བཞི། ད་གྲྭ་པ་དེ་ཨེ་ཡོད་མི་ཤེས། གང་ལྟར་ན་ཁོང་བཞི་གིས་ད་ཁང་པ་གཅིག་གི་ནང་དུ་ན་ཟ་མ་ཟ་ནས་འདུག་ཡིན་དུས། ད་བུ་མོ་དེ་བུ་དེ་ཁོ་རང་གི་ལག་པ་ནས་བཟུང་བསྡད་ནས། དེ་ནས་ཟ་མ་ཟ་ནས་ད་དཔུང་པ་མཉམ་དུ་གཤིབ་བསྡད་ནས་བསྡད་དེ་ཡོད་པ་རེད། སྐབས་དེ་དུས་བུ་མོ་གི་ཨ་ཕ་དེ་ཁོང་ཁྲོ་རབ་ཟ་བསྡད་ནས། ཁོ་རང་ཡར་སྟེང་ནས་ལངས་བསྡད་ནས། དེ་ནས་བུ་མོ་དེ་ལ་ད་བཤད་པ་ཞིག་རྒྱག་གི་འདུག་ད་བུ་མོ་ཁྱོད་རང་ཡིན་ན་མགོ་འཕང་ཧ་ཅང་གི་མཐོ་སོང་བ་རེད། བོད་ཀྱི་བུ་མོ་ཞེས་པ་དེ་ཞི་དུལ་བག་ཕེབས་ཀྱི་རྣམ་པ་ཞིག་དགོས་པ་རེད། སྤྱིར་བཏང་ནས་ས་ཆ་གཞན་དག་ནས་རྩིབ་ཡོང་མི་གི་གྲུ་པ་འདི་ཚོ་གི་ལྷན་དུ་སྡོད་པ་དང་། འདི་ཚོ་གི་ལག་འཇུ་བྱེད་པ་དང་། འདི་འདྲ་བྱེད་པ་དེ་ཧ་ཅང་གི་མ་འོས་པ་རེད། ཁྱོད་རང་གི་འདི་འདྲ་བྱེད་ཀྱི་གི་ལས་ཀ་དེ་བསྐྱུར་བསྡད་ནས་རྒྱུན་ལྡན་ཁྱོད་ཀྱི་ཨ་མ་ལ་མེ་གཏོང་རོགས་དང་ཟ་མ་ལས་རོགས་ཟེར་ནས་རོགས་པ་ཞིག་བྱས་ན་ཡག་པོ་ག་འདྲ་ཞིག་མི་འདུག་ཟེར་ནས་ད་བཤད་པ་མང་པོ་ཞིག་བརྒྱབ་པ་རེད། ད་བུ་མོ་དེ་མ་གཞི་ནས་ད་གཅེས་ལང་ཤོར་སོང་བ་གི་དེ་འདྲ་ཞིག་ཡིན་དུས། ད་སྐབས་དེ་དུས་ཨ་ཕ་གིས་ཚིག་ངན་ཁ་ཤས་ཤིག་ལབ་ཡོང་དུས་མོ་རང་སེམས་ཕམ་ནས། དེ་ནས་མིག་ཆུ་མང་པོ་ཞིག་བཏང་ནས་ད་དེ་འདྲ་ཟེར་བ་རེད། དེ་ནས་ཉིན་དེའི་ཕྱི་ཉིན་མོ། ད་ཁོང་ཚང་གི་ཨ་ཕ་དེ་ཚོགས་འདུ་ལ་བུད་སོང་འདུག་ཨ་མ་དེ་ཡིན་ན་ཁྱིམ་མཚེས་གཞན་དག་ཚང་ལ་ད་སྡོང་འགྲེམས་ཟེར་ནས་བུད་སོང་པ་དེ་འདྲ་ཞིག་རེད་ཟེར། སྐབས་དེ་དུས་བུ་མོ་དེ་དེ་ནས་བུ་དེ་གི་སར་དུ་རྩིབ་ཡོང་ནས། ད་སྤྱིར་བཏང་མོ་ཡི་ཨ་ཕ་གིས་ད་ང་རང་གཉིས་ཀྱི་འབྲེལ་བ་འདི་ལ་རྒྱབ་སྐྱོར་མེད་ལས་མ་ཚད་རྣམ་འགྱུར་ཡང་ཡག་པོ་ཞིག་གཏོང་གི་མི་འདུག་ཟེར། ཡིན་ན་ཡང་ང་རང་གཉིས་ཀྱི་བརྩེ་བ་འདི་ལ་བར་ཆད་ཅི་འདྲ་ཞིག་སོང་ན་ཡང་། དེ་ནས་མོ་ཡི་སྲོག་གི་འགྲོ་སྒོ་གཏུག་སོང་ན་ཡང་ངེད་གཉིས་དེ་ནས་ཁ་ཁ་མི་བཟོ་ཟེར། ང་རང་གཉིས་ཀྱི་བརྩེ་དུང་འདི་བཀག་ནི་མི་ཁོག་པ། གཏོར་ནི་མི་ཐོར་བ་གི་ཧ་ཅང་གི་རྡོ་རྗེ་གི་རང་བཞིན་ལྟ་བུ་ཞིག་དེ་འདྲ་ཞིག་ཆགས་བསྡད་ཡོད་ཟེར་ནས་ད་བུ་མོ་དེ་གིས་སྐད་ཆ་མང་པོ་ཞིག་བཤད་གི་འདུག་བུ་མོ་དེ་གིས་བུ་དེ་ལ་སྐད་ཆ་དེ་མ་བཤད་པ་གི་གོང་དེ་ནས་བུ་མོ་དེ་མོ་རང་ལ་མོ་ཡི་ཨ་ཕ་གིས་ད་སློབ་གསོ་ཁ་ཤས་ཤིག་བརྒྱབ་ཡོད་ས་རེད། ད་ཁྱོད་རང་ཡིན་ན་དུད་ཚང་ཆེན་པོ་ཚང་གི་བུ་མོ། དཔོན་པོ་ཆེན་པོ་ཚང་གི་བུ་མོ་དེ་འདྲ་ཞིག་ཡིན་དུས། ད་ས་ཆ་གཞན་དག་ནས་རྩིབ་ཡོང་མཁན་གྱི་ད་སྤྲང་པོ་ཞིག་གི་ལྷན་དུ་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད་ཟེར་ནས་ད་དེ་འདྲ་གི་ནན་ཏན་གྱི་སྒོ་ནས་སྐད་ཆ་མང་པོ་ཞིག་བཤད་ཡོད་ས་རེད། དེ་ནས་ཁོང་ཚང་གི་ཨ་ཕ་དེ་ད་ཚོགས་འདུ་ནས་ཡར་རྩིབ་ཡོང་དུས་ནས། ད་སྔོན་ཆད་ཡིན་ན་ཨ་ཕ་དེ་དང་ཨ་མ་དེ་གཉིས་ཁང་པ་ཁང་ཤག་དེ་འདྲ་གཅིག་གི་ནང་དུ་རྒྱུན་ལྡན་སྡོད་པ་དང་། དེ་ནས་འཁྱམ་པོ་དེ་དང་བུ་མོ་དེ་ཁོང་གཉིས་ཡིན་ན་ཡང་ཁང་ཤག་གཅིག་གི་ནང་དུ་རྒྱུན་ལྡན་སྡོད་རྒྱུ་དེ་འདྲ་ཞིག་རེད་འདུག་སྟེ། ཡིན་ན་ཡང་དུས་དེ་ནས་བཟུང་སྟེ་ད་བུ་མོ་དེ་ཡང་ཨ་ཕ་དང་ཨ་མ་གཉིས་ཀྱི་སྡོད་ས་གི་ཁང་པ་ནང་ན་སྡོད་པ་མ་གཏོགས་པ་གི་དེ་ནས་འཁྱམ་པོ་དེ་ཁོ་རང་སྡོད་ས་དེ་ན་ད་གཏོང་གི་མི་འདུག་ཟེར། དེ་ནས་དེ་འདྲ་ཟེར་ནས་ད་ཞག་མ་མང་པོ་ཞིག་ལ་ཁོང་ཚོ་དེ་ཟེར་ནས་བསྡད་དེ་ཡོད་ས་རེད། ད་ཞག་མ་མང་པོ་དེ་གི་རིང་དུ་ན་དེ་ནས་བུ་མོ་དེ་དང་ད་འཁྱམ་པོ་དེ་ཁོང་གཉིས་ལྷན་དུ་སྡོད་རྒྱུ་དང་ལྷན་དུ་བཤད་རྒྱུ་ལྷན་དུ་འགྲོ་རྒྱུ་གི་ད་གོ་སྐབས་དེ་ཧ་ཅང་གི་དེ་ནས་ཉུང་ཉུང་ཆགས་སོང་པ། ད་ཛ་དྲག་པོ་གི་དབང་དུ་བཤད་ན་ད་བཙོན་པ་གི་རྣམ་པ་ལྟ་བུ་ཞིག་ལ་དེའི་བུ་མོ་དེ་གྱུར་སོང་པ་རེད། དེ་ནས་ཉིན་ཞིག་གི་ཕྱི་དྲོ་དེ་ལ་དཔོན་པོ་དེ་གིས་འཁྱམ་པོ་དེ་ལ་བཤད་ནས། དེ་རིང་ཁོང་ཚང་གི་ལུག་ལ་ད་ང་རང་གཉིས་འགྲོ་ཟེར་དེ་ནས་ད་ལུག་ལ་འགྲོ་ས་དེ་ན་དེ་འཁྱམ་པོ་དེ་དཔོན་པོ་གིས་ཁྲིད་འགྲོ་གི་འདུག་འཁྱམ་པོ་དེ་དཔོན་པོ་གིས་ཁྲིད་ཡོང་དུས་ལུག་འགྲོ་ས་གི་རི་མགོ་དེ་ནས་ད་ཁོ་རང་གིས་ཡང་སྐད་ཆ་མང་པོ་ཞིག་བཤད་གི་འདུག་འཁྱམ་པོ་དེ་ལ། ད་དེ་རིང་ཁ་སང་ཡུལ་སྡེ་བ་ཐམས་ཅད་ཀྱིས་བཤད་ན་ཁོང་ཚང་གི་བུ་མོ་དང་ཁྱོད་གཉིས་ཀྱི་བར་དུ། དེ་ནི་སྤྱོད་པ་མི་མཐུན་པ་གི་ འབྲེལ་བ་ཟབ་པོ་ཞིག་ཡོད་བཟོ་ནས་བཤད་འདུག་རྒྱུ་དེ་འདྲ་ཞིག་རེད། དེ་ཡིན་དུས་ཁོང་ཚང་གི་བུ་མོ་ལ་ཆ་མཚོན་པ་ཡིན་ན་ཕ་མེས་ཡང་མེས་ནས་དེ་ནི་དུད་ཚང་གཞན་ཞིག་ལ། ད་གཉེན་གྱི་འབྲེལ་བ་ཡོད་བསྡད་རྒྱུ་དེ་འདྲ་ཞིག་རེད། གཉེན་གྱི་འབྲེལ་བ་དེ་ལ་ད་ཁྱོད་རང་གིས་བར་ཆད་མ་གཏོང་རོགས། ཁྱོད་རང་ཉི་མ་སང་ཉིན་ནས་བཟུང་དེ་ནས་ད་ས་ཆ་འདི་ནས་འགྲོ་འགྲོ་རོགས་གྱིས་ཟེར། དེ་རིང་ཁོས་ད་གོ་བ་པ་ལ་ད་རི་སྤྱང་སྔོན་མོ་ལ་ག་ཞིག་ཡིན། དེ་ནས་ཁྱོད་རང་ལ་རྒྱུ་དང་ཟས་ཀྱི་ཐོག་ནས་ཁོས་ག་འདྲ་རོགས་པ་བྱེད་དགོས་པ་ཡིན་ན་ཡང་། རོགས་པ་བྱེད་ཆོག་ཟེར་ནས། ད་དེ་འདྲ་གི་ཛ་དྲག་པ་གི་སྐད་ཆ་ཞིག་བཤད་འདུག་ཛ་དྲག་པ་གི་སྐད་ཆ་དེ་ལ་འཁྱམ་པོ་དེ་གིས་དེ་ནས་ཁོས་ད་ལགས་སོ་དང་ལགས་སོ་མ་གཏོགས་པ་གི་དེ་ནས་སྐད་ཆ་གཞན་གང་ཡང་བཤད་མ་ཕོད་པ་རེད། དེ་ནས་ཁོ་རང་སང་ཉིན་ནས་ད་ཡུལ་དེ་ནས་འགྲོ་རྒྱུ་གི་གཏན་འཁེལ་བྱས་ཚར་དུས་ད་དེ་དགོང་མོ་ཁོང་ཚོ་ལྷན་ལ་བསྡད་ཡོད་ས་རེད། ལྷན་དུ་བསྡད་ནས་དེ་འདྲ་ཟེར་དུས། ད་ཨ་ཕ་དེ་གི་བུ་མོ་དེ་ཡོད་ས་གི་སྔུན་དེ་ནས། དེ་ནས་འཁྱམ་པོ་དེ་ཁོ་རང་ལ། ད་ཁྱོད་རང་སང་ཉིན་འགྲོ་ཁ། ཅ་ལག་འདྲ་ཅིག་དགོས་པ་ཡིན་ན། དེ་ནས་ཁོས་རོགས་པ་རྒྱག་ཆོག་ཟེར་ནས་ད་དེ་འདྲ་ཞིག་བཤད་པ་རེད། སྐད་ཆ་དེ་ལ་བུ་མོ་དེའང་དོགས་པ་ཟ་ནས་སྐབས་རེ་སྐབས་རེ་མོ་རང་གི་ཨ་ཕ་ལ་ཡར་ལྟ་བ་དང་སྐབས་རེ་སྐབས་རེ་འཁྱམ་པོ་དེ་ལ་མར་ལྟ་ནས་བསྡད་དེ་ཡོད་པ་རེད། དེ་ནས་ཁོ་རང་སྡོད་ས་གི་ཁང་ཤག་དེ་ནས་ཕར་སོང་འདུག་བུ་མོ་དེ་སྔར་ནང་བཞིན་དུ་ཟེར་དེ་ནས་ཨ་ཕ་དང་ཨ་མ་གཉིས་ལྷན་དུ་སྡོད་དགོས་པ་དེ་འདྲ་རེད། དེ་འདྲ་ཞིག་རེད་འདུག་ཡིན་ན་ཡང་བུ་མོ་དེ་གིས་ད་དེ་དགོང་མོ་མོ་རང་གི་ཐབས་བརྒྱ་ཇུས་སྟོང་བེད་སྤྱད་དེ་ནས་ད་དེ་འཁྱམ་པོ་གི་ཟུར་དུ་རྩེབས་སོང་། འཁྱམ་པོ་གི་ཟུར་དུ་རྩེབས་ཡོང་ནས་ད་ཁོ་རང་ལ་སྐད་ཆ་ཞིག་དྲིས་འདུག་སྐད་ཆ་དེ་གང་དྲིས་པ་རེད་ཟེར་ན། ད་ཁྱོད་སང་ཉིན་ཨ་ཕ་གིས་ག་ཞིག་ལ་བུད་འགྲོ་གི་རེད་ཟེར་ནས་བཤད་འདུག་དུས་ད་ཁྱོད་རང་གང་ལ་འགྲོ་གི་ཡིན་ཟེར་ནས་ད་གནས་ཚུལ་དེ་དྲིས་སོང་ཟེར། ད་འཁྱམ་པོ་དེ་གི་གནས་ཚུལ་ངོ་མ་དེ་བུ་མོ་དེ་ལ་བཤད་ཐབས་མེད་བསྡད་པ་དེ་འདྲ་ཞིག་ཡིན་ས་རེད། དེ་ཡིན་དུས་ད་ཁོ་རང་སང་ཉིན་དེ་ནས་ས་ཆ་གཞན་དག་ཞིག་ལ་འགྲོ་རྒྱུ་ཡིན་ཟེར་ནས་ད་དེ་འདྲ་གི་ཐད་ནས་སྐད་ཆ་ཞིག་བཤད་ཡོད་ས་རེད། ད་ཁོས་དེ་འདྲ་གི་ཐད་ནས་སྐད་ཆ་བཤད་ཡོང་དུས་དེ་ནས་བུ་མོ་དེ་ལ་ད་སེམས་སྡུག་དཔེ་མེད་པ་ཞིག་སེམས་ལ་མདའ་བརྒྱབ་པ་ནང་བཞིན་གྱི་སྡུག་བསྔལ་ཆེན་པོ་ཞིག་ད་སྤྲད་བཞག་པ་དེ་འདྲ་ཞིག་རེད། དེ་ནས་དེ་ཡི་སང་ཉིན་མོ་ཉི་མ་རི་རྩེ་ལ་ཤར་མ་ཤར་བ་གི་སྐབས་དེ་ནས་ད་ཁོ་རང་ལ་ཅ་ལག་མང་པོ་ཁུར་གྱི་མི་འདུག་ཁོ་རང་མ་གཞི་ནས་ད་སྔུན་ལ་ལག་པ་གཉིས་རྒྱབ་ལ་སུག་པ་གཉིས་མ་གཏོགས་མེད་རྒྱུ་གི་སྤྲང་པོ་ཞིག་ཡིན་དུས་སྤྲང་པོ་ཞིག་ལ་ཅ་ལག་མང་པོ་ཁུར་གྱི་མི་འདུག་ད་ཁོ་རང་གི་ཁ་ལག་བཀྲུ་བྱེད་གི་དེ་ནས་ཁྲུས་ཆེན་ཆུང་ཆུང་ཞིག་དང་དེ་མ་ཡིན་པ་གི་དེ་ནས་གོན་པ་འདི་ད་ཉུང་ཉུང་མ་གཏོགས་པ་གི་ཁུར་གྱི་མེད་པ་དེ་འདྲ་རེད་འདུག་དེ་ནས་ཁོས་རྒྱབ་ལ་ཅ་ལག་ཁུར་དེ་ནས་ད་ཁོ་རང་ཁྱིམ་ཚང་དེ་ལ་བདེ་མོ་ཡོང་ནས་ཕར་འགྲོ་དུས་ད་ཁྱིམ་ཚང་དེ་གི་ཨ་ཕ་གིས་ད་ཁྱོད་རང་ཚེ་རིང་ལོ་བརྒྱ་ཟེར་ནས་ད་ཁོ་ལ་འགྲོ་ཁ་དེ་ལ་སྨོན་ལམ་ཅིག་བརྒྱབ་སོང་། ཁོ་རང་གིས་ཀྱང་དེ་ལ་དེ་ནས་སྨོན་ལམ་ཞིག་རྒྱག་དགོས་པ། ད་ཁྱེད་ཚོ་བདེ་མོ་བཟོ་ནས་སྨོན་ལམ་ཞིག་རྒྱག་དགོས་པ་དེ་འདྲ་ཞིག་རེད་དེ། ཡིན་ན་ཡང་ཁོ་རང་གིས་ད་སྨོན་ལམ་རྒྱག་ཐུབ་ཀྱི་མི་འདུག་ཟེར། སྤྱིར་བཏང་ཡིན་ན། སྡུག་ནི་མི་ཁྱི་མི་འདོན་པ་སྐྱེས་པ་ཕོ་ཡི་ཁྱད་ཆོས་ཡིན་ཞེས་པ་ནང་བཞིན་གྱི། སྐྱེས་པ་ཕོ་གིས་ད་མིག་ཆུ་མི་འདོན་བ་གི་ད་ལུགས་སྲོལ་ཞིག་ཡོད་པ་རེད་དེ། ཡིན་ན་ཡང་ཁོ་རང་གི་སྐབས་དེ་དུས་སྐྱེས་པ་ཕོ་གི་ལ་རྒྱ་དེའང་ཤོར་བསྡད་ནས། དེ་ནས་མིག་ཆུ་གི་ད་བརྣངས་བསྡད་ནས་སྐད་ཆ་ཡང་བཤད་ཐུབ་ཀྱི་མི་འདུག་ད་དེ་འདྲ་རེད་འདུག་ད་བུད་དགོས་པའི་གི་རྒྱུ་མཚན་དེ་ཡིན་ན་ཁོང་ཚང་གི་བུ་མོ་དང་མི་འཁྱམ་པོ་དེ་ཁོང་གཉིས་ཀྱི་བར་ལ་འབྲེལ་བ་དམིགས་བསལ་བ་ཞིག་ཡོད་པ་དེ། བཀག་འགོག་བྱེད་པའི་གི་ཆེད་དུ་བུད་བཞག་པ་རེད་འདུག་དེ་ནས་མོ་འཁྱམ་པོ་དེ་གི་རྒྱབ་ལ་ཅ་ལག་ཉུང་ཉུང་ཞིག་ཁུར་བསྡད་ནས། དེ་ནས་གྲོང་པ་འདི་ནས་ད་ཁ་བྲལ་ནས་འགྲོ་གི་རེད། ད་ཁོ་མར་མར་འགྲོ་དུས། ལུང་པ་དེ་ཡི་འགག་སྒོ་ནས་མར་བུད་སོང་བ་ཡིན་ན། དེ་ནས་གྲོང་པ་དེ་དང་ཕལ་ཆེར་ཁ་བྲལ་སོང་བ་དང་། གྲོང་པ་དེའང་མིག་གིས་མི་རིག་ས་ལ་གྱུར་འགྲོ་བ་དེ་འདྲ་ཞིག་རེད། ཁོ་རང་ལུང་པ་དེ་ཡི་འགག་སྒོ་ལ་རྩིབ་མ་རྩིབ་ཀྱི་མཚམས་དེ་ནས་ཡར་སུ་ལྟ་ཞིག་བྱེད་དུས། དུད་ཚང་སོག་པོ་ཚང་གི་སྒོ་ཁ་དེ་ན་མི་མང་པོ་ཞིག་འཛོམས་བསྡད་ཡོད་པ་རེད། མི་མང་པོ་འཛོམས་ས་དེ་གི་ནང་ནས་ད་ཁོ་རང་གི་དགའ་རོགས་ཀྱི་བུ་མོ་དེ་ཡིན་ན། དེ་ནས་ངུ་འབོད་ཆེན་པོ་བྱས་ནས་ད་མི་མང་པོ་ཞིག་གིས་མི་ཐུབ་ནས་ད་ཁོ་རང་གི་རྗེས་དེ་ལས་མར་ཤོར་འགྲོ་རྒྱུ་བཟོ་ནས་ད་དེ་འདྲ་བྱེད་ཀྱི་འདུག་ད་དུད་ཚང་སོག་པོ་ཚང་ཨ་ཕ་དེ་གིས་ཀྱང་བུ་མོ་དེ་ལ་གཅར་རྡུང་བཟོ་བ་དང་། དུད་ཚང་སོག་པོ་ཚང་གི་བུ་མོ་ཡི་ཨ་མ་དེ་གིས་བུ་མོ་དེ་ལ་དེ་ནས་བསླབ་གསོ་འདྲ་གཏོང་རྒྱུ་དང་། ད་དུང་དེ་མ་ཡིན་པ་གི་དུད་ཚང་ཁྱིམ་མཚེས་ཚང་གི་ཨ་མ་གཞན་དག་གིས་ཀྱང་བུ་མོ་དེ་ལག་པ་ནས་བཟུང་ནས་ཡར་སྐྱོར་ཏེ་ཡོད་པ་ཁོ་རང་གིས་དེ་འདྲ་ཞིག་རིག་འདུག་སྣང་ཚུལ་དེ་གིས་ཁོ་ཡར་ཚུར་ལོག་ཅིག་རྒྱག་འདོད་ཆེན་པོ་སོང་འདུག་སྟེ། ད་ཁོ་རང་གལ་ཏེ་ཚུར་ལོག་བརྒྱབ་བཞག་པ་ཡིན་ན། དུད་ཚང་ཚོགས་པོ་ཚང་གི་ཨ་ཕ་དེ་གིས་ཁོ་རང་ལ་ཡག་པོ་མི་གཟིགས་པ་གི་རྒྱུ་མཚན་དེ་ཡི་དབང་དུ་བྱས་ནས་ཁོ་རང་མུ་མཐུད་ནས་ལུང་པ་དེ་བརྒལ་ནས་བུད་སོང་བ་རེད། ལུང་པ་དེ་བརྒལ་ནས་མར་མར་འགྲོ་དུས་ལམ་ཁ་ནས་འགྲོ་འཐེན་འདྲ། ད་ག་རེ་ཡིན་ན་གང་ལྟར་ནི་ཁོ་རང་ལམ་ཁ་ནས་མར་ཅིག་ཁུར་མི་འགྲོ་ཉིད་ནས། དེ་ནས་ཁོ་གྲོང་པ་ཞིག་ནང་ན་བརྩིགས་པ་རེད། ད་གྲོང་པ་དེ་གཅིག་ཟེར་ན་རྫོང་འདྲ་ཡིན་ས་རེད། གྲོང་པ་གི་ནང་ན་བརྩིགས་ཚར་དུས་ད་གྲོང་པ་དེ་གི་ནང་དུ་ན་དུད་ཚང་ཚོགས་པོ་གི་ཨ་ཕ་དེ་ཉེ་རིང་དང་གྲོགས་པོ་ཆགས་པོ་མང་པོ་ཞིག་ཡོད་ས་རེད། ཡིན་ན་ཁོ་རང་གྲོང་པ་དེ་གི་ནང་དེ་ནས་མགྲོན་ཁང་ཞིག་གླས་ནས་བསྡད་པ་རེད། ད་ཁོ་རང་དེ་འབྲོག་སར་གྱི་ཐོག་དེ་ནས་འབྲོག་པ་གི་འབྲོག་ལས་ལས་ནས་གཡོག་ལ་བཟོས་བསྡད་པ་དེ་ལ་ཕལ་ཆེར་སྒོར་མོ་7000་ཡས་མས་ཤིག་བསགས་ཏེ་ཡོད་པ་དེ་འདྲ་རེད་འདུག་དེ་དུས་ཁོ་རང་ལ་ལུས་ཐོག་ལ་སྒོར་མོ་7000་ཡས་མས་ཤིག་འཁུར་གྱི་ཡོད་པ་རེད། སྐབས་དེ་དུས་ཀྱི་སྒོར་མོ་7000་དེ་དེ་རིང་ཁ་སང་གི་ཕལ་ཆེར་སྒོར་མོ་ཁྲི་7་གི་ད་རིན་ཐང་ཡོད་བསྡད་པ་དེ་འདྲ་ཞིག་ཡིན་ས་རེད། ད་ཁོ་རང་གི་མགྲོན་ཁང་ཞིག་གླས་དུས་མགྲོན་ཁང་དེ་ཡང་ད་ཧ་ཅང་གི་ཆ་རྐྱེན་འཛོམས་པོ། སྤུས་དག་པོ། ད་ལྷ་ཡི་གཞལ་ཡས་ཁང་ནང་བཞིན་དེ་འདྲ་ཞིག་བཙལ་མི་འདུག་མགྲོན་ཁང་དེ་ལ་ཐབས་ཆག་ཞིག་བཙལ་བ་རེད་ཟེར། མགྲོན་ཁང་དེ་ལ་ཉི་མ་རེ་རེ་ལ་གླ་ཆ་སྒོར་མོ་7་རེ་དགོས་རྒྱུ་དེ་འདྲ་གི་མགྲོན་ཁང་ཞིག་བཙལ་ནས་དེ་ནས་ཁོ་དེ་ན་བསྡད་འདུག་ད་ཁོ་རང་མགྲོན་ཁང་གི་ནང་ནས་བསྡད་ན་ཡང་སེམས་པ་དེ་ད་ད་ལྟ་འབྲོག་པ་གི་ནང་ནས་ཡོད་རྒྱུ་བུ་མོ་དེ་ལ་ཤོར་འགྲོ་བ་རེད། དེ་ནས་ཁོང་གཉིས་ཀྱི་འབྲེལ་བ་དེ་སྤྱིར་བཏང་འབྲེལ་བ་ཡག་པོ་ཞིག་ཡོད་པ་རེད་དེ། ཡིན་ན་ཡང་འབྲེལ་བ་ཡག་པོ་ག་འདྲ་ཞིག་ཡིན་ན་ཡང་བུ་མོ་དེའི་ཨ་ཕ་གིས་འབྲེལ་བ་བཅད་སོང་དུས། ད་དེ་ལ་ཁོ་རང་གི་སྡུག་བསྔལ་དཔེ་མེད་པ་ཞིག་བཟས་ནས། སྡུག་བསྔལ་དཔེ་མེད་པ་ཞིག་བཟས་པ་དེ་ཡི་རྒྱུ་མཚན་གྱིས་མཚན་མོ་ཡི་གཉིད་མི་ཡོང་། ཉིན་དཀར་གྱི་ཟས་མི་དྲན་ནས་ད་ཁོ་རང་ཧ་ཅང་གི་དཀའ་ལས་ཆེན་པོ་ཞིག་མྱངས་ནས་ད་མགྲོན་ཁང་གི་ནང་དུ་བསྡད་ཡོད། དེ་ནས་གྲོང་པ་གི་ནང་གྲོང་ཁྱེར་གྱི་ནང་དུ་ནི་ཁོ་རང་གྲོང་གསེབ་ལ་འགྲོ་གི་འདུག་སྟེ། གྲོང་གསེབ་ལ་འགྲོ་བ་དེའང་ཁོ་རང་ལ་དོན་དག་གཞན་གྱི་ཆེད་དུ་འགྲོ་བ་མ་ཡིན་པ། དེ་ནས་དེའི་བུ་མོ་དེ་གི་གནས་ཚུལ་འདྲ་ཅིག་གོ་ན་བསམ་ནས་ད་གྲོང་གསེབ་དེ་སོང་ནས་ཡར་འགྲོ་མར་འགྲོ་ཟེར་ནས་འགྲོ་གི་འདུག་སྟེ། ཡིན་ན་ཡང་གནས་ཚུལ་གང་ཡང་གི་གོ་མ་སོང་ཟེར། དེ་ནས་ཁོ་རང་གི་སེམས་ནང་ན་རེ་བ་གཅིག་ཡོད་པ་དེ། ད་བུ་མོ་དེ་ཡོད་ས་གི་གྲོང་པ་དེ་གི་མི་གཞན་དག་འདྲ། དེ་ནས་ཁོ་རང་ད་ལྟ་ཡོད་ས་གི་གྲོང་ཁྱེར་དེ་གི་ནང་ནས་གཅིག་བཙལ་ཡོང་ན། གལ་ཏེ་གཅིག་བཙལ་ཡོང་ན་ང་རང་གི་བུ་མོ་དེ་གི་གནས་ཚུལ་ཞིག་ཅིག་གོ་ཐུབ་ཀྱི་རེད་བསམ་ནས། དེ་ལ་ད་རེ་བ་ཆེན་པོ་འདྲ་ཟེར་ནས་ད་ཁོ་རང་དེ་ཟེར་ནས་བསྡད་དུས། གྲོང་པ་གི་དེའི་གྲོང་ཁྱེར་གི་ནང་དུ་ནི་ཁོ་ཞག་མ་7་ལ་འགོར་སོང་ཟེར། ད་ཁོ་རང་ཞག་མ་7་འགོར་བའི་གི་ཉིན་དེ་ལ། དེ་ནས་དུད་ཚང་སོག་པོ་ཚང་དེ་ཚང་ལ་ད་ཁམས་ཕྱོགས་ནས་ཡིན་པའི་གི་ཁྱིམ་ཚང་ཞིག་གཡོག་པོ་ཞིག་འདུག་བ། ད་དེ་གཡོག་པོ་དེ་ཚང་གི་ཁྱིམ་ཚང་དེ་ན་གྲྭ་རྒན་ཞིག་ཡོད་པ་རེད་ཟེར། གྲྭ་རྒན་དེ་ཡིན་ན་ཁྱིམ་ཚང་གི་དོན་དག་ཡང་ཆེན་པོ་མི་བཏང་མཁན། དེ་ནས་ཁོ་རང་རྒྱུན་ལྡན་ཁང་པ་གི་སྦུག་ལ་ཆུ་འགྲོ་སོང་ནས་བཞུགས་འདུག་མཁན་གྱི་གྲྭ་རྒན་ཞིག་ཡོད་ས་རེད། གྲྭ་རྒན་དེ་སྐབས་དེ་དུས་ན་ཚ་ཆེན་པོ་ཞིག་བརྒྱབ་བསྡད་ནས་ད་གྲོང་ཁྱེར་གྱི་ནང་དུ་ནི་སྨན་ཁང་ནང་ན་ད་ཁྲིད་ཡོང་བ་རེད། གྲྭ་རྒན་ཁྲིད་ཡོང་མཁན་དེ་ཡིན་ན་དུད་ཚང་དེ་གཡོག་པོ་དེ་ཚང་གི་ད་བུ་ཞིག་ཡོད་ས་རེད། དེའི་བུ་དེ་གི་ད་ཁུར་ནས་བརྩམས་འདུག་ཟེར། བུ་དེ་དེ་ནི་གྲྭ་རྒན་དེ་གི་བུ་ཡིན་ན་ཡང་ན་གྲྭ་རྒན་དེ་གི་ཚ་བོ་ཡིན་ན་ག་རེ་འདྲ་ཡིན་ན་གང་ལྟར་ན། ད་གྲྭ་རྒན་དེ་བུ་དེ་གི་ཁྲིད་ནས་བརྩིགས་ཏེ་ཡོད་རྒྱུ་དེ་འདྲ་རེད་འདུག་དེ་དུས་ཁོ་རང་གི་གྲྭ་རྒན་དེ་དང་བུ་དེ་གཉིས་རེད་ཡོང་དུས་ཁོ་ཡི་བུ་དེ་རྗེས་དེད་དེ་ནས་དེ་ནས་དེའི་བུ་མོ་དེ་གི་གནས་ཚུལ་འདྲི་རྒྱུ་གི་གྲ་སྒྲིག་འདྲ་བྱེད་དུས། དེ་ནས་དེའི་བུ་དེ་གི་ད་ལྟ་ཁྱོད་རང་གི་འདི་འདྲ་གི་གནས་ཚུལ་དེ་ཁོ་ལ་མི་འདྲི་རོགས་ཟེར། འདི་ནི་དུད་ཚང་སོག་པོ་དེ་ཚང་འབྲེལ་ཡོད་མི་སྣ་འདྲ་ལས་ཀས་ཧ་གོ་སོང་བ་ཡིན་ན་ད་ཁོ་ལ་སྟབས་བདེ་པོ་ཡོད་མ་རེད། ད་ཁྱོད་རང་གི་ཅུང་ཟད་ཞིག་སྒུག་དང་། ངས་དེ་འཕྲོ་ཁྱོད་བཙལ་ནས་བཙལ་ཡོང་ཟེར་ནས་ད་དེ་འདྲ་ཞིག་བཤད་འདུག་ད་དེ་འདྲ་ཞིག་བཤད་བསྡད་དུས་དེའི་གྲོང་ཁྱེར་གྱི་ནང་དུ་ན་གནས་རི་འགྲོ་ཡང་ཁྱད་པར་བ་ཡོད་བསྡད་ཀྱི་དེ་འདྲ་ཞིག་ཡིན་ས་རེད། ལྷག་པར་དུ་གྲོང་ཁྱེར་དེ་གི་ནང་ན་སྨན་ཁང་ཞིག་ཡོད་དུས་སྨན་ཁང་དེ་གི་ཟུར་དུ་ན་ཡང་ཚ་ཁང་དེ་འདྲ་ཚ་ཚ་མང་པོ་ཞིག་བླུགས་ཡ་རྒྱུ་གི་ཚ་ཁང་དེ་འདྲ་ཞིག་ཡོད་ས་རེད། ཉིན་གུང་དུས་ཚོད་2་པ་ཡས་མས་ཀྱི་སྐབས་སུ་ད་ད་ལྟ་འཁྱམ་པོ་དེ་ཁོ་རང་སྨན་ཁང་ཡོད་ས་གི་འགྲམ་གི་ཚ་ཁང་གི་ཟུར་དུ་ན་ཁོ་བསྡད་བསྡད་པ་ཡིན། ད་ཁོ་རང་བསྡད་བསྡད་པ་གི་ཐབས་སྐྱོ་དུ་ན་སྨན་ཁང་གི་ནང་དེ་ནས་ད་ད་ལྟ་དུད་ཚང་སོག་པོ་ཚང་གི་གཡོག་པོ་ཚང་གི་བུ་དེ་ ད་སྒོ་ནས་མར་བཙལ་ཡོང་ནས་ད་ཁོ་རང་གི་ཡར་ལྟ་མར་ལྟ་འདྲ་ཟེར་ནས་མར་ཡོང་གི་འདུག་ཡར་ལྟ་མར་ལྟ་ཟེར་བསྡད་པ་གི་སྐབས་དེ་ལ་དེ་ནས་དེ་གའི་འཁྱམ་པོ་དེ་ཁོ་རང་རིག་འདུག་ཁོ་རང་རིག་དུས་དེ་ནས་དེ་གཡོག་པོ་ཚང་གི་བུ་དེ། ད་ཚ་ཁང་གི་ཟུར་དེ་ན་ཡར་ཐོན་སོང་ཟེར། སྤྱིར་བཏང་ཡིན་ན་མི་འཁྱམ་པོ་དེ་ཁོ་རང་དེའི་བུ་མོ་དེ་ཡོད་ས་གི་འབྲོག་པ་གི་ནང་དེ་ནས་ད་མི་མང་པོ་ཞིག་ལ་ཁོ་རང་གི་གཡག་དེ་ཚོ་མར་རྩིད་པ་སྒྲིག་པ་གི་སྐབས་སུ་རྩིད་པ་སྒྲིག་རོགས་དང་དེ་ལ་སོགས་པ་གང་ལྟར་ན་ཁོ་རང་གི་ཡང་རོགས་པ་འདྲ་མང་པོ་ཞིག་བརྒྱབ་ཡོད་ས་རེད། ལྷག་པར་དུ་ད་ལྟ་གི་གཡོག་པོ་ཚང་གི་བུ་དེའི་ཁྱིམ་ཚང་དེ་ལ་ཁོས་རོགས་པ་མང་པོ་ཞིག་སྔོན་ནས་རྒྱག་མྱོང་ཡོད་བསྡད་ཀྱི་དེ་འདྲ་ཞིག་རེད། དེ་ནས་དེའི་བུ་དེ་ད་གཡོག་པོ་ཚང་གི་བུ་དེ་ད་ད་ལྟ་ཁོ་རང་གི་ཟུར་ཚ་ཁང་གི་ཟུར་དེ་ནས་ཡར་བཙལ་ཡོང་དུས་དེ་ནས་ཁོས་ད་ཐོག་དང་པོ་ལ་སྐད་ཆ་དེ་གང་དྲིས་འདུག་ཟེར་ན། ད་དེ་རིང་ཁ་སང་དེ་ནས་བུ་མོ་དེ་གི་གནས་ཚུལ་ག་འདྲ་འདྲ་རེད་འདུག་ཟེར་ནས་ད་ཁོས་དེ་འདྲ་ཞིག་དྲིས་པ་ཡིན། དེ་དུས། ད་སྤྲང་པོ་ཚང་གི་བུ་དེ་གིས་ཁོ་ལ་བཤད་ནས་ད་བུ་མོ་དེ་གི་གནས་ཚུལ་ཡག་པོ་ཞིག་རེད་མི་འདུག་ཟེར་འདུག་ད་ཁྱོད་རང་བུད་འགྲོ་བའི་གི་ཉིན་དེ་ལ་དེ་ནས་བུ་མོ་དེ་མོ་རང་ད་ངུ་འབོད་ཆེན་པོ་ཟེར་དེ་ནས་ཁྱོད་རང་གི་རྗེས་དེད་ནས་མར་སོང་བ་རེད་འདུག་སྟེ། དེ་ནས་མོའི་ཨ་ཕ་གིས་བཀག་འགོག་ཟེར་ཨ་ཕ་གིས་གཅར་རྡུང་ཚབས་ཆེན་པོ་ཞིག་བཟོས་ཏེ། སྤྱིར་བཏང་ཡིན་ན་བུ་མོ་དེ་མོ་རང་ཚེ་གང་ལ་ཨ་ཕ་གིས་ཐབས་ཆག་ཞིག་ཀྱང་གཅར་རྡུང་བཟོས་མྱོང་ཡོད་མ་རེད་དེ། དེ་ཉིན་མོ་ད་གཅར་རྡུང་ཡང་ཚད་ལས་འདས་པ་ཞིག་བཟོས་སོང་། མོ་རང་གི་ཨ་མ་དེ་ཡིན་ན་སྤྱིར་བཏང་སེམས་བཟང་པོ་ཡོད་པ་དང་སེམས་ཉམ་ཆུང་ཡོད་པ་དེ་འདྲ་ཞིག་ཡིན་དུས་བུ་མོ་དེ་ལ་དེ་ནས་བསླབ་གསོ་འདྲ་བརྒྱབ། དེ་འདྲ་ཞིག་ཟེར་ལས་མ་ཚད་ད་དུང་ཨ་ཕ་གིས་བུ་མོ་ལ་གཅར་རྡུང་ཟེར་དུས་ཨ་ཕ་ལ་ངོ་རྒོལ་ཟེར་ནས་ཨ་ཕ་དང་ཨ་མ་ཁོང་གཉིས་ཀྱི་བར་ལ་ཡང་དེ་ནས་སྐད་ཆ་བཤད་རེས་ཛ་དྲག་པོ་འདྲ་ཟེར་སོང་ཟེར་ནས་དེ་འདྲ་ཞིག་ཟེར་ཏེ། སྐབས་དེ་དུས་ཁྱིམ་མཚེས་གཞན་དག་གི་མི་མང་པོ་ཞིག་དེ་ནས་བརྩིགས་སོང་ཟེར། ད་མི་མང་པོ་གི་ནང་ནས་ཡང་སྐད་ཆ་མང་པོ་ཞིག་བཤད་ཡོང་དུས་ད་ལ་ལ་གིས་བཤད་ན་བུ་མོ་དེ་ལོ་ཆུང་སོང་བ་གི་རྒྱུ་མཚན་གྱིས་བསམ་བློ་གིས་མ་ཟིན་པ་རེད་ཟེར་ནས་སྐད་ཆ་བཤད་མཁན་ཡོད་བསྡད་པ། ཡང་ལ་ལ་གི་ནང་དེ་ནི་ད་ཁོང་དེ་ཁྱོད་རང་དང་དེ་ནི་དུད་ཚང་ཚོ་པོ་ཚང་གི་བུ་མོ་དེ་གཉིས་ཕན་ཚུན་གི་བར་ལ་ཡང་བརྩེ་བ་གི་དམ་བཅའ་བརྟན་པོ་ཡོད་བསྡད་པ། དེ་གི་ད་ཁག་ཡང་མི་འདུག་ཟེར་ནས་སྐད་ཆ་བཤད་མི་གང་ལྟར་ན་འདྲ་མི་འདྲ་མང་པོ་ཞིག་སོང་གི་འདུག་ཟེར། དེ་ནས་བུ་མོ་དེ་ནི་ད་ཁྱོད་རང་སོང་ནས་བཟུང་སྟེ་ད་མོ་རང་དེ་ནས་དེ་སེམས་སྡུག་ཚད་མེད་པ་ཞིག་ཟེར་ནས། ད་ཉིན་དཀར་གི་ཟས་ཡང་ཟ་རོགས་མི་བཟོ། མཚན་མོ་གཉིད་ཡང་མི་ཁུག་ནས་ད་དེ་འདྲ་གི་ཅིག་ད་དཀའ་ལས་ཆེན་པོ་ཞིག་གི་འོག་ལ་ད་ལྟ་ཡོད་བསྡད་པ་དེ་འདྲ་ཞིག་རེད། དམིགས་བསལ་གི་ཁོ་རང་གི་ད་སྐད་ཆ་གཅིག་གང་གོ་སོང་ཟེར་ན། ད་ཁ་སང་ཁ་ཉིན་གི་ནངས་ཀ་དེ་ནས་དུད་ཚང་ཚོ་པོ་ཚང་གི་མ་རྒན་གྱིས་འབྲི་ཡོད་པའི་གི་སྐབས་སུ་དེ་ནས་ཟོག་ལྷས་ཀྱི་ནང་ནས་ད་ཁོ་ལ་སྐད་ཆ་ཞིག་བཤད་སོང་ཟེར། ཟོག་ལྷས་ཀྱི་ནང་ནས་ཁོ་ལ་བཤད་རྒྱུ་གི་སྐད་ཆ་དེ་ཡིན་ན། ད་སྤྱིར་བཏང་ཁོང་ཚང་གི་བུ་མོ་དང་དེ་ནས་ཁྱོད་གཉིས་ཀྱི་བར་དུ་ན་ད་བརྩེ་བ་ཧ་ཅང་གི་ཟབ་པོ་དེ་འདྲ་ཞིག་རེད། ད་དེ་ཡང་ལས་ཀྱི་སྐུ་ཐང་ཞིག་རེད། ད་ང་ཚོ་མི་ཆེན་པོ་གིས་བཀག་འགོག་ཟེར་ན་ཡང་དེ་ལ་བཀག་འགོག་ཟེར་འདུག་རྒྱུ་དང་གང་ཡང་ཡོད་ས་མ་རེད། ད་ཁྱོད་རང་ཡང་ད་ཐག་རིང་པོ་ཞིག་ལ་ཕལ་ཆེར་སོང་ཡོད་ཀྱི་མ་རེད། ཁོང་གཉིས་ཀྱི་ཕན་ཚུན་ལ་ཡོད་རྒྱུ་གི་བརྩེ་བ་དེ་ཡི་ངོ་སོ་སོང་བསྡད་ནས་ད་ཐག་ཐུང་ས་ཞིག་ལ་ཕལ་ཆེར་བསྡད་ཨེ་མི་ཡོད་བཟོ་ནས་ད་དེ་འདྲ་གི་སྐད་ཆ་ཞིག་བཤད་གི་འདུག་ཟེར་ནས། དེ་ནས་ཁྱིམ་ཚང་དཔོན་པོ་ཚང་གི་གཡོག་པོ་དེ་དང་བུ་དེ་ཁོང་གཉིས་ལྷན་དུ་བསྡད་ནས་ཁ་བརྡ་མང་པོ་ཞིག་བཤད་པ་གི་རྗེས་དེ་ལ། དེ་ནས་གཡོག་པོ་ཚང་གི་བུ་དེ་གིས་ད་ཁོ་ལ་ག་རེ་བཤད་པ་རེད་ཟེར་ན། ད་ང་རང་གཉིས་མུ་མཐུད་ནས་གནས་ཚུལ་དེ་གི་ཐོག་ནས་ཁ་བརྡ་མི་བྱེད། ང་རང་ཡིན་ན་དེ་རིང་མ་གཏོགས་ཁྱོད་རང་གཏུག་ཏུ་ཡོང་གི་མེད། ཁྱོད་ཀྱིས་ཀྱང་ང་བཙལ་ནས་མི་ཡོང་རོགས། རྒྱུ་མཚན་ག་རེ་རེད་ཟེར་ན། ང་རང་གཉིས་ཕན་ཚུན་གྱི་འབྲེལ་བ་དེ་དུད་ཚང་ཕྱུག་པོ་ཚང་གི་ཨ་ཕ་དེ་གིས་ཧ་གོ་སོང་བ་ཡིན་ན་སྟབས་བདེ་པོ་ཡོད་མ་རེད། ང་ཡིན་ན་ཁྱིམ་ཚང་དེ་ཚང་གི་གཡོག་ཟེར་ནས་གཡོག་ལ་ལས་ནས་བསྡད་བཞག་པ་རེད། སྤྱིར་བཏང་ཡིན་ན་ཕྱུག་པོ་ཚང་ཁྱིམ་ཚང་དེ་གིས་ཀྱང་དེ་ནས་ཁོང་ཚོ་ལ་ད་ཡག་པོ་ཟེར་གི་ཡོད་རེད། ཁོང་ཚོ་གཡོག་ཞིག་གི་ཚད་དེ་བཞག་དེ་ནས་དེ་ལ་མཐོང་ཆུང་དང་བརྙས་བཅོས་གང་ཡང་ཟེར་གི་མ་རེད། ཡག་པོ་ཟེར་འདུག་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནས་དཔོན་པོ་ཚང་གི་ཨ་ཕ་དེ་ལ་ངོ་ལོག་པ་གི་དེ་ནས་ཟ་རྒྱུ་གང་ཡང་ཁོ་རང་གིས་ཟས་ན་སྟབས་བདེ་པོ་མ་རེད་ཟེར་ནས་ད་དེ་འདྲ་བཤད་འདུག་དེ་དུས་བུ་དེ་གིས་ཁོ་རང་ལ་རེ་བྱས་དེ་ནས། ད་ང་ཡིན་ན་ས་ཆ་འདི་ནས་རེ་བཅའ་ས་དང་མགོན་སྐྱབས་ཟེར་མཁན་ནི་ད་ཁྱེད་ལས་གཞན་པ་ཞིག་མེད་བསྡད་པ་རེད། ཁྱོད་རང་གིས་ཅི་མ་བཟོ་ན་དེ་མ་བཟོ། ད་ང་རང་ལ་ཁྱོད་ཀྱིས་ངེས་པར་དུ་རོགས་པ་ཞིག་བྱེད་རོགས་གྱིས། རོགས་པ་དེ་གང་བྱེད་དགོས་པ་རེད་ཟེར་ན། ངས་བཤད་དགོས་ཀྱི་གི་གཏམ་དེ་དུད་ཚང་སོག་པོ་ཚང་གི་བུ་མོ་དེ་ལ་ཁྱོད་ཀྱིས་ཡར་བཤད་རོགས་ཟེར། མོ་རང་གིས་ང་ལ་བཤད་དགོས་ཀྱི་གི་གཏམ་དེ་ཁྱོད་རང་གིས་ང་ས་ལ་མར་ཡོང་ནས་ང་ལ་བཤད་རོགས་གྱིས། དེ་འདྲ་བྱས་བཤད། དེ་འདྲ་བྱས་བཤད་ཚར་དུས་དེ་ནས་ཁོ་རང་ལ་སྒོར་མོ་7000་ཡས་མས་ཤིག་ཡོད་ས་རེད། སྒོར་མོ་1000་མར་བླངས་དེ་ནས་གཡོག་པོ་ཚང་གི་བུ་དེ་ལ་ནི་སྤྲད་ནས། ད་ང་རང་གཉིས་མནའ་བསྐྱལ་འདུག་ནས་དེ་རིང་ཕན་ཆད་ནས་མནའ་ཤག་ཞིག་བཟོ་ཟེར་ནས་ཁོས་དེ་འདྲ་ཟེར་བ་རེད། ད་ཁོས་དེ་འདྲ་གི་སྐད་ཆ་མང་པོ་ཞིག་བཤད་ཡོང་དུས། གཡོག་པོ་ཚང་གི་བུ་དེའང་སེམས་འགུལ་འདྲ་ཐེབས་ཡོད་ས་རེད། མ་གཞི་ཁོང་གཉིས་ཡིན་ན་ད་སྤྱིར་བཏང་ཕ་ཡུལ་གཅིག་པ་འདྲ་ཡིན་དུ་ཡོད་ས་རེད། དེ་ནས་ཕ་ཡུལ་གྱི་ངོ་དང་། དེ་ནས་སྔོན་ཆད་ཁོང་གཉིས་ངོ་ཤེས་བསྡད་པ་དང་། ལྷག་པར་དུ་དེ་རིང་ཁོ་རང་གི་རེ་མང་པོ་ཞིག་སྐྱེལ་ཡོང་བ་གི་རྒྱུ་མཚན་རྣམ་པ་གསུམ་ལ་ཟེར་དེ་ནས། གཡོག་པོ་ཚང་གི་བུ་དེ་གིས་དེ་ནས་ཁོ་རང་ལ་ཁས་བླངས་དེ་ནས་ཁོང་གཉིས་མནའ་བསྐྱལ་ནས་ད་མནའ་གྲོགས་ཟེར་བ་རེད། མནའ་གྲོགས་ཟེར་ལས་མ་ཚད་ད་དེ་རིང་ནས་བཟུང་སྟེ། དུད་ཚང་སོག་པོ་ཚང་གི་བུ་མོ་དེ་དང་ཁྱེད་གཉིས་ཀྱི་བར་ལ་རོགས་གང་རྒྱག་དགོས་པ་ཡིན་ན་ངས་རྒྱག་རོགས་ཟེར། རོགས་རྒྱག་པ་དེའང་སྤྱིར་བཏང་ནས་དུད་ཚང་སོག་པོ་ཚང་གི་མི་ཆེན་པོ་དེ་ཚོ་གིས་ཧ་མ་གོ་ན་ཡག་པ་རེད་དེ། ཧ་གོ་ན་ཡང་ད་ཁོ་ལ་དེའི་ཐོག་ནས་འགྱོད་པ་གང་ཡང་མེད། སྒོར་མོ་དེའང་ཁྱོད་རང་གིས་ཁོ་ལ་སྤྲད་མི་དགོས་ཟེར་ནས་གཡོག་པོ་ཚང་བུ་དེ་གིས་ད་དེ་འདྲ་ཞིག་བཤད་འདུག་དེ་དུས་ཁོ་རང་གི་བཙན་ཕོ་ཟེར་དེ་ནས་ད་སྒོར་མོ་1000་དེ་གཡོག་པོ་ཚང་གི་བུ་དེ་ལ་སྤྲད་བཞག་པ་རེད། དེ་ནས་ཁོ་ཡིས་དེ་ཉིན་མོ་ད་དཔོན་པོ་ཚང་གི་བུ་མོ་དེ་ལ་སྐད་གང་བསྐུར་བ་རེད་ཟེར་ན། ད་ང་དེ་རིང་ཁ་སང་དེ་ནས་གྲོང་ཁྱེར་དེ་གི་ནང་དུ་ན་བསྡད་དུ་ཡོད། ང་རང་ཡིན་ན་ལུས་རྟེན་འདི་གི་ཐོག་ནས་ད་ཁྱོད་རང་བརྗེད་མི་སྲིད་པ་དེ་འདྲ་ཞིག་རེད། ང་དེ་རིང་ཁ་སང་འདི་ན་དམིགས་བསལ་ཟེར་ནས་སྡོད་དགོས་པ་ཡང་། ཁྱོད་རང་སྒུག་ནས་བསྡད་བསྡད་པ་དང་། ཡང་ན་ཁྱེད་རང་གི་གནས་ཚུལ་ཞིག་ཧ་གོ་ན་བསམ་ནས་བསྡད་བསྡད་པ་དེ་འདྲ་ཞིག་ཡིན། དེ་འདྲའི་སྐད་ཆ་ཞིག་བསྐུར་ལས་མ་ཚད། དེ་ནས་ཁོ་རང་རྒྱུན་ལྡན་སྐེ་ལ་འདོགས་འདུག་རྒྱུ་གི་གཡུ་ཞིག་འདུག་ད་གཡུ་དེ་ཡིན་ན་གཡུ་རྙིང་པ་དེ་འདྲ་ཞིག་རེད། གཡུ་དེ་གཡུ་རྒྱུ་ཆ་གི་ཐོག་ནས་ཡང་རིན་ཐང་ཆེན་པོ་ཡོད་བསྡད་པ། རྒྱུ་ཆ་ཐོག་གི་རིན་ཐང་ཙམ་མ་ཡིན་པ་གི་གཡུ་དེ་ཁོ་རང་ཆུང་ཆུང་ཡིན་དུས་ནས། དེ་ནས་བླ་མ་གི་ད་བླ་གཡུ་འདྲ་ཟེར་དེ་ནས་བྱིན་གྱིས་བརླབས་བཞག་རྒྱུ་གི་ད་དེ་འདྲ་གི་གཡུ་ཞིག་ཁོ་རང་གི་དེ་ནས་ཚེ་དེ་ལ་ད་གཡུ་དེ་ལུས་དང་བྲལ་མ་མྱོང་གི་དེ་འདྲ་ཞིག་ཡོད་ས་རེད། དེ་ནས་ཁོས་གཡུ་དེ་མར་སྐེ་ནས་འཁྲོལ་དེ་ནས་དེ་ནས་བུ་མོ་དེ་ལ་སྤྲད་རོགས་གྱིས་ཟེར་ནས། དེའི་གཡུ་དེ་དང་སྐད་ཆ་དེ་ནས་སྤྲང་པོ་ཚང་གི་བུ་དེ་ལ་ཁོ་གིས་བསྐུར་འདུག་དེ་ནས་སྤྲང་པོ་ཚང་གི་བུ་དེ་ཡར་འགྲོ་ཁ་དེ་ལ། དེ་ནས་ཁྱོད་ལ་ད་ཟ་རྒྱུ་འདྲ་ཅིག་དགོས་པ་ཡིན་ན་ད་ཁོ་རང་གིས་རོགས་རྒྱག་ཡོང་ཟེར་ནས་དེ་འདྲ་མཛད་དུས། དེ་ནས་ཁོས་དེ་གཡོག་པོ་ཚང་གི་བུ་དེ་ལ་ད་ཁོ་ཟ་རྒྱུ་དེ་སོགས་ཀྱི་ཐད་ནས་ད་གང་ཡང་ཁྱེད་རང་གིས་རོགས་རྒྱག་མི་དགོས་ཟེར་ནས་ད་དེ་འདྲ་བཤད་པ་རེད། དེ་ནས་དེ་ཉིན་མོ་ད་གཡོག་པོ་ཚང་གི་བུ་དེ་གིས་ད་ཁོང་ཚང་གི་གྲྭ་རྒན་དེ་ལ་ཁབ་ཐུག་གཅིག་གཉིས་དེ་སྨན་ཁང་ནང་ནས་གང་རྒྱག་དགོས་པ་ཡིན་ན་དེ་བརྒྱབ། དེ་ནས་དེ་དགོང་མོ་ནས་ཡར་ཁོང་ཚོ་སྡོད་ས་དེ་ན་ཡར་སོང་འདུག་ད་ཁོ་རང་ཡིན་ན་མར་མགྲོན་ཁང་གི་ནང་དུ་བརྩིགས་པ་རེད། ད་མགྲོན་ཁང་གི་ནང་ན་བརྩིགས་ནས་ད་ཁོ་དེ་ན་བསྡད་ནས་ཞག་མ་དྲུག་བདུན་ཡས་མས་ཤིག་རེད་འདུག་དུས། ཡིན་ན་ཡང་ཞག་མ་དྲུག་བདུན་གྱི་རིང་དེ་ལ་ད་མཚན་ལ་གཉིད་རྩ་བ་ཉིད་ནས་མ་ཁུག་ནས། ད་བུ་མོ་དེ་དང་ཁོང་གཉིས་ཀྱི་གནས་ཚུལ་རྐྱང་རྐྱང་ཡིད་ལ་འཁོར་ནས་ད་ལྷག་སོང་བ་རེད། ད་དེ་ཉིན་མོ་ཁོ་རང་གི་སེམས་དེ་ལ་ཡང་འགྱུར་བ་ཆེན་པོ་ཞིག་ཐེབས་ཀྱི་འདུག་འགྱུར་བ་ཆེན་པོ་ཐེབས་ཟིག་དེ་ཡིན་ན། གཅིག་ནས་བུ་མོ་དེ་གི་གནས་ཚུལ་ཧ་གོ་བ་དང་། གཉིས་ནས་བུ་མོ་དེ་གི་ཨ་མ་གིས་ད་བུ་མོ་དེ་དང་ཁོང་གཉིས་ཀྱི་བར་གྱི་བརྩེ་བ་དེ་ལ་རྒྱབ་སྐྱོར་ཡོད་པ་དེ་ཧ་གོ་དུས། དེ་ནས་ཁོ་རང་ཡང་སེམས་ཁམས་ཡངས་པོ་འདྲ་རེད། སེམས་སྐྱིད་པོ་འདྲ་རེད་ནས། དེ་ནས་མགྲོན་ཁང་གི་ནང་ན་མར་བརྩིགས་ནས། དེ་ནས་ཁོས་ཁྲུས་ཤིག་བརྒྱབ། ཁྲུས་བརྒྱབ་ཚར་དུས་དེ་ནས་ཉལ་དེ་ད་གཉིད་སྐྱིད་པོ་ཞིག་ཁུག་སོང་བ་རེད། དེ་ནས་ཁོ་རང་གི་ད་གཡོག་པོ་ཚང་གི་བུ་དེ་གིས་ད་བུ་མོ་དེ་གི་གནས་ཚུལ་འདྲ་མོ་རང་གིས་བསྐུར་ཡོང་རྒྱུ་གི་གཏམ་འདྲ་ཅི་འཁོར་ཡོང་ན་བསམ་ནས་ད་རེ་སྒུག་ཆེན་པོ་ཟེར་ནས་བསྡད་འདུག་ཞག་མ་གཅིག་གཉིས་ཟེར་ནས་བསྡད་འདུག་སྟེ། གཡོག་པོ་ཚང་གི་བུ་དེ་སླེབས་མ་སོང་། ད་ཉིན་གསུམ་ཡས་མས་ཀྱི་སྐབས་ཡིན་ས་རེད། དེ་དུས་ཁོ་རང་མགྲོན་ཁང་གི་ནང་དུ་བསྡད་བསྡད་དུས། ཁོ་སྡོད་འདུག་ས་མགྲོན་ཁང་གི་སྒོ་དེ་ད་གཅིག་གིས་བརྡུངས་སོང་། སྒོ་དེ་ཡར་གཅིག་ཕྱེ་ཡོང་དུས། ཏག་ཏག་གཡོག་པོ་ཚང་གི་བུ་དེ་སླེབས་བསྡད་པ་དེ་འདྲ་རེད་འདུག་ད་གཡོག་པོ་ཚང་གི་བུ་དེ་གིས་ད་སྐད་ཆ་མང་པོ་ཞིག་ཁུར་ནས་བརྩིགས་འདུག་ཐོག་དང་པོ་གི་སྐད་ཆ་དེ་གང་ཁུར་འདུག་ཟེར་ན། ད་བུ་མོ་དེ་གིས་ཁྱོད་རང་ལ་སྐད་ཆ་ཞིག་བསྐུར་སོང་། སྐད་ཆ་དེ་གང་བསྐུར་སོང་ཟེར་ན། ད་མོ་ནི་དེ་ནས་ད་ད་ལྟ་འཁྱམ་པོ་དེ་ཁྱོད་ཀྱི་ལྷན་དུ་སྡོད་རྒྱུ་མ་བཟུང་ན། དེ་ནས་འཇིག་རྟེན་འདི་གི་ཐོག་ནས་གསོན་བསྡད་ན་ཡང་སྙིང་པོ་གང་ཡང་མི་འདུག་ད་ཁྱོད་རང་གིས་ཀྱང་བློ་སེམས་བརྟན་པོ་བྱེད་དུས་ནས། ད་གྲོང་ཁྱེར་དེ་གི་ནང་དེ་ནས་མོ་སྒུག་འདུག་ཟེར། ཁྱོད་རང་གྲོང་ཁྱེར་དེ་ལས་དེ་ནི་ས་ཆ་གཞན་དག་ལ་འགྲོ་མ་འགྲོ་རོགས་ཟེར། དེ་ནས་ད་ས་ཆ་གཞན་དག་འདྲ་ལས་ལ་ད་ཁྱོད་རང་འགྲོ་བ་སྟབས་བདེ་པོ་ཡིན་ན་དེ་ནི་མོ་བསུ་མ་ལ་ཤོག་ང་རང་གཉིས་ལྷན་དུ་རྒྱུག་འགྲོ་ཟེར། ང་རང་གཉིས་ས་ཆ་གཞན་དག་ཅིག་ལ་ལྷན་དུ་རི་བྲོས་འགྲོ་དུས་རི་བྲོས་འགྲོ་བའི་སྐབས་སུ་མོ་རང་རྗེས་ནས་བསྡད་ཡོང་མཁན་དང་། དེ་ནས་ཁྲིད་འགྲོ་མཁན་ཞིག་བཙལ་ཡོང་ན་ཉི་མ་དེ་ཉིན་མོ་མོ་རང་མེད་བཟོ་རྒྱུ་ཡིན་ཟེར་ནས་ད་མོ་རང་གི་རང་ཐག་གཙང་མ་ཞིག་བཅད་བསྡད་ཡོད་ཟེར། དེ་ནས་ཁྱོད་རང་མགྲོན་ཁང་ནང་ནས་མོ་སྒུག་ནས་འདུག་དགོས་དུས་ད་སྒོར་མོ་ཡང་མང་པོ་ཞིག་འགྲོ་རྒྱུ་རེད། མོ་གི་ཐབ་ཁུག་ཟིན་འདུག་ནས་སྒོར་མོ་ཁྱོད་རང་ལ་བསྐུར་ཡོང་ཟེར་དེ་ནས་ད་དེ་འདྲ་གི་སྐད་ཆ་ཞིག་བསྐུར་གྱིན་འདུག་ད་སྐད་ཆ་དེ་གོ་དུས་ཁོ་རང་ཧ་ལས་པ་ཞིག་སེམས་པ་དགའ་སོང་བ་རེད། དེ་ནས་ད་དུང་ཁོ་རང་གི་གཡོག་པོ་ཚང་གི་བུ་དེ་གས་མུ་མཐུད་ནས་སྐད་ཆ་བཤད་དུས། ད་ཁོང་ཚང་གི་དཔོན་པོའང་དེ་ཨ་ཕ་དེ་ཡིན་ན། ད་བུ་མོ་དེ་རྩ་བ་ཉིད་ནས་ད་ཁྱོད་ཀྱི་ལྷན་དུ་འགྲོ་བཅུག་ལེ་མིན། མི་བྱེད་པའི་གི་རྒྱུ་མཚན་གཙོ་བོ་གཅིག་གང་རེད་ཟེར་ན། ད་ཁོང་ཚང་གི་བུ་མོ་དེ་དེ་ནི་ཁོང་ཚོ་གི་ཡང་ཁྱིམ་མཚེས་དུད་ཚང་གཞན་དག་ཞིག་ཚང་ལ་མནའ་མ་ལ་སྤྲད་རྒྱུ་དེ་སྔ་མོ་སྔ་མོ་ནས་ཐག་བཅད་བཞག་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་ཡིན་ན་ཁོ་གི་བུ་མོ་དེ་ལ་ཆུང་ནས་དར་མ་རིག་གི་བར་དུ་ལ་ཐར་ཆག་ཙམ་ཕར་ཞོག་ཐ་ན་ལས་ཀ་དཀའ་ལས་ཆེན་པོ་ཅན་དེ་འདྲ་སྣེ་གཅིག་ཀྱང་ལས་མྱོང་ཡོད་མ་རེད། ད་ད་ཐེངས་ཡིན་ན་མོ་རང་གི་དེ་ནས་བསམ་པ་དེ་ལ་ད་ཁོས་དཀའ་ལས་དང་དེ་ནས་འབད་པ་ག་འདྲ་ཞིག་རྒྱག་དགོས་པ་ཡིན་ན་ཡང་འཛེམ་དོགས་ཅི་ཡང་མེད་པའི་སྒོ་ནས་དཀའ་ལས་རྒྱག་རྒྱུ་ཡིན། གང་ལྟར་ན་དེ་ནས་འཁྱམ་པོ་དེ་ཁོང་གཉིས་ལྷན་དུ་འདུག་བཅུག་ལེ་མིན་བཟོ་ནས་ད་དེ་འདྲ་བཤད་གི་འདུག་ཡིན་ན་ཡང་ད། དཔོན་པོ་ཁོང་དང་དེ་ནས་ཨ་མ་དེ་ཁོང་གཉིས་ཡང་ལྟ་བ་ཅུང་ཟད་མི་འདྲ་བ། ད་དེ་འདྲ་གི་གནས་ཚུལ་ཞིག་བྱུང་འདུག་གི་འདུག་ཟེར་ནས་ད་ཁོ་རང་ལ་བཤད་འདུག་ད་ཁོ་རང་ལ་དེ་འདྲ་ཞིག་བཤད་ཡོང་དུས་དེ་ནས་ཁོ་གིས་ད་སྐད་ཆ་ཞིག་ཡར་བསྐུར་འདུག་ད་སྐད་ཆ་ཡར་བསྐུར་རྒྱུ་དེ་གང་བསྐུར་རེད་ཟེར་ན། ད་ཁོ་རང་གི་ཡར་སྐད་ཆ་དེ་བསྐུར་དུས། ད་ཁྱོད་རང་ཞག་མ་ཡ་བཟང་གི་རིང་དུ་ན། དེ་ནས་སེམས་ལྷོད་པོ་བྱས་ནས་འདུག་ཟེར། ད་གནས་ཚུལ་གང་ཡང་ཡོད་ས་མ་རེད་མ་བསམ་གི་བར་དུ་ལ། ད་ཁྱོད་རང་ལྷིང་འཇགས་བྱས་འདུག་ནས་འདུག་ཟེར། ད་ཁོང་ཚོ་ཡང་དེ་ནས་བུ་མོ་དེ་ཁྱོད་རང་ད་གནས་ཚུལ་གང་ཡང་ཡོད་ས་མ་རེད་བསམ་གྱི་གི་ཡིད་ཆེས་འགྲུབ་རྙེད་ཡོང་མི་གི་སྐབས་དེ་ལ་གཏོང་འདུག་ནས། དེ་ནས་ང་རང་ཁྱོད་བསུ་མ་ལ་བཙལ་ཡོང་། ད་དེ་དུས་ང་རང་གཉིས་ས་ཆ་གཞན་དག་ཞིག་ལ་ད་རི་བྲོས་འགྲོ་ཟེར། ང་རང་གཉིས་རི་བྲོས་འགྲོ་བའི་གི་སྐབས་སུ་ད་ང་རང་གཉིས་ལ་བར་ཆད་གཏོང་མཁན་ཞིག་བྱུང་ཡོང་བ་ཡིན་ན། དེ་ནས་ང་ཡང་འཇིག་རྟེན་འདི་གི་ཐོག་ཏུ་སྡོད་ལེ་མིན་རང་མེད་བཟོ་ལེ་ཡིན་ཟེར་ནས་ཁོ་རང་གིས་མནའ་བསྐྱལ་ནས། ད་དེ་འདྲ་གི་གཏམ་ཞིག་བསྐུར་བཞིན་འདུག་ད་དེ་འདྲ་ཟེར་ནས་ཁོ་རང་ཞག་མ་མང་པོ་ཞིག་ལ་གྲོང་པ་གི་ནང་དུ་ནི་མུ་མཐུད་ནས་བསྡད་པ་རེད། ཁོ་རང་ཞག་མ་མང་པོ་གི་ནང་དུ་ནི་གྲོང་པ་གི་ནང་དུ་སྡོད་རིང་དེ་ལ། དེ་ནས་དེའི་གཡོག་པོ་ཚང་གི་བུ་དེ་གི་བུ་མོ་དེ་དང་ཁོང་གཉིས་ཀྱི་བར་ལ་ད་སྐད་ཆ་ཡ་ཁར་མ་ཁར་ཟེར་ནས་ཐེངས་མ་བདུན་མ་རེད་གི་བར་དུ་ལ་སྐད་ཆ་ཡ་ཁར་མ་ཁར་ཟེར་ནས་ད་དེ་འདྲ་ཞིག་བྱས་པ་རེད། དེ་ནས་བར་སྐབས་ཤིག་ལ་ད་ཕལ་ཆེར་ཞག་མ་20་རྩ་ཡ་བཟང་ཞིག་སོང་ཡོད་ས་རེད། དེ་མཚམས་ཀྱི་མཚམས་དེ་ནས་ད་བུ་མོ་དེ་མོ་རང་མགོ་དྲག་པོ་ཞིག་ན་སོང་ཟེར་ནས་ད་མོ་རང་གི་ཁྱིམ་དེ་ལ་ད་དེ་འདྲ་རྐྱང་རྐྱང་ཞིག་བཤད་བསྡད་པ་རེད། ད་འབྲོག་པ་གི་ས་ཁུལ་དེ་ནས་དམིགས་བསལ་གྱི་ནད་འདི་ན་ཡོང་དུས་ནད་དེ་ནད་བཅོས་བྱས་པ་ལ་ད་ད་ལྟ་བུ་དེ་བསྡད་ཡོད་ས་གི་གྲོང་པ་གི་ནང་དུ་ནི་མར་ཡོང་དགོས་རྒྱུ་དེ་འདྲ་ཞིག་ཡིན་ས་རེད། དེ་ནས་བུ་མོ་དེ་གིས་ད་མོ་རང་གི་ཨ་ཕ་དང་ཨ་མ་དེ་ཚོ་ལ་ད་མོ་རྒྱུན་ལྡན་མགོ་དྲག་པོ་གཟིར་གི་འདུག་དེ་ཡིན་དུས་ད་མགོ་ནད་དེ་བཅོས་པའི་གི་ཆེད་དུ་གྲོང་པ་གི་ནང་དུ་མར་འགྲོ་དགོས་བཟོ་བཤད་འདུག་དུས། ད་ཨ་ཕ་དེ་གིས་དེ་ནས་སང་ཉིན་ད་ང་རང་གཉིས་ནད་བཅོས་ལ་གྲོང་ཁྱེར་གྱི་ནང་དུ་མར་འགྲོ་བཟོ་ནས་བཤད་འདུག་པའི་གི་དེ་རིང་གི་སྐབས་དེ་ལ་གཡོག་པོ་ཚང་གི་བུ་དེ་ད་གྲོང་ཁྱེར་གྱི་ནང་དུ་ནི་བཙལ་ཡོང་ནས་ད་ཁོ་རང་ལ་སྐད་ཆ་བཤད་འདུག་ད་ཁོ་རང་ལ་སྐད་ཆ་བཤད་དུས། ད་དེ་རིང་བུ་མོ་དེ་གིས་ཁོ་ལ་སྐད་ཆ་གང་བསྐུར་སོང་ཟེར་ན། ད་སང་ཉིན་མོ་ནད་བཅོས་པའི་གི་ཆེད་དུ་མོ་དང་ཨ་ཕ་ཁོང་གཉིས་གྲོང་པ་གི་ནང་དུ་བཙལ་ཡོང་ལེ་ཡིན། མོ་རང་གྲོང་པ་ནང་ནས་བཙལ་ཚར་དུས། དེ་ནས་ཁྱོད་རང་གི་ས་ཆ་གང་ཞིག་ནས་མོ་སྒུག་འདུག་ཁྱོད་རང་གི་སྒུག་འདུག་ས་དེ་ན་ད་མོ་བཙལ་ཡོང་ལེ་ཡིན་ཟེར། དེ་ནས་མོ་བཙལ་ཚར་དུས་ད་ང་རང་གཉིས་ས་ཆ་གཞན་དག་ཞིག་ལ་རི་བྲོས་འགྲོ་ཟེར་ནས་ད་བུ་མོ་དེ་གིས་དེ་འདྲ་གི་སྐད་ཆ་ཞིག་བསྐུར་འདུག་དེ་ནས་ཁོས་དེ་ལ་ཡར་སྐད་ཆ་བསྐུར་དུས། དེ་ནས་སྔོན་ཆད་གཡོག་པོ་ཚང་གི་བུ་དེ་དང་ཁོ་རང་གཉིས་ཐོག་དང་པོ་མཇལ་འཕྲད་བཟོ་ས་གི་ད་སྨན་ཁང་དང་ཐག་མི་རིང་ས་གི་ཚ་ཁང་ཡོད་ས་གི་ས་མིག་དེ་གི་ཐོག་ཏུ་ན་ད་མོ་རང་ཤོག་ཁྱོད་ཁོ་གིས་དེ་ནས་སྒུག་འདུག་འཛུལ་ཤོག་ཟེར། གལ་ཏེ་ཁྱོད་རང་ སང་ཉིན་དགོང་མོ་གྲོང་པ་འདི་གི་ནང་དུ་ན་འདུག་བསམ་ན། དེ་ནི་ཚ་ཁང་ཡོད་ས་དེ་ན་ཁྱོད་རང་ཉི་མ་ཕྱི་དྲོ་སླེབས་ཤོག་སང་ཉིན་ནི་ང་རང་གཉིས་གྲོང་ཁྱེར་འདི་ལ་ཁ་བྲལ་འདུག་ནས་ས་ཆ་གཞན་དག་ལ་བུད་འགྲོ་བསམ་ན། དེ་ནས་སང་ཉིན་སྔ་མོ་འགྲོ་ཁྱོད་ཚ་ཁང་དང་ས་དེ་ན་ཤོག་ཟེར་ནས། དེ་ནས་ཁོ་རང་གི་གཡོག་པོ་ཚང་གི་བུ་དེ་ལ་ཡར་སྐད་ཆ་དེ་འདྲ་ཞིག་བསྐུར་ནས། ཉི་མ་དེ་ཡི་ཕྱི་ཉིན་མོ་ཉིན་གུང་ཙམ་ནས་དེ་ནས་ཁོ་རང་ཚ་ཁང་ཡོད་ས་དེ་ན་བསྡད་བཞག་པ་རེད། ད་ཁོས་བུ་མོ་དེ་སྒུག་བསྡད་པ་ཡིན། ཡུན་རིང་པོ་ཞིག་ལ་སྒུག་འདུག་སྟེ་བུ་མོ་དེ་ད་རུང་སླེབས་མི་འདུག་ཉི་མ་ཕྱི་དྲོ་གི་སྐབས་ཡས་མས་ལ་སླེབས་དུས། ད་ཁོ་རང་གི་གནས་ཚུལ་འདྲ་སོང་སོང་བ་རེད། བུ་མོ་དེ་ཕལ་ཆེར་ཡོང་ཐུབ་ཀྱི་མ་རེད་བསམ་ནས་བསྡད་བསྡད་པ་གི་སྐབས་དེ་ལ། ད་བུ་མོ་དེ་དངོས་སུ་སླེབས་སོང་། བུ་མོ་དེ་ཚ་ཁང་གི་ཟུར་དུ་ནས་དངོས་སུ་སླེབས་བསྡད་ནས་ཚ་ཁང་གི་ཟུར་དུ་ནས་ཁོང་གཉིས་མཇལ་འཕྲད་སོང་བ་དེ་འདྲ་རེད་འདུག་དེ་ནས་དེ་དགོང་མོ་ཁོང་གཉིས་འགྲོ་དགོས་ན་ཡང་སྟབས་བདེ་པོ་མ་ཡིན་པ་དེ་འདྲ་ཞིག་ཡིན་ས་རེད། དེ་ཡིན་དུས་ཚ་ཁང་གི་ནང་དུ་ན་ད་ཁོང་གཉིས་ཡར་འཛུལ་སོང་ནས་བསྡད་པ་ཡིན། སྐབས་དེ་དུས་ཁོ་རང་གིས་ཀྱང་སྡིག་པ་ཚབས་ཆེན་པོ་ཞིག་བསགས་སོང་། སྡིག་པ་ཚབས་ཆེན་པོ་གང་བསགས་སོང་ཟེར་ན། ཚ་ཁང་གི་ནང་དུ་ཁོང་གཉིས་ཡར་འཛུལ་དུས། དེ་ནས་ཚ་ཚ་མང་པོ་ཞིག་སོ་གས་ཀྱི་འོག་ཏུ་བླངས་བཞག་པ་ད་དེ་འདྲ་ཞིག་རེད། སྤྱིར་བཏང་ནས་ཚ་ཁང་དེ་ཆུང་ཆུང་ཡིན་པ་ལ་ཚ་ཁང་ནང་དུ་ཚ་ཚ་མང་པོ་ཡོད་པ་གི་རྒྱུ་མཚན་གྱིས་ཁོང་གཉིས་གཅིག་གི་ཐོག་ཏུ་གཅིག་འདུག་ལས་མ་གཏོགས་པ་གི་ཚ་ཁང་གི་ནང་དུ་ཡང་སུ་དལ་མོ་དང་རྐང་རྐྱོང་ལག་རྐྱོང་བྱས་ནས་འདུག་ས་མི་འདུག་ཟེར། ཡིན་ན་ཡང་ཁོང་གཉིས་སྐྱོན་གི་མི་འདུག་ཟེར། ཁོང་གཉིས་གཅིག་གི་ཐོག་ཏུ་གཅིག་བསྡད་པ་ཡིན་ན་ཡང་དཀའ་ལས་ཆེན་པོ་ཞིག་མེད་བསྡད་པ་དེ་འདྲ་ཞིག་རེད་འདུག་དེ་དགོང་མོ་མཚན་ནམ་ཕྱེད་ཡས་མས་ཀྱི་སྐབས་སུ་ཁོང་གཉིས་ལམ་ལ་ཆས་པ་ཡིན། ཁོང་གཉིས་ལམ་ལ་ཆས་དུས་གྲོང་ཁྱེར་དེ་ཡང་ཤར་ཕྱོགས་སུ་བསྐྱོད་སོང་པ་དེ་འདྲ་ཞིག་རེད་འདུག་ཁོང་གཉིས་ལམ་ནས་ཐོག་དང་པོ་འགྲོ་དུས། ད་བུ་མོ་དེ་ཡང་ཡག་པོ་འགྲོ་གི་འདུག་ཟེར། ཡག་པོ་འགྲོ་ཐུབ་ཀྱི་འདུག་ཟེར། ཁོང་གཉིས་འགྲོ་གི་འགྲོ་གི་བུ་མོ་དེ་ལ་ད་འགྲོ་ཉམས་མེད་བསྡད་པ། འགྲོ་མི་ཐུབ་པ་དེ་འདྲ་གི་གནས་ཚུལ་སོང་གི་འདུག་གཅིག་ནས་སྐབས་དེ་དུས་བུ་མོ་དེ་མོ་རང་གི་རྐང་པ་ལ་ལྷམ་གྱིས་རྨ་བཟོས་བཞག་པ་རེད། གཉིས་ནས་མོ་རང་ཆུང་ཆུང་ནས་དཀའ་ལས་རེག་མ་མྱོང་བ། ཁྱིམ་ཚང་གི་གཅེས་ཕྲུག་ཟེར་བསྡད་པ་དེ་འདྲ་ཡིན་དུས་དཀའ་ལས་ཆེན་པོ་སྐྱོར་གི་མི་འདུག་གསུམ་ནས་མོ་རང་ལོ་ཡང་ཅུང་ཟད་ཆུང་བ་ཡིན་དུས། ད་དཀའ་ལས་ཆེན་པོ་ཞིག་ཁུར་མི་ཐུབ་ནས་དེ་འདྲ་གི་གནས་ཚུལ་བཟུང་འདུག་ཡིན་ན་ཡང་མོ་རང་འགྲོ་མ་ཐུབ་ན་ཡང་ཁོ་རང་གི་རྒྱབ་ལ་ཁུར་བསྡད་ནས་མཚན་མཚན་ནང་ལ་ཁོང་གཉིས་ད་སོང་བ་ཡིན། ད་ཁོང་གཉིས་འགྲོ་དུས་ངོ་མི་ཤེས་པ་གི་ས་ཆ་དང་ངོ་མི་ཤེས་པ་གི་མི་ཚོགས་མང་པོ་གི་གསེབ་དེ་འདྲ་ལ་སླེབས་འགྲོ་གི་འདུག་འགྲོ་གི་འགྲོ་གི་ཞག་མ་དྲུག་འགོར་སོང་བ་རེད། ཞག་མ་དྲུག་གི་ནང་དུ་ནི་ཁོང་གཉིས་རྐང་པ་བརྒྱབ་ནས། དུས་ཚོད་རིང་པོ་གི་ནང་དུ་ཁོ་རང་གི་བུ་མོ་དེ་རྒྱབ་ལ་ཁུར་ནས་འགྲོ་གི་འདུག་སྤྱིར་བཏང་ཡིན་ན་དུས་ཚོད་རིང་པོ་དེ་འདྲ་གི་ནང་དུ་ནི་མི་གཅིག་གིས་མི་གཅིག་རྒྱབ་ལ་ཁུར་འགྲོ་དགོས་པ་ཡིན་ན་དཀའ་ལས་བཤད་མི་ཐུབ་པ་དེ་འདྲ་ཞིག་ཡོད་ས་རེད་དེ། ཡིན་ན་ཡང་སྐབས་དེ་དུས་ཁོ་རང་ལ་དཀའ་ལས་ཆེན་པོ་མི་འདུག་རང་ཉིད་ཀྱི་སྙིང་དུ་སྡུག་པའི་གི་མཛའ་མོ་དེ་རྒྱབ་ལ་ཁུར་ནས་འགྲོ་དུས་ཁོ་ཡི་སེམས་ནང་ལ་དགའ་བ་མ་གཏོགས་པ་གི་དཀའ་སྣང་གང་ཡང་མེད་པ་དེ་འདྲ་ཞིག་ཆགས་སོང་། སོང་སོང་ནས་ཞག་མ་དྲུག་གི་མཚམས་དེ་ནས་འབྲོག་ཁུལ་ཆེན་པོ་ཞིག་ལ་སླེབས་འདུག་འབྲོག་ཁུལ་ཆེན་པོ་གི་ནང་དེ་ནས་ཁོང་གཉིས་ལ་དོ་ཁུར་བྱས་པ་དང་ཁོང་གཉིས་ལ་ངོས་ལེན་བྱས་པ་གི་མི་ཞིག་འཕྲད་སོང་། མི་དེ་ཡང་ཁོང་གཉིས་ལ་ཤ་ཚ་སྙིང་རྗེ་དེ་ནས་ཁོ་རང་གི་ཁྱིམ་ལ་ཁོང་གཉིས་ཁྲིད་སོང་འདུག་ཁྱིམ་ལ་ཁྲིད་ཚར་དུས་ཁོང་གཉིས་ཀྱི་ཡོང་ལུགས་ཀྱི་རྒྱུ་མཚན་གནས་ལུགས་ཚང་མ་དེ་མི་དེ་ལ་བཤད་ནས་དེ་འདྲ་ཟེར་དུས། མི་དེ་གིས་ད་ཁོས་ཁྱེད་གཉིས་ལ་རོགས་ཤིག་རྒྱག་ཆོག་ཟེར། རོགས་གང་འདྲ་ཞིག་རྒྱག་རྒྱུ་ཡོད་ཟེར་ན། འདི་ནས་ཡར་ཡར་རྟ་ལམ་གཅིག་གི་མཚམས་དེ་ན་ཁོང་ཚང་གི་བུ་གིས་འབྲོག་ལས་གཉེར་ནས་བསྡད་བསྡད་པ་རེད། ད་དེ་རིང་ཁོང་ཚང་གི་བུ་དེ་ལ་ཡང་གཡོག་པོ་དེ་འདྲ་ཞིག་དགོས་པ་རེད། ད་ཁྱེད་གཉིས་ས་ཆ་དེ་ནས་བསྡད་པ་ཡིན་ན། དེ་ནི་མི་སུ་གཅིག་གིས་ཀྱང་ཧ་མི་གོ་བ་དེ་འདྲ་ཞིག་རེད། ཁྱེད་གཉིས་ལ་བདེ་འཇགས་ཡང་ཡག་པོ་རེད་ལ། གནས་སྐབས་སྡོད་ས་ཡང་ཡག་པོ་ཞིག་ཡོང་གི་རེད་ཟེར་ནས་དེ་འདྲ་ཞིག་བཤད་འདུག་དེ་དུས་བུ་དེ་གིས་ཀྱང་ད་དུད་ཚང་དེ་ཚང་གི་མི་དེ་གིས་བཤད་པ་ནང་བཞིན་བྱས་ཆོག་ཟེར་ནས། དེ་ནས་ཁྱིམ་ཚང་དེ་ཚང་གི་མི་གཅིག་བཏང་ནས་ཁོང་གཉིས་ད་ས་ཆ་དེ་ནས་ཡར་བསྐྱོད་སོང་། ད་ས་ཆ་དེ་ནས་བསྐྱོད་ཡོང་དུས་ད་ད་ལྟ་དུད་ཚང་དེ་ཚང་གི་བུ་དེ་ཡོད་པ་རེད་འདུག་དེ་ནས་བུ་དེ་གིས་ད་ཁྱོད་ཁོང་ཚང་གི་གཡོག་པོ་འདྲ་ཟེར་ལས་ཀ་ལས་རོགས་ཟེར་ནས་བསྡད་པ་ཡིན་ན། ད་མཛོ་ཕོ་བསད་པའི་སྡིག་ལ་དཀའ་ལས་རྒྱག་པའི་བཀའ་ཆང་ནང་བཞིན་གྱི་དེ་ནི་གླ་ཆ་ཡང་ སྤྲད་ཡོང་། དེ་འདྲ་ཞིག་བྱས་པ་རེད། དེ་ནས་ཁོས་ཀྱང་དེ་ལ་ད་ཆོག་གི་འདུག་ཡིན་ན་ཡང་ཁོ་གི་ཆུང་མ་འདི་ཡིན་ན། དེ་ནས་ཆུང་ཆུང་ནས་གཅེས་ཕྲུག་དེ་འདྲ་ཞིག་རེད། དེ་ནས་ལས་ཀ་ཡང་གང་ཡང་ལས་ཤེས་ཀྱི་མ་རེད། ལས་ཡང་ཐུབ་ཀྱི་མ་རེད། ཁོའི་ཆུང་མ་གིས་ནི་དེ་ནས་གཡོག་ཟིན་ནས་ལས་ཀ་ལས་ཐུབ་མ་རེད། ངས་ནི་ད་ལུས་ངག་ཡིད་གསུམ་གང་གི་དེ་ནས་དཀའ་ལས་རྒྱག་དགོས་པ་ཡིན་ན་ཡང་ཁྱེད་ཚང་ན་དེ་ནས་རོ་ཁྱི་ཕོ་དང་བཟའ་བ་གང་འགྲུབ་ཟེར་གྱི་དེ་འདྲ་ཞིག་ཡིན་ཟེར་ནས་ད་ཁོས་བཤད་པ་རེད། དེ་ནས་ཁོ་རང་དུད་ཚང་དེ་ཚང་གི་གཡོག་པོ་ལ་སྡོད་རྒྱུ་གི་གཏན་འཁེལ་ཟེར། གཏན་འཁེལ་ཟེར་ཚར་དུས་ཁྱིམ་ཚང་དེ་ཚང་གི་ད་ག་རེ་ཞིག་རིན་མེད་ཀྱི་སྒོ་ནས་ད་ཁྱིམ་ཚང་དེ་ཚང་གི་ཐག་ཉེ་ས་ཞིག་ལ་ཕབ་བསྡད་ནས་ད་ཁོང་གཉིས་སྡོད་ས་གུར་དེ་ཟེར་འདུག་གུར་གྱི་ནང་དུ་ན་ཡང་གོན་རྒྱུ་དང་ཟ་མ་བཟོ་བྱེད་ཀྱི་ཐབ་ཆས་ལ་སོགས་པ་ཁྱིམ་ཚང་ཞིག་ལ་དགོས་རྒྱུ་ཆ་ཚང་དེ་གྲ་སྒྲིག་ཟེར་ནས་བཞག་ཡོང་ཟེར། ད་ཁོ་རང་གི་ཆུང་མ་དེ་གུར་གྱི་ནང་ན་སྡོད་ཀྱི་འདུག་ཁོ་རང་ཡང་དགོང་མོ་གུར་གྱི་ནང་ན་ཆུང་མ་གི་ལྷན་དུ་སྡོད་པ་དང་ཉིན་དཀར་ཡིན་ན་དུད་ཚང་དེ་ཚང་གི་གཡོག་ཟིན་ནས་ལས་ཀ་ལ་འགྲོ་བ་ད་དེ་འདྲ་ཞིག་ཟེར་བ་རེད། དུད་ཚང་དེ་ཚང་ནས་ད་ལས་ཀ་ལས་ནས་སྡོད་པ་གི་སྐབས་དེ་ལ་དེ་ནས་ཁོ་རང་གི་ད་ཉིན་གང་བོ་ལ་འབད་འབུངས་ཀྱི་སྒོ་ནས་ཁྱིམ་ཚང་དེ་ཚང་གི་ད་ལས་ཀ་རྐྱང་རྐྱང་ལས་ནས་སྡོད་ཀྱི་འདུག་མ་གཞི་ནས་ཁོ་རང་ལ་འབྲོག་པ་གི་ལས་ཀ་དེ་ཚོ་ལས་དགོས་ན་ལས་མཁས་པོ། དེ་ནས་ཉམས་ཞིབ་ཡོད་བསྡད་པ། ཉམས་མྱོང་ཡོད་བསྡད་པ། ད་དེ་འདྲ་ཞིག་ཡིན་དུས་ད་ཁོ་རང་གི་ལས་པ་གི་ལས་ཀ་དེ་ཚོ་ལ་ཡང་ཁྱིམ་ཚང་དེ་ཚོ་དེ་ནས་ཡིད་ཚིམ་པོ་ཡོད་བསྡད་ཀྱི་དེ་འདྲ་རེད་དེ་ཡོད་ས་རེད། དེ་ནས་ཁོས་ཀྱང་ཉིན་གང་བོ་ལ་ཁྱིམ་ཚང་དེ་ཚང་གི་ལས་ཀ་ལས་ནས་དེ་ནས་དགོང་མོ་ད་གུར་གྱི་ཁོ་རང་ཆུང་མ་ཡོད་ས་ལ་ཕར་འགྲོ་ནས་ཁོང་གཉིས་ལྷན་དུ་འདུག་ནས་དེ་ནས་དགོང་ཟས་ཟ། སོ་སོ་གི་སྙིང་གཏམ་རེ་བཤད་ད་དེ་འདྲ་ཟེར་ནས་སྡོད་དུས་ད་ཁོ་རང་ནི་ཅིག་དཔེ་མ་སྲིད་པ་གི་ཚོར་བ་སྐྱིད་པོ་ཡོད་བསྡད་ཀྱི་ད་དེ་འདྲ་ཞིག་སོང་སོང་། དེ་ནས་ད་དེ་འདྲ་ཟེར་དེ་ནས་ཟླ་བ་6་གི་རིང་དུ་ན་ཁྱིམ་ཚང་དེ་ཚང་གི་གཡོག་ལས་ཟེར་གཡོག་ལ་ལངས་ནས་བསྡད་འདུག་ད་ཟླ་བ་6་གི་ནང་དུ་ནི་ཁོ་རང་གི་ཁྱིམ་ཚང་དེ་ཚང་གི་མ་ཡིན་པ་གི་ཡང་ཁྱིམ་ཚང་གཞན་དག་རེ་ལ་ཡང་རིན་མེད་ཀྱི་སྒོ་ནས་ཡང་ལས་ཀ་འདྲ་ལས་རོགས་ཟེར་རོགས་འདྲ་རྒྱག་རོགས་ཟེར་ནས་འགྲོ་འདུག་རྒྱུ་དེ་འདྲ་ཞིག་ཡིན་ས་རེད། མི་དེ་མ་གཞི་ནས་ད་བུ་མོ་དེ་གི་ཕ་ཡུལ་ལ་ཁོ་རང་གཡོག་ལས་ཟེར་ལ་བཙབ་ཡོང་བ་གི་སྐབས་སུ་ཡང་སྐབས་སྐབས་སུ་ཁྱིམ་ཚང་གཞན་དག་འདྲ་ལས་ལ་གཡོག་ལ་འདྲ་མི་ལེན་ནས་རིན་མེད་ཀྱི་ངང་ནས་རོགས་རྒྱག་རྒྱུ་གི་དེ་འདྲ་གི་གོམས་སྲོལ་འདྲ་ཁོ་རང་ལ་ཡོད་ས་རེད། ད་ད་ལྟ་ཡིན་ན་ཡང་ཁོ་རང་གི་དེ་འདྲ་ཟེར་ནས་ཁྱིམ་ཚང་གཞན་དག་དང་ཁོ་རང་གི་ཡང་གཡོག་རྒྱག་འདུག་ས་གི་ཁྱིམ་ཚང་དེ་ལ་སྐབས་སྐབས་སུ་རིན་མེད་ཀྱི་སྒོ་ནས་ལས་ཀ་འདྲ་ལས་རྒྱུ་དང་ལས་རོགས་ཟེར་རྒྱུ། ད་གང་ལྟར་ན་དེ་འདྲ་རྐྱང་རྐྱང་ཟེར་བསྡད་ནས་ཟླ་བ་6་འགོར་སོང་བ་རེད། ད་ཟླ་བ་6་འགོར་བའི་གི་སྐབས་དེ་ཤེས་ནས་ཁོ་རང་ཁྱིམ་ཚང་དེ་ཚང་གི་ཟོག་དེ་ཚོ་རི་མགོ་ནས་འཚོ་སྐྱོང་བྱས་ནས་འགྲོ་བཞིན་པ་གི་སྐབས་སུ། ད་ཁོ་རང་དང་བར་ཐག་ཅུང་ཟད་ཡོད་ས་གི་ས་ཆ་དེ་ཤེས་ནས་རྟ་པ་ཁ་ཤས་ཤིག་ད་ཡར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 ་བཙབ་ཡོང་གི་ཡོད་པ་དེ་འདྲ་ཞིག་རེད་འདུག་ད་སྤྱིར་བཏང་ཡིན་ན་ཁོ་དང་ཁོ་གི་ཆུང་མའང་དེའི་བུ་མོ་དེ་ཁོང་གཉིས་ས་ཆ་དེ་ན་བཙབ་ནས་དེ་ནས་བུ་མོ་དེ་གི་ཁྱིམ་ཚང་དུད་ཚང་དཔོན་པོ་ཚང་དེ་གི་ཐེ་གཏོགས་དང་གནས་ཚུལ་ཅི་ཡང་གོ་རྒྱུ་མེད་བསྡད་པ་དེ་འདྲ་ཞིག་རེད་འདུག་ད་དེ་འདྲ་ཅི་ཡང་གོ་རྒྱུ་མེད་ཡོང་དུས་བུ་མོ་དེ་དང་ཁོང་གཉིས་ལ་ཡང་ད་དེའི་གི་ཐད་ནས་སེམས་ཁྲལ་དང་། དེའི་གི་ཐད་ནས་དེ་ནས་སྐད་ཆ་བཤད་རྒྱུ་དང་ལ་སོགས་པ་གང་ཡང་མེད་བསྡད་པ་དེ་འདྲ་ཞིག་རེད། ད་དེ་ནས་མོ་རྟ་པ་ལྔ་དྲུག་ཞིག་ཡར་ཡར་བཙབ་ཡོང་དུས་ཡང་ཁོ་རང་གི་དེ་ཚོ་ལ་སྣང་འཇོག་གང་ཡང་བྱས་མི་འདུག་ད་རྟ་པ་དེ་ཚོ་ཁོ་རང་དང་ཐག་ཐུང་ས། ཁོ་ཡི་ཕར་བལྟས་བཞག་པ་ཡིན་ན་ཡང་རྟ་པ་གི་རྟ་ཞོན་མི་གི་མི་དེ་ཚོ་ད་འདི་ཚོ་རེད་ད་བསམ་རྒྱུ་གི་ངོ་ཤེས་ཚུལ་གི་ཚད་དེ་ན་བཙབ་ཡོང་དུས། ད་དངོས་གནས་བུ་མོ་དེ་གི་ཨ་ཕ་བཙབ་བསྡད་ཡོད་པ། ད་བུ་མོ་དེ་གི་མོ་རང་གི་མིང་པོ་ཞིག་འདུག་ད་མིང་པོ་དེ་ཡིན་ན་ཁྱིམ་ཚང་གཅིག་ཕ་མ་གཅིག་གི་མིང་པོ་རེད་མི་འདུག་དེ་ཡིན་ན་ཡང་ད་མོ་རང་གི་ཨ་ཁུ་དང་ཨ་ནེ་འདྲ་ག་རེ་ཡིན་ན་ད་དེ་སོགས་ཀྱི་བུ་རེད། དེ་ཡི་མིང་པོ། ད་རུང་དེ་མ་ཡིན་པ་གི་མི་ཟླ་བཞི་ཡི། གང་ལྟར་ན་ཁྱིམ་དུ་མི་དྲུག་རྟ་དྲུག་བྱུང་དེ་ནས་ད་བཙབ་ཡོང་བ་དེ་འདྲ་ཞིག་རེད་འདུག་ད་དེ་བུ་མོ་དེ་གི་མིང་པོ་དེ་ཡིན་ན་མི་སྤྱིར་བཏང་བབ་མི་ཆགས་པ། མི་འཁྲུལ་མེད་འདྲ་ཡོད་པ་དེ་འདྲ་ཞིག་རེད། ད་དེ་མིང་པོ་དེ་གི་ཁོ་རང་མིག་གི་རིག་མ་དང་མཉམ་དུ་ལ་ད་ག་རྒྱག་ནས་ད་ནི་ཁོ་རང་གི་ཐད་དེ་ན་རྟ་དེ་ཚོ་མགྱོགས་པོ་རྒྱུག་ཡོང་བ་དེ་འདྲ་ཞིག་རེད་འདུག་སྐབས་དེ་དུས་བཤད་ལོང་རྫོགས་ལོང་གང་ཡང་མེད་པ་གི་སྒོ་དེ་ནས། དེ་ནི་དེའི་མོ་རང་གི་མིང་པོ་དེ་གཙོ་བྱས་པ་གི་ད་མི་གཉིས་གསུམ་འདྲ་གི་ད་ཁོ་རང་མར་བཟུང་བསྡད་ནས་དེ་ནི་ཁོ་རང་ལ་ད་རྒྱག་རྡུང་ཆེན་པོ་བྱས། ད་ཁོ་རང་ལ་ནི་བ་རོ་ཀྲིག་ཀྲིག་ཐོལ་བེ་རོ་ཀྲིག་ཀྲིག་རི་སྤྱང་དར་མའི་ལུག་རོ་ཀྲིག་ཀྲིག་བྱས་བསྡད་ནས་ད་ཡར་ཁྲིད་མར་ཁྲིད་བྱས་ནས་ད་དེ་འདྲ་བཟོས་སོང་། ད་སྐབས་དེ་དུས་མི་དྲུག་པོ་གི་ནང་ནས་ལ་ལ་གིས་ད་ཚུགས་བཟུང་ནས་ད་མ་གཟིགས་མ་གཟིགས་བཟོ་མཁན་ཡོད་བསྡད་པ་དང་། ལ་ལ་གིས་ཚུགས་མི་བཟུང་ནས་མུ་མཐུད་ནས་ཁོ་རང་ལ་གཅར་རྡུང་བྱེད་མཁན་ཡོད་བསྡད་ཀྱི། ད་དེ་འདྲ་གི་གནས་ཚུལ་བྱུང་འདུག་ད་བུ་མོ་གི་ཨ་ཕ་ཡིན་ན་ལག་ནང་ལ་གྲི་བཟུང་ནས་ད་ཡར་འགྲོ་མར་འགྲོ་ཟེར་ནས་ཁོ་རང་ལ་སྡིགས་མོ་བྱས་པ། ད་དེ་འདྲ་ཞིག་བྱེད་ཀྱི་འདུག་སྟབས་ལེགས་པ་ཞིག་ལ་སྐབས་དེ་དུས་ཁོ་གིས་གཡོག་བྱས་འདུག་ཟེར་གི་བུ་དེ་ས་དེ་ན་བཙེམས་འདུག་ད་དེ་གི་བར་འདྲི་ཟེར་ནས་དེ་ནས་དེ་འདྲ་བཟོ་གི་འདུག་ད་དེ་གི་བུ་མོ་དེ་གི་ཨ་ཕ་ལ་བཤད་ནས། ད་ཁྱོད་ཚོ་གི་འདི་འདྲ་ཛ་དྲག་པོ་གི་ལས་ཀ་དེ་མ་བཟོ་དང་། ལས་ཀ་དེ་གི་བར་ནས་དེ་ནས་ཁོ་རང་གི་བྲོས་སེ་ཡོང་བཟོ་ནས་ཁོས་དེ་འདྲ་བཤད་པ་རེད། དེ་དུས་བུ་མོའི་ཨ་ཕ་གིས་ད་ཁོང་ཚང་གི་བུ་མོ་འདི་གི་གདོང་ལ་དེ་ནས་སོ་དམར་པོ་གི་འགྲོ་སྒོ་རྒྱག་དགོས་པའི་གི་གྱོད་ཆེན་པོ་ཞིག་གི་མཚམས་དུ་སླེབས་བསྡད་ཡོད། ད་གྱོད་དེ་ཁྱོད་ཀྱིས་འགྲིག་ཐབས་བཟོ་ཡོང་བ་ཡིན་ན། དེ་ནི་ངས་ལས་ཀ་དེ་མཚམས་བཞག་ན་ཆོག་གི་རེད་ཟེར་ནས་བུ་མོ་གི་ཨ་ཕས་དེ་འདྲ་བཤད་དུས། དེ་ནི་ཁོང་ཚང་གི་གཡོག་ཟིན་འདུག་ཟེར་མི་དེ་ལ་ཡང་སྐད་ཆ་གང་ཡང་བཤད་ཡོང་གི་མེད་བསྡད་པ། ད་དེ་འདྲ་ཞིག་རེད། དེ་ནི་ཁོང་ཚོ་ད་དེའི་དུད་ཚང་གཡོག་ཟིན་འདུག་ཟེར་གི་ཁྱིམ་ཚང་དེ་ན་ཡར་ཡོང་ནས། དེ་ནི་དེའི་བུ་མོ་གི་ཟུར་དེ་ན་བཙེམས་འདུག་དེ་ནས་ཁོང་ཚོ་གིས་ད་སྐད་ཆ་གང་ཡང་མི་བཤད་འདུག་ནས་བུ་མོ་དེ་ད་མར་བཟུང་འདུག་ནས་བྲོས་འགྲོ་གི་འདུག་དེ་ནས་ཁོས་ཀྱང་ད་བུ་མོ་དེ་ཡར་ལོང་ཐབས་བྱས་ནས་མི་གཞན་དག་དེ་ཚོ་ལ་རྒོལ་བ་འདྲ་ཟེར་བ་ཡིན་ན་ཡང་རྒོལ་ཡོང་རྒྱུ་གང་ཡང་མེད་བསྡད་པ། ཁོ་མི་གཅིག་ཡིན་པ། ཁོང་ཚོ་ནི་མི་དྲུག་ཡིན་བསྡད་པ། ད་དེ་འདྲ་ཞིག་རེད། ད་བུ་མོ་དེ་མར་བྲོས་བསྡད་ནས་དེ་ནས་གཅིག་གི་རྟ་འཕོང་ལ་ཡར་བསྐྱོན་ནས་དེ་འདྲ་ཟེར་སོང་ཟེར། ད་དེ་དུས་ཁོ་རང་མར་རྒྱུག་རྒྱུ་གི་གྲ་སྒྲིག་འདྲ་བཟོ་དུས་ད་ཁོས་གཡོག་ཟིན་འདུག་ཟེར་གི་ཁྱིམ་ཚང་དེ་སང་མི་དེ་གིས། ད་ཁྱོད་རང་དེ་རིང་དེ་འདྲ་གི་ངོ་རྒོལ་འདྲ་བཀག་འགོག་འདྲ་གང་ཡང་མ་བྱེད། ཁྱོད་རང་གི་བཀག་འགོག་བྱས་ན་ཡང་བྱེད་འདུག་གི་མི་འདུག་ད་དུས་ཚོད་སོང་རན་ཞིང་འདི་ལ་ང་ཚོ་ལ་བློ་ཐབས་ཤིག་ཡོད་རྒྱུ་རེད། ད་ཁྱོད་ག་ལེ་བྱེད་བཟོ་ནས་ཁོ་ལ་དེ་འདྲ་བཤད་རོགས། དེ་ནས་བུ་མོ་དེ་ནས་ད་ཙིང་ཙིང་གུག་གུག་ལ་ད་མི་དྲུག་པོ་དེ་གི་རྟ་འཕོང་ལ་བསྐྱོན་དེ་ནས་རང་གླག་གིས་ཁུར་བ་ནང་བཞིན་དུ་ཟེར་དེ་ནས་ཁྲིད་སོང་བ་རེད། ད་སྐབས་དེ་དུས་ཁོ་རང་ལ་ཅི་བྱེད་འདི་བྱེད་མེད་ནས་ཤུལ་དུ་ལྷག་ཡོང་བ་དེ་འདྲ་རེད་འདུག་ད་བུ་མོ་དེ་དང་ཁོང་གཉིས་ཀྱི་བར་ལ་བརྩེ་བ་ཟབ་པོ་ཡོད་ན་ཡང་ཁྱོད་ཕ་མ་དེ་ཚོ་གི་བར་ཆད་བཙན་པོ་གི་དབང་གིས་ཁོང་གཉིས་ཁ་ཁ་སོ་སོ་ལ་གཏོར་སོང་བ་དེ་འདྲ་ཞིག་རེད་འདུག་ཉི་མ་དེ་ཡི་སང་ཉིན་མོ། ད་ཁོ་ཡང་ས་ཆ་དེ་ནས་གཡོག་ལ་བླངས་ནས་གཡོག་ལས་བྱས་ནས་མུ་མཐུད་ནས་བསྡད་པ་མིན། ད་ཁོ་རང་ཤི་ནས་སོང་ན། དེ་ནས་བུ་མོ་དེ་ལ་ཐེངས་གཅིག་གཏུག་དགོས་པ་དང་། གང་ལྟར་ན་བུ་མོ་དེ་ཡོད་ས་ལ་ཁོ་རང་ཕར་འགྲོ་རྒྱུ་ཐག་བཅད་དེ་ནས་ཁོ་ཡང་དེ་ནས་མར་འགྲོ་གི་འདུག་ད་ཁོ་རང་མར་འགྲོ་དགོས་དུས་ཞྭ་མ་ཡ་བཟུང་ཡ་བཟུང་ལ་འགྲོ་དགོས་ཀྱི་མ་གཏོགས་པ་གི་ཡང་དུས་ཚོད་ཐུང་ཐུང་གི་ངང་ནས་དེ་ན་བཙལ་མི་ཐུབ་པ་རེད་འདུག་ལྷག་པར་དུ་ཁོ་རང་ལ་རྟ་ཡང་ཞོན་རྒྱུ་མི་འདུག་དེ་ནས་རྐང་ལ་འགྲོ་དགོས་པ་རེད། དེ་ནས་བུ་མོ་དེ་ཕར་ཁྱིམ་ལ་ཁྲིད་ཚར་དུས། ད་བུ་མོ་དེ་མོ་རང་སྔོན་ཆད་ནས་དུད་ཚང་ཕྱུག་པོ་ཚང་ཞིག་ལ་མནའ་མ་ལ་སྤྲད་རྒྱུ་ཁ་ཆད་ཟེར་གྱི་ཡོད་དུས། དེ་ནས་ཙིང་ཙིང་གུག་གུག་ཟེར་དེ་ནས་ད་དུད་ཚང་ཕྱུག་པོ་དེ་ཚང་ལ་མནའ་མ་ལ་བསྐྱལ་འགྲོ་བ་དེ་འདྲ་རེད་འདུག་ད་བུ་མོ་དེ་མོ་རང་ལ་རྩ་བ་ཉིད་ནས་ཁྱིམ་ཚང་དེ་ཚང་ལ་མནའ་མ་ལ་འགྲོ་འདོད་ཀྱི་བློ་མེད་པ་ཡིན་ན་ཡང་། མོ་རང་གི་ཁྱིམ་ཡིན་ན་འདྲ། གནས་ལ་འགྲོ་ས་གི་ཁྱིམ་ཡིན་ན་འདྲ། གཉིས་ཀ་གི་བཙན་པོ་གཉའ་ཐག་ཟེར་དེ་ནས་ད་མོ་རང་གནས་ལ་ཁྲིད་འགྲོ་བ་རེད། ད་སྐབས་དེ་དུས་བུ་མོ་དེ་མོ་རང་གནས་ལ་ཁྲིད་འགྲོ་དུས། དེ་ནས་ད་མོ་རང་རང་མེད་བཟོ་རྒྱུ་གི་གྲ་སྒྲིག་ཟེར་དེ་ནས། ད་དེ་འདྲ་གི་གཡང་ས་འདྲ་ག་རེ་ཡིན་ན་མཆོང་རྒྱུ་ཡོད་ས་རེད། དེ་ནས་མཆོང་ཚར་དུས་ད་མོ་རང་ཤི་མ་ཐུབ་པ་རེད། དེ་ནས་བུ་མོ་དེ་མོ་རང་ཐད་ཀར་དུ་ད་ཁོང་ཚོ་གི་དེའི་གྲོང་ཁྱེར་ཡོད་ས་གི་ནང་གི་སྨན་ཁང་གི་ནང་དུ་མར་བསྐྱོར་ཡོད་ས་རེད། ད་བུ་དེ་ཡར་ཡར་བཙབ་དུས། ད་ཁོ་རང་དེའི་བུ་མོ་དེ་ཡོད་ས་གི་ཕ་ཡུལ་དེ་ནི་བཙབ་མ་བཙབ་པ་གི་གོང་དེ་ནས། དེ་ནས་སྔོན་ཆད་ཁོ་རང་ལ་ད་མནའ་ཡ་ཞིག་ཡོད་ཨ། བུ་མོ་དེ་ཚང་གི་ཁྱིམ་ཚང་དེར་གཡོག་བྱེད་མཁན་གྱི་དུད་ཚང་ཞིག་ཡོད་དུས། དུད་ཚང་དེ་ཚང་གི་བུ་དེ་ཁོའི་མནའ་ཡ་ཡིན་དུས། དེའི་མནའ་ཡ་དེ་ལ་ཐུག་འདུག་མནའ་ཡ་དེ་ལ་ཐུག་ཡོང་དུས། མནའ་ཡ་དེ་གིས་ད་བུ་མོ་དེ་གི་གནས་ཚུལ་ཡོངས་སུ་རྫོགས་པ་ཁོ་རང་ལ་བཤད་འདུག་ད་ཁོ་རང་གི་གནས་ཚུལ་དེ་གོ་ཡོང་དུས། དེ་ནས་ཅིག་རང་གི་ཡན་ལག་དེ་ཚོ་ལ་ཡང་ད་ཚུགས་བཟུང་བྱེད་མེད་ནས། མར་ས་ལ་འགྱེལ་འགྲོ་རྒྱུ། དབང་པོ་ཤོར་འགྲོ་ལ་འགྲོ་ལ་གི་ད་དེ་འདྲ་གི་གནས་ཚུལ་བྱུང་སོང་བ་རེད། དེ་ནས་ཁོའི་མནའ་ཡ་དེ་ད་ཁོ་རང་ལ་སུ་སྟེར་ཟེར་ཤེས་རེད། སུ་སྟེར་ཟེར་ཁ་རེད། དེ་ནས་ད་ཁོ་རང་འགྲོ་དགོས་ས་དེ་ན་ཕ་པ་རེ་འགྲོ་གི་འདུག་ཁོས་ཡང་བསམ་ནས། ད་སྐད་ཆ་མང་པོ་ཞིག་བཤད་རོགས་ཟེར་བ་དེ་ལ་མནའ་ཡ་དེ་ལ་ཡང་བཀའ་དྲིན་ཆེ་ཞིག་ཀྱང་ད་བྱེད་རྒྱུ་བྱུང་མ་སོང་བསམ། དེ་ནས་གང་ལྟར་ན་དེ་ནས་ཁོ་རང་ད་དེ་བུ་མོ་དེ་ཡོད་ས་གི་ད་དེ་གྲོང་པ་གི་ནང་དུ་ན་ད་ཁོ་ཡར་ཡོང་གི་འདུག་ད་ང་རང་བསད་སོང་བ་ཡིན་ན། དེ་ནས་བུ་མོ་དེ་ཡོད་ས་ལ་ཅིག་འགྲོ་དགོས་བསམ་ནས་ད་སེམས་ཐག་བཅད་དེ་ནས་ད་ཁོ་ཡོང་བ་རེད། ད་ཁོ་རང་ཡོང་དུས་ཐད་ཀར་དུ་བུ་མོ་དེ་གི་ཁྱིམ་ལ་སླེབས་འདུག་བུ་མོ་དེ་གི་ཁྱིམ་ལ་སླེབས་དུས་ད་བུ་མོ་ཡང་མི་འདུག་བུ་མོ་གི་ཨ་མ་ཡང་མི་འདུག་བུ་མོ་གི་ཨ་ཕ་ཡང་མི་འདུག་དེ་ནས་དུད་ཚང་དེ་ཚང་གི་ད་གཡོག་པོ་གི་ཁྱིམ་ཚང་ཁོ་རང་དང་ཕ་ཡུལ་གཅིག་ཡིན་ས་གི་ཁྱིམ་ཚང་དེ་ན་འགྲོ་དུས། ད་ཁྱིམ་ཚང་དེ་ཚང་ལ་གྲྭ་པ་རྒས་པ་ཞིག་ཡོད་དུས་གྲྭ་པ་དེ་བཞུགས་ཡོད་ས་རེད། དེ་ནས་ཁོས་ད་གྲྭ་པ་དེ་ལ་གནས་ཚུལ་དྲིས་དུས་ད་གྲྭ་པ་དེ་གིས་དེ་ནས་བུ་མོ་དེ་ད་གྲོང་ཁྱེར་གྱི་ནང་དུ་དེ་ནས་སྨན་ཁང་གི་ནང་དུ་ད་བཞག་ཡོད་པ་རེད། ད་ཁྱོད་རང་གིས་དེ་ནས་ད་དེ་གི་ཐོག་དེ་ནས་མུ་མཐུད་ནས་ད་ཟིང་ཆ་འདྲ་སློང་མ་འདུག་ཟེར་ནས་ད་ཁོ་རང་ལ་སློབ་གསོ་འདྲ་གཏོང་གི་འདུག་གྲྭ་པ་དེ་གིས། ད་སྤྱིར་བཏང་ཡིན་ན་ན་གཞོན་ཕོ་མོ་ཡིན་ན། བརྩེ་དུང་གི་རོགས་པ་ལུས་སྒྲིག་ཆོག་སྟེ། ཡིན་ན་ཡང་ད་བུ་མོ་དེ་གི་ཁྱིམ་ཚང་ཡིན་ན། ད་ལུང་པ་འདི་གཡས་གཡོན་ནས། དེ་ནས་ཅིག་མཚན་སྙན་གྲགས་ཡོད་བསྡད་ཅིག་གི་ཁྱིམ་ཚང་ཞིག་རེད། མོ་རང་གནས་ལ་འགྲོ་ས་གི་ཁྱིམ་ཚང་དེ་ཡིན་ན་དེ་དང་དེ་འདྲ་བ་རེད། དེ་ནས་ཁྱོད་ཡིན་ན་དེ་ནས་ས་མཐའ་ནས་བཙལ་ཡོང་བ་གི། ད་སྔོན་ལ་ལག་པ་གཉིས་རྒྱབ་ལ་སུག་པ་གཉིས་མ་གཏོགས་པ་མེད་པ་གི་ད་སྤྲང་པོ་དེ་འདྲ་ཞིག་རེད། ད་ལྷག་པར་དུ་ཁྱིམ་ཚང་དེ་ཚང་གིས་ཀྱང་ཁྱོད་རང་ལས་སླ་བོ་གི་གཏོང་གི་མ་རེད། ད་ཁྱོད་རང་ཡང་ཁྱོད་ཀྱི་ཕ་ཡུལ་ལ་ཕར་བུད་སོང་པ་ཡིན་ན་ད་དེ་དགའ་ས་རེད་ཟེར་ནས། ད་ཁོ་རང་ལ་ཅིག་ཤ་ཚ་ཚ་གི་སྒོ་ནས་གྲྭ་རྒན་དེ་གིས་སྐད་ཆ་མང་པོ་ཞིག་བཤད་སོང་། དེ་ནས་ཁོས་གྲྭ་རྒན་དེར་ཡང་བསྐྱར་དྲིས་ནས་ད་བུ་མོ་དེ་གྲོང་ཁྱེར་གྱི་ནང་ནས་སྨན་ཁང་ག་རེ་གི་ནང་དུ་བཞག་ཡོད་པ་རེད། ཁྱོད་ཀྱིས་ཁོ་ལ་ཅིག་བཤད་རོགས་གྱིས་ཟེར་དུས། དེ་ནས་གྲྭ་པ་དེ་གིས་མུ་མཐུད་ནས། ད་གྲོང་ཁྱེར་གྱི་ནང་ནས་ཁྱོད་བུ་མོ་དེ་བཙལ་ལ་མ་འགྲོ། སྨན་ཁང་གི་ནང་ལ་མ་འགྲོ། ད་ཁྱོད་སོང་ན་ཡང་དགོས་པ་དང་རྒྱུ་མཚན་ཅི་ཡང་ཡོད་ས་མ་རེད། ད་ཁྱོད་རང་གིས་ཁྱོད་རང་གི་ལམ་དེ་བླངས་ནས་སོང་ན་ད་དེ་ཡག་ས་རེད་ཟེར་ནས་དེ་ནས་ཁོ་རང་ལ་དེ་ཙམ་མ་གཏོགས་པ་གི་བཤད་མི་འདུག་དེ་ནས་ཁོ་ད་གྲོང་ཁྱེར་གྱི་ནང་དུ་ནི་མར་སོང་དེ་ནས་བུ་མོ་དེ་བཙལ་ནས་ད་འགྲོ་གི་འདུག་ད་གྲོང་ཁྱེར་གྱི་ནང་དུ་སླེབས་ཚར་དུས་གྲོང་ཁྱེར་དེ་གི་ནང་ན་སྨན་ཁང་མང་པོ་ཡོད་བསྡད་ཀྱི། ད་དེ་འདྲ་ཞིག་ཡིན་ས་རེད་དུས། དེ་ནས་ཁོས་ད་རྙེད་ཀྱི་མི་འདུག་ཟེར། ཡིན་ན་ཡང་ད་ཁོ་གྲོང་པ་དེ་གི་ནང་དུ་ན་ཞག་མ་18་17་ཡས་མས་ཤིག་ལ་ད་མུ་མཐུད་ནས་བསྡད་ཀྱི་ཡོད་པ་དེ་འདྲ་རེད་འདུག་ད་ཁོ་རང་དེ་ན་བསྡད་ནས་ཞག་མ་18་ཡས་མས་ཤིག་གི་མཚམས་དེ་ནས། ད་བར་སྐབས་ཤིག་ལ་ཁོའི་མནའ་ཡ་དེ་ཡང་གྲོང་པ་གི་ནང་དེ་ནས་ཐུག་ཡོང་བ་རེད་འདུག་སྐབས་དེ་དུས་མནའ་ཡ་དེ་གིས་ཁོ་རིག་དུས། བསམ་དོན་ནི་མནའ་ཡ་གིས་ཁོ་རང་ལ་ལག་གཡུག་ཟེར་ནས་ཁྱོད་འདི་ནས་ཤོག་ཟེར་ནས་དེ་འདྲ་ཟེར་གི་འདུག་དེ་དུས་ཁོ་རང་མནའ་ཡ་གི་ཟུར་ལ་ཕར་འགྲོ་དུས། ད་མནའ་ཡ་གིས་ཁོ་ལ་བཤད་གི་འདུག་ད་བུ་མོ་དེ་ཡིན་ན། དེ་ནས་མོ་རང་ཚབས་ཆེན་པོ་བརྡབ་དཀྲུག་ཤོར་སོང་བ་ཡིན་དུས། ད་ཕལ་ཆེར་མི་ཡོང་བ་གི་རེ་བ་མེད་བསྡད་ཀྱི་དེ་འདྲ་ཞིག་རེད་འདུག་ད་མོ་རང་གི་མགོ་དེ་ཚོ་བརྡབས་ནས། དེ་ནས་ཀྱི་མགོ་དེ་ཚོ་ནས་རྨས་སྐྱོན་ཚབས་ཆེན་པོ་ཤོར་ནས་དེ་འདྲ་ཞིག་རེད་འདུག་ད་ད་ལྟ་ཡིན་ན་མོ་རང་གི་སྐད་ཆ་ཡང་བཤད་རྒྱུ་མེད་པ་ཁ་ཡང་གྲག་མི་ཐུབ་པ་གི་ད་དེ་འདྲ་གི་གནས་ཚུལ་འོག་ལ་ལྷུང་འདུག་དེ་ནས་མོ་རང་གི་ཕ་དེ་ཡིན་ན་ད་ཁོ་རང་ལ་ཧ་ཅང་གི་འགྱོད་པ་ཤུགས་དྲག་པོ་ཞིག་སྐྱེས་ནས་ཁོ་རང་གི་ལག་པ་གིས་ཁོ་རང་གི་བྲང་དེ་ཚོ་བརྡུངས། ཁོ་རང་གི་སྐྲ་དེ་ཚོ་འཐེན་ནས། ད་བུ་མོ་དེ་སྤྱིར་བཏང་ནས་འཇིག་རྟེན་འདི་གི་ཐོག་འདི་ན་མོ་རང་ལས་དགའ་ཞིག་མེད་པ་གི་སྒོ་ནས་བདེ་སྐྱིད་ཀྱི་འཚོ་བ་རོལ་ནས་སྡོད་ཆོག་པ་རེད་དེ། ཡིན་ན་ཡང་ཁོ་རང་གི་བསམ་བློ་བཏང་མ་ཤེས། ཁོ་རང་གི་འདང་མ་ཕོག་དེ་ནས་ད་བྱ་བ་མཇུག་འབྲས་ངན་པ་ད་དེ་འདྲ་ཞིག་ལ་ཤོར་སོང་བ་རེད་ཟེར་ནས་ད་དེ་འདྲ་རྐྱང་རྐྱང་བཤད་གི་འདུག་དེ་ནས་ཁོས་ཁོ་ལ་ད། བུ་མོ་གི་ཨ་ཕས་བཤད་ནས། ད་ཁྱོད་རང་ཐུག་སོང་བ་ཡིན་ན། ད་ཁྱོད་རང་བུ་མོ་དེ་ལ་གཏུག་ལ། མཐའ་མཇུག་གི་ཉི་མ་དེ་ལ་སྨན་ཁང་གི་ནང་ལ་ཅིག་ཡོང་རོགས་གྱིས་ཟེར་ནས། ད་ཁྱོད་རང་ལ་དེ་འདྲ་ཞིག་བཤད་གི་འདུག་ཟེར་ནས་ཁོས་བཤད་འདུག་དེ་དུས་ཁོ་རང་ཡང་དེ་ནས་ཐད་ཀར་སྨན་ཁང་གི་ནང་ལ་སོང་བ་ཡིན། ཁོ་སྨན་ཁང་གི་ནང་ན་སླེབས་ཡོང་དུས། སྨན་ཁང་གི་ཉལ་ཁྲི་གི་ ཐོག་དེ་ན་ད་ཁོ་རང་སྙིང་དུ་སྡུག་པའི་གི་བུ་མོ་དེ་གན་རྐྱལ་བྱས་ནས་ཉལ་འདུག་མོ་རང་གི་ལག་པ་ལ་སྣ་ཁབ་བཏགས་ཡོད་པ་དང་། དེ་ནས་མགོ་དེ་ཚོ་ལ་ད་མ་ལ་རྨ་དཀྲིས་དེ་འདྲ་མང་པོ་ཞིག་གིས་དཀྲིས་ནས་བཞག་ཡོད་པ་དེ་འདྲ་ཞིག་ཡིན་ས་རེད། དེ་ནས་ཁོ་རང་ཡར་བཙལ་ཡོང་དུས་ད་མོ་རང་གི་ཅིག་མིག་རྡོག་གི་ཅུང་ཟད་སྒུར་གྱི་ཡོད་བསྡད་པ་ད་ཁོ་རང་རིག་པ་དང་། དེ་ནས་དེ་འདྲ་ཞིག་ཡོང་གི་འདུག་དེ་མ་གཏོགས་པ་གི་ད་ཁོ་རང་བཙལ་ཡོང་དུས་སྐད་ཆ་བཤད་བསྡད་རྒྱུ་དང་དེ་འདྲ་གང་ཡང་མི་འདུག་དེ་ནས་ཁོ་ཡང་ཉལ་ཁྲི་དེ་གི་ཟུར་ལ་རྐུབ་བཀྱག་ཞིག་བཞག་བསྡད་ནས་དེ་ནས་མོ་རང་གི་འགྲམ་དུ་བསྡད་ནས་མོ་གི་ལག་པ་དེ་བཟུང་ནས་ད་དེ་འདྲ་ཞིག་ཟེར་བ་ཡིན། ད་སྐབས་དེ་དུས་བུ་མོ་དེ་གི་མིག་ནང་ནས་ད་མིག་ཆུ་ཆུ་བོ་བཞུར་བཞུར་ཟེར་དེ་ནས་ད་མིག་ཆུ་བཞུར་འདུག་རྒྱུ་མ་གཏོགས་པ་གི། ད་ངག་ཐོག་ནས་སྐད་ཆ་གང་ཡང་བཤད་མི་ཐུབ་པ། ལུས་ཐོག་ནས་ཡང་རྣམ་འགྱུར་གང་ཡང་སྟོན་རྒྱུ་མེད་བསྡད་རྒྱུ་གི་ད་དེ་འདྲ་གི་ཧ་ཅང་གི་ཉམ་ཐག་པོ་དེ་འདྲ་ཞིག་རེད་འདུག་ད་ཁོ་རང་གི་ལག་པ་བཟུང་ནས་ཁོ་རང་གཉིས་སྨན་ཁང་གི་ནང་དུ་མཇལ་འཕྲད་བྱས་ནས་ཕལ་ཆེར་དུས་ཚོད་ཕྱེད་ཀའི་ཡས་མས་ཀྱི་མཚམས་དེ་ནས་ད་བུ་མོ་དེ་ཚེ་ལས་འདས་སོང་བ་དེ་འདྲ་ཞིག་རེད་ཀྱི་འདུག་བུ་མོ་དེ་ཚེ་ལས་འདས་ཚར་དུས་ཡང་ཁོ་རང་གི་བུ་མོ་གི་ལག་པ་ནས་བཟུང་བསྡད་ནས་ད་དུས་ཚོད་རིང་པོ་ཞིག་ལ་དབུགས་ངལ་ཆེན་པོ་བཏང་བསྡད་ནས་ད་ཁོ་རང་བསྡད་པ་ཡིན། དེ་དུས་བུ་མོ་གི་ཨ་ཕ་དང་བུ་མོ་གི་ཨ་མ་དེ་གཉིས་ཀྱིས་ཀྱང་ཁོ་རང་ལ་ད་ཚིག་རྩུབ་པོ་དང་རྣམ་འགྱུར་སྡུག་པོ་དེ་འདྲ་གང་ཡང་སྟོན་གི་མི་འདུག་སྐབས་དེ་དུས་ཁོ་རང་ཡང་ཁྱིམ་ཚང་དེ་ཚང་གི་ད་མག་པ་གི་ཚད་ལྟ་བུ་ཞིག་ལ་བཞག་སོང་། ད་ཁོ་རང་ནི་མི་ཤི་བོ་ཞིག་གི་ད་མག་པ་གི་ཚད་ལ་སླེབས་ཐུབ་ཀྱི་མ་གཏོགས་པ་གི་བུ་མོ་དེ་གསོན་དུས་ལ་ད་ཁོ་རང་ལ་དེ་འདྲ་གི་ཁྱིམ་ཚང་གི་རྣམ་འགྱུར་ཡག་པོ་ཞིག་ཀྱང་སྟོན་མྱོང་མེད་བསྡད་པ། ད་ཁོང་གཉིས་ཀྱི་བརྩེ་དུང་དེ་གཏོར་བ་ལས་མ་ཚད་བུ་མོ་དེ་གི་ཚེ་སྲོག་ཡང་མེད་སོང་བ་གི་ད་དེ་འདྲ་གི་ཧ་ཅང་གི་དེ་ནས་སྐྱོ་བོ་གི་རང་བཞིན་དུ་གྱུར་པ་གི་གནས་ཚུལ་དེ་བྱུང་བ་རེད། ཚེ་ལས་འདས་ཚར་དུས། དེ་ནས་བུ་མོ་གི་ཨ་ཕ་ཡིན་ན་འདྲ། ཨ་མ་ཡིན་ན་འདྲ། གང་ལྟར་ན་ཁོང་ཚང་གི་ཁྱིམ་མི་དེ་ཚོ་གིས་ཁོ་རང་ལ་ད་སྡུག་པོ་ནི་གང་ཡང་གཏོང་གི་མི་འདུག་སྡུག་པོ་གཏོང་ལས་མ་ཚད། དེ་ནས་ཁོང་ཚོས་ཁྱོད་རང་ལ་དགོས་ཀྱི་འདྲ་རོགས་ཕོད་ཀྱི་འདྲ། ཁྱོད་ཀྱི་བསམ་པ་འགྲུབ་ལེ་རེ་བྱེད་དགོས་ན། དེ་ནས་ཁོང་ཚོས་ཁྱོད་ལ་རོགས་རྒྱག་ཆོག་གི་ཡོད་ཟེར་ནས་ཁོ་རང་ལ་དེ་འདྲ་གི་སྐད་ཆ་བཤད་ཡོང་གི་འདུག་བུ་མོ་གི་ཁྱིམ་ཚང་གིས་ཁོ་ལ་གནོད་པ་མི་བཟོ་ལས་མ་ཚད། ད་རུང་བུ་མོ་མནའ་མ་ལ་ལེན་མཁན་གྱི་ཁྱིམ་མི་དེ་ཚོ་གིས་ཀྱང་དེ་ནས་ཁོ་ལ་གནོད་འདྲ་གང་ཡང་བསྐྱལ་མ་སོང་ཟེར། དེ་ནས་བུ་མོ་གི་ཕུང་པོ་དེ་ཡར་ཁྱིམ་ལ་ཁུར་དེ་ནས་དུར་འཇུག་འདྲ་ག་རེ་ཟེར་གི་ཡིན་ན། གང་ལྟར་ན་བུ་མོ་གི་མགོ་ཡི་སྐྲ་དང་ལུས་ཀྱི་རུས་པ་ཁ་ཤས་ཤིག་ཁོ་རང་གི་དེ་ནས་ཉར་ཚགས་བྱས། ཉར་ཚགས་བྱས་ལས་མ་ཟད་དེ་ཚོ་ཁུག་མ་ཆུང་ཆུང་ཞིག་གི་ནང་དུ་མར་བླུགས་དེ་ནས་ད་ཁོ་རང་གི་རྒྱུན་དུ་སྐེ་ལ་བཏགས་འདུག་གི་ཡོད་ཟེར། དེ་ནས་ཁོའི་བུ་མོ་གི་ཁྱིམ་ཚང་གི་ཕ་མ་དང་བུ་མོ་གི་མིང་པོ་གྲགས་པ་དེ་ཚོ་ལ་མཐའ་མཇུག་གི་སྐད་ཆ་བཤད་ནས་ད་ཁོ་ས་ཆ་འདི་ནས་སྡོད་འདོད་མི་འདུག་ཟེར། ད་ཁོ་རང་ཡིན་ན་དབུས་གཙང་གི་ཕྱོགས་ལ་དེ་ནས་བུ་མོ་དེ་གི་རུས་པ་དང་སྐྲ་དེ་ཚོ་ཁུར་འདུག་ནས་ད་གནས་སྐོར་རམ་མཆོད་མཇལ་བསྔོ་བ་དང་སྨོན་ལམ་བྱེད་ལ་འགྲོ་ལེ་ཡིན་ཟེར། དེ་ནས་ཁོ་རང་དངོས་སུ་ད་ས་ཆ་དེ་ན་མ་བསྡད་དེ་ནས་ས་ཆ་དེ་ནས་ཁ་བྲལ་དེ་ནས་ད་དབུགས་ལམ་རིང་མོ་བླངས་དེ་ནས་དབུས་ཉི་མ་ལྷ་ས་ལ་ཡར་འགྲོ་གི་འདུག་ཡར་འགྲོ་ནས་བར་སྐབས་ཤིག་ལ་ཁོ་རང་དབུས་ཉི་མ་ལྷ་ས་ལ་སླེབས་སོང་། དེ་ནས་དབུས་ཉི་མ་ལྷ་ས་ནས་ད་དབུས་གཙང་རུ་བཞི་གི་རྟེན་ཁྱད་པར་བ་དང་། གནས་ཁྱད་པར་བ། བླ་མ་ཁྱད་པར་བ། གྲྭ་ཚང་ཁྱད་པར་བ་དེ་ཚོ་ཡོངས་སུ་རྫོགས་པ་མཇལ་དེ་ནས། དེ་ནས་དེ་ཚོ་ཚང་མ་གི་སྐུ་མདུན་ནས། བུ་མོ་དེ་ལ་བསྔོ་བ་དང་སྨོན་ལམ་ཞུས་ནས་ད་དེ་འདྲ་ཞིག་ཟིན་འདུག་གི་འདུག་དེ་ནས་དབུས་གཙང་རུ་བཞི་ནས་ད་ཁོ་རང་གི་བསྔོ་བ་དང་སྨོན་ལམ་མཆོད་མཇལ་དེ་ཚོ་ད་ཡིད་ཚིམ་པོ་ཞིག་བྱས་ཚར་བའི་གི་རྗེས་དེ་ལ། དེ་ནས་ཁོ་མར་ད་མདོ་སྨད་ཀྱི་ཕྱོགས་ལ་མར་ཡོང་གི་ཡིན། ད་ཁོ་རང་དབུས་ནས་མདོ་སྨད་ཀྱི་ས་ཆ་ལ་མར་འགྲོ་དུས། ད་ལམ་ཁ་ནས་ཁོས་ད་ཁྱིམ་ཚང་ཞིག་གི་བུ་མོ་ཞིག་ངོ་ཤེས་འདུག་དེ་བུ་མོ་དེ་ངོ་ཤེས་པ་ལ་བརྟེན་དེ་ནས་ཁོ་རང་དེའི་བུ་མོ་གི་ལྷན་དུ་ན་ད་མི་ཚེ་གཅིག་འཚོ་བ་རོལ་བཞག་པ་རེད། ད་ཁོས་བཤད་ནས་ཁོའི་བརྩེ་དུང་གི་ཆེད་དུ་འཚོ་བ་རོལ་བ་མ་ཡིན་པ། དེ་ནས་དེའི་ཁོ་རང་མི་ཚེ་བཅུ་གཅིག་གི་བུ་མོ་དེ་ལ་ཁོའི་བརྩེ་དུང་ཞིག་མེད་ན་ཡང་། དེ་ནས་ཁོས་དེ་ལ་ད་མི་ཚེ་བཅད་ནས་ད་འཚོ་བ་རོལ་བཞག་པ། དེ་འདྲ་ཞིག་ཡིན་འདུག་ད་ཁོ་རང་གི་ཡེ་ཤེས་ཀྱི་ཡིན་བསྡད་པ་དེ་འདྲ་རེད་འདུག་དེ་ནས་ཁོ་རང་དེ་ན་འཚོ་བ་རོལ་ནས་ད་ལོ་མང་པོ་ཞིག་འགྲོ་གི་འདུག་ད་ལོ་མང་པོ་ག་འདྲ་ཞིག་སོང་བ་ཡིན་ན་ཡང་ཁོ་ཡི་སེམས་ནང་ནས་ཡོད་བསྡད་ཀྱི་གི་ད་ཚེ་ལས་འདས་མ་གི་དགའ་རོགས་དེ་བརྗེད་ཐབས་མེད་བསྡད་ཀྱི་དེ་འདྲ་རེད། ད་མཚན་མོ་རྨི་ལམ་གྱི་ནང་དུ་ཡང་ད་རྒྱུན་ཆད་མེད་པར་རྨི་ལམ་རྨིས་ཡོང་བ་དང་། ད་དེ་འདྲ་གི་གནས་ཚུལ་ཞིག་བྱུང་འདུག་གི་འདུག་དེ་ནས་ཁོའི་དགའ་རོགས་དེ་གི་རུས་པ་དང་སྐྲ་དེ་ཚོ་ལུས་ནས་རྩ་བ་ཉིད་ནས་བྲལ་མ་བཅུག་ནས་དེ་ནས་རྒྱུན་ལྡན་སྐེ་ལ་བཏགས་འདུག་གི་ཡོད་པ་དེ་འདྲ་རེད་འདུག་ད་ཁོའི་རྒྱུན་ལྡན་སྐེ་ལ་ཁུག་མ་ཞིག་བཏགས་འདུག་རྒྱུ་གི་གནས་ཚུལ་དེའང་ད་ལྟ་ཁོ་རང་གི་ཆུང་མ་དེ་ལ་ཡང་བཤད་ཡོད་མ་རེད་ཟེར། དེ་ནས་ཁོ་ད་ལྟ་དེ་ན་འཚོ་བ་རོལ་ནས་སྡོད་ཁོ་ས་དེ་སོགས་ཀྱི་ད་ཅ་ལག་འདྲ་ཉོ་ཆ་རྒྱག་དགོས་པ་ཡིན་ན། ད་དབུས་གཙང་གི་ས་ཆ་ལ་ཡར་འགྲོ་དགོས་རྒྱུ་དེ་འདྲ་རེད་དེ་ཡོད་ས་རེད། དེ་ནས་ཉིན་ཞིག་ལ་སྡེ་བ་དེ་རུ་བ་ནས་ཡིན་རྒྱུ་གི་མི་ཞིག་དང་ཁོང་གཉིས་ལྷན་དུ་བསྡད་དེ་ནས་དེ་ནས་ཅ་ལག་ཉོ་ཆ་རྒྱག་ལ་ད་རྟ་ཞོན་དེ་ནས་སོང་འདུག་ད་སྐབས་དེ་དུས་ཡིན་ན་ཁོ་རང་ལ་ཕྲུ་གུ་གཉིས་འདྲ་ཡོད་ས་རེད། ད་ཁོའི་དགའ་རོགས་དེ་ཡང་ཚེ་ལས་འདས་ནས་ལོ་མང་པོ་ཞིག་ཕྱིན་ཚར་འདུག་ཡིན་ན་ཡང་སྐབས་དེ་དུས་ཡིན་ན་ཡང་ཁོ་རང་ལ་ཅིག་རྒྱུན་ལྡན་ད་དགའ་རོགས་དེ་ཞིག་དྲན་གདུང་གིས་བཅངས་པ་གི་མིག་ཆུ་ཡང་རྒྱུན་ཆད་མེད་བསྡད་ཀྱི་བཞུར་འདུག་རྒྱུ་ཡོད་པ་དང་། མཚན་མོ་རྨི་ལམ་གྱི་སྐབས་སུ་ཡང་རྒྱུན་ཆད་མེད་པར་རྨིས་ཡོང་རྒྱུ་གི་དེ་འདྲ་ཞིག་འདུག་དེ་ནས་ཁོ་ཡི་གྲོགས་པོ་ཟེར་ན་ཆོག་གི་འདུག་ད་ཅ་ལག་ཉོ་རོགས་ཀྱི་མི་དེ་ཁོང་གཉིས་ད་དབུས་གཙང་གི་ས་ཆ་དེ་ཁེག་ལ་ཡར་བཙལ་ནས་ད་ཅ་ལག་ཉོ་ས་གི་ས་གནས་དེ་ན་སྐབས་དེ་དུས་མི་ཕལ་ཆེར་500་600་ཡིན་མིན་དེ་འདྲ་མི་ཧ་ཅང་གི་མི་ཚོགས་མང་པོ་ཞིག་ཡོད་པ་རེད། ད་མི་ཚོགས་མང་པོ་ཡོད་ས་དེ་ནས་མ་རེད་ད། ཁྱི་ཕྲུག་དེ་འདྲ་གི་ཨོ་ཡོ་ཞིག་ད་ཁོ་རང་ལ་ཁྲིད་ཡོང་གི་འདུག་ད་སྤྱིར་བཏང་ཁོའི་ཨོ་ཡོ་དེ་ལ་ཟ་མ་འདྲ་ཡང་གང་ཡང་སྤྲད་མྱོང་མི་འདུག་སྟེ། ཡིན་ན་ཡང་ཅིག་ཨོ་ཡོ་དེ་གིས་ཁོ་རིག་ཡོང་དུས་ནས་དགའ་སྣང་ཟེར་ནས་རྔ་མ་གཡུག་པ་དང་། དེ་ནས་ཁོ་རང་ལྕེ་ལྡག་བྱས་པ་དེ་ལ་སོགས་པ་གི་གང་ལྟར་ན་ཁོ་ལ་ཅིག་དཔེ་མ་སྲིད་པ་གི་དགའ་བ་ཆེན་པོ་ཡོང་མདོག་གཏོང་འདུག་ནས། ད་ཨོ་ཡོ་ཕར་བལྟས་བརྒྱབ་པ་ཡིན་ན་རྒྱ་ཡི་ཁྱི་གི་བཟོ་ལྟ་ཅུང་ཟད་འདྲ་བསྡད་ཀྱི་ད་དེ་འདྲ་གི་ཨོ་ཡོ་ཞིག་རྒྱུག་ཡོང་གི་འདུག་དེ་ནས་ཁོས་ཅ་ལག་ཉོ་རོགས་ཀྱི་མི་དེ་དང་ཁོང་གཉིས་ཀས་ད་ཅ་ལག་ཡོངས་སུ་རྫོགས་པ་དེ་ཉོས་ཚར། ཅ་ལག་དེ་ཚོ་རྟ་ཐོག་འདྲ་ག་རེ་ཐོག་ལ་བཀལ་དགོས་པ་ཡིན་ན་བཀལ་བསྡད་ནས། དེ་ནས་ད་ཁོང་རུ་བ་གི་ས་ཆ་དེ་ནས་མར་འགྲོ་དུས་ད་ད་ལྟ་ཨོ་ཡོ་དེའང་དེ་ནས་ཁོང་གཉིས་རྗེས་དེད་ནས་རྒྱུག་ཡོང་གི་ཡོད་བསྡད་པ་དེ་འདྲ་རེད་འདུག་ད་ཁོས་རོགས་པ་དེ་གིས་ཨོ་ཡོ་དེ་ལ་ཡང་ཟ་མ་འདྲ་སྤྲད་ནས་དེ་འདྲ་ཞིག་བཟོ་གི་རེད། ཡིན་ན་ཡང་ཁོ་རང་གིས་ཨོ་ཡོ་དེ་ལ་ད་ཟ་མ་སྤྲད་ལས་འདྲ་དེ་འདྲ་གང་ཡང་བྱས་མེད། དེ་ནས་ཨོ་ཡོ་དེ་ད་ཁོ་རང་ལ་ལྷག་ཏུ་ཅིག་བརྩེ་འདང་འདྲ་ཡོད་བསྡད་ཅིག་གི་རྣམ་འགྱུར་བཏོན་ནས། དེ་ནས་ཁོ་ཡི་ཅིག་རྐང་པ་དང་ལག་པ་དེ་ཚོ་ཨོ་ཡོ་གིས་བལྡག་ཡོང་བ་དང་། ཁོ་རང་རིག་དུས་ཨོ་ཡོ་དེ་གིས་རྔ་མ་གཡུག་རྒྱུ་ད་དེ་འདྲ་ཞིག་ཡོང་གི་འདུག་ཟེར། དེ་ནས་ཁོང་གཉིས་མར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 ་འགྲོ་དུས། ད་ཁོང་ཚོ་གི་གྲོང་པ་གི་ནང་དུ་ནི་བཙེམས་འདུག་ད་མར་རྩིབ་ཏུ་གྲོང་པ་གི་ནང་དུ་ནི་ཐོག་མ་ལ་ད་ཁོ་རང་གི་ཅ་ལག་ཉོ་རོགས་དེ་གི་ཁྱིམ་ཚང་ལ་བརྩིས་པ་རེད། ད་ཅ་ལག་ཉོ་རོགས་མི་དེ་གིས་ཁོ་ལ་བཤད་དེ་ནི་ད་ཨོ་ཡོ་འདི་ཁོ་གིས་ཁྲིད་འགྲོ་ལེ་ཡིན། ཁོང་ཚང་གི་དེ་ནས་བྱིས་པ་དེ་ཚོ་ཡང་ཨོ་ཡོ་ལ་དགའ་མོས་ཆེན་པོ་ཡོད་རེད། དེ་ཡིན་དུས་ཨོ་ཡོ་ཁོ་གིས་ཁྲིད་འགྲོ་ལེ་ཡིན་ཟེར་ནས་ཁོ་ལ་དེ་འདྲ་བཤད་དུས། ཁོ་ཡང་ཡ་ཟེར་ནས་དེ་ནས་ཨོ་ཡོ་དེ་ད་དེ་གིས་ཁྲིད་སོང་འདུག་དེ་ནས་ཁོ་རང་ད་ཡར་ཁོ་གི་ཁྱིམ་ལ་སོང་དེ་ཟེར་ནས་བསྡད་འདུག་ད་དེ་ཡི་སང་ཉིན་མོ་ད་ཅ་ལག་ཉོ་རོགས་ལ་འགྲོ་འདུག་མཁན་གྱི་མི་དེ་གིས་ཨོ་ཡོ་དེ་ད་མཆན་ཁུང་གི་འོག་ལ་བསྐྱུར་བསྡད་ནས་ད་ཁོང་ཚང་ལ་བཙེམས་འདུག་ཁོང་ཚང་ལ་བཙེམས་ནས་ད་ཨོ་ཡོ་དེ་གིས་མདང་དགོང་ཁོང་ཚང་རྩ་བ་ཉིད་ནས་སྡུག་ཁ་མི་བཅུག་སྡུག་མི་བཅུག་ནས། ད་མཚན་མོ་གི་སྐབས་སུ་ངུ་ཟུག་བྱས་པ་དང་། ལྷག་པར་དུ་ཁོང་ཚང་གི་ཁྱི་དེ་ཚོ་གིས་ཀྱང་ཨོ་ཡོ་དེ་རྨུགས་སོང་བ། ད་དེ་འདྲ་ཞིག་རེད་ཟེར་ནས་ཨོ་ཡོ་དེ་གི་ལག་པ་གཅིག་ལ་རྨ་འདྲ་བཟོས་ནས་ད་དེ་འདྲ་བྱས་ནས་འཁུར་འདུག་ཟེར། ད་ཨོ་ཡོ་དེ་ཁྱོད་རང་གིས་ཉར་ར་བཟོ་རོགས་གྱིས་ཟེར་ནས་ཁོ་ལ་བཤད་འདུག་དེ་ནས་ཁོས་ཀྱང་ད་ཨོ་ཡོ་འདི་བསྐྱུར་ན་ཨོ་ཡོ་སྙིང་རྗེ་བོ་ཞིག་རེད། ད་དེ་འདྲ་ཞིག་ཡིན་དུས་ཁོས་ཉར་ར་བཟོས་བསྡད་པ་ཡིན་ན་ཡང་མི་ཆོག་གི་མི་འདུག་བསམ་ནས་ཡ་ཟེར། དེ་ནས་ཨོ་ཡོ་ཁོ་གིས་ཚུར་བླངས་དེ་འདྲ་བྱས་འདུག་དེ་ནས་དེ་དུས་ཁོ་རང་གི་བུ་གཅིག་འདུག་ ད་བུ་ཆེ་བ་ཡིན་ན་ཆུང་བ་ཡིན་དེ་གསལ་ཁ་མི་འདུག་གང་ལྟར་ན་ཁོ་ཡི་བུ་གཅིག་གིས་ད་ཨོ་ཡོ་དེ་ལ་ནི་བརྩེ་འདང་ཆེན་པོ་ཡོད་ནས། དེ་ནས་ཁོ་རང་གི་ཟ་མ་ཟ་དུས་ཡང་ཟ་མ་ཚིག་ཀ་འདྲ་བོ་དེ་ཨོ་ཡོ་དེ་ལ་སྟོན་འདུག་རྒྱུ་དང་རྒྱུན་ལྡན་ཨོ་ཡོ་དེ་ལ་གཉོར་སྐྱོང་བྱས་ནས་ད་དེ་འདྲ་བྱས་ནས་ཁོང་ཚང་གི་ཁྱིམ་ཚང་དེ་ལ་ཨོ་ཡོ་དེ་ཉར་ར་བྱས་ནས་བསྡད་ཡོད་པ་རེད། ད་ཁོའི་བུ་གིས་ཨོ་ཡོ་དེ་ལ་གཉོར་སྐྱོང་དེ་འདྲ་བྱས་བསྡད་པ་ཡིན་ན་ཡང་ཨོ་ཡོ་དེ་ལྷག་པར་དུ་ཁོ་རང་ལ་ཁྲིད་ཡོང་བ་དང་ཁོ་རང་ལ་བརྩེ་འདང་དམིགས་བསལ་བ་ཞིག་ཡོད་བསྡད་པ་དེ་འདྲ་ཞིག་ཡིན་དུས་ད་ཁོ་རང་ཟོག་ལ་འགྲོ་བའི་གི་སྐབས་སུ་ཡང་ཨོ་ཡོ་དེ་ཁོ་རང་གི་རྗེས་ལ་ཡོང་བ་མ་གཏོགས་པ་གི་དེ་ནས་རྒྱུན་ལྡན་ཨོ་ཡོ་དེ་གཉོར་སྐྱོང་བྱས་འདུག་མཁན་གི་ད་ཁོའི་བུ་དེ་ལ་དེ་སུ་མི་འཁྲི་བ་དེ་འདྲ་རེད་འདུག་ཡང་ཁོ་རང་ཟོག་ལ་འགྲོ་བ་མ་ཡིན་པ་གི་ས་ཆ་གཞན་དག་འདྲ་ཁྱིམ་ཚང་གཞན་དག་ལ་འགྲོ་བ་གི་སྐབས་ཡིན་ན་ཡང་ཨོ་ཡོ་དེ་གི་ཁོ་རང་གི་རྒྱབ་དེ་ནས་རྒྱུག་ཡོང་རྒྱུ་གི་ད་དེ་འདྲ་ཞིག་གནས་ཚུལ་སོང་བསྡད་པ་རེད། དེ་ནས་བར་སྐབས་ཤིག་ལ་དགུན་ཁ་གི་སྐབས་དེ་ཞིག་ལ་ད་གློ་བུར་དུ་གངས་འདྲ་བབས་ད་དེ་འདྲ་ཞིག་བྱས་ཏེ་ཡོད་ས་རེད། ད་དེ་དུས་ཁོང་ཚོ་གི་ཁྱིམ་ཚང་དེ་ཡོངས་སུ་རྫོགས་པ་ཟེར་ན་ཆོག་གི་འདུག་ད་ཁྱིམ་མི་དེ་ཚོ་གི་ཟོག་དེ་ཚོ་མར་བཏགས་ནས་ད་ཟོག་དེ་ཚོ་གཡོག་ནས་ད་དེ་འདྲ་བྱས་ནས་ཅིག་མི་ཚང་མ་དེ་མི་ཁོམ་ནས་རྒྱུག་འདུག་པའི་གི་སྐབས་དེ་ཞིག་ལ། ད་ཁོ་རང་མགྱོགས་པོ་བྱས་དེ་ནས་ཁོང་ཚོ་གི་ཁང་པ་གི་ནང་དེ་ནས་ཐག་པ་ཞིག་ལེན་ལ་སོང་བ་ཡིན། ད་ཁོས་ཐག་པ་དེ་ལེན་ལ་འགྲོ་བའི་གི་སྐབས་སུ་དེ་ནས་ཁང་པ་གི་དེའི་གྱང་གི་སྣེ་ཟུར་དེ་ཞིག་ལ་ད་ཨོ་ཡོ་དེ་ཡོད་བསྡད་པ། ཨོ་ཡོ་དེ་གི་ངུ་ཟུག་རྒྱག་འདུག་གི་ཡོད་པ་དེ་འདྲ་རེད་འདུག་ངུ་ཟུག་རྒྱག་པ་གི་སྐབས་དེ་ལ་སྤྱིར་བཏང་ཁྱི་ཞིག་གིས་ངུ་ཟུག་རྒྱག་པ་མ་ཡིན་པ་ལ་ད་བུད་མེད་ཞིག་གིས་ཅིག་ཁ་བརྡ་ཞིག་བཤད་སོང་བ་གི་ད་དེ་འདྲ་གི་ཅིག་སྒྲ་འདྲ་གྲགས་ཡོང་བ་དེ་འདྲ་གི་གནས་ཚུལ་ཞིག་སོང་སོང་། དེ་དུས་ཁོ་རང་གིས་ཀྱང་དེ་ལ་བསམ་བློ་འདྲ་འདང་འདྲ་ཅི་ཡང་རྒྱག་ལོང་འདྲ་མ་སོང་། སྐབས་དེ་དུས་ཁོ་རང་ཡང་དེ་ནི་ལས་ཀ་བྲེལ་འཚུབ་ཀྱི་དབང་གིས་ཐག་པ་དེ་ཁར་དེ་ནི་ཕར་མགྱོགས་པོ་ཟོག་ལྷས་ཀྱི་ནང་དུ་རྒྱུག་འགྲོ་བ་དེ་འདྲ་ཞིག་རེད་འདུག་དེ་ནས་སྐབས་དེ་དུས་ད་ཨོ་ཡོ་དེ་ལག་པ་ལ་རྨ་འདྲ་བཟོས་བཞག་རྒྱུ་དེ་འདྲ་ཡིན་དུས་ཁོས་དེ་ནས་དེ་དགོང་མོ་ཡིན་ན་དེ་གི་སང་ཉིན་མོ་ཡིན་ན་གང་ཡིན་ན་ད་ཨོ་ཡོ་དེ་ལ་དེའི་ལག་པ་དེ་ལ་ད་རྨ་དཀྲིས་འདྲ་ཁོས་ཐབས་ཆག་ཞིག་བཟོས་པ་ཡིན། རྨ་དཀྲིས་ཤིག་བཟོས་ཏེ་རྨ་དཀྲིས་ཤིག་བརྒྱབ། དེ་འདྲ་བྱས་འདུག་ད་སྤྱིར་བཏང་ཡིན་ན་འབྲོག་ཁུལ་གྱི་ས་ཆ་དེ་ཚོ་ལ་སྐབས་དེ་དུས་རྨ་དཀྲིས་ཡག་པོ་ཞིག་ཅིག་རྒྱག་རྒྱུ་ཡོད་རྒྱུ་མ་རེད་དེ། ཡིན་ན་ཡང་ད་ཐབས་ཆག་ཞིག་ད་དེ་འདྲ་གི་རྨ་དཀྲིས་ཤིག་བཟོས། ད་དེ་འདྲ་ཞིག་བྱས་འདུག་དེ་ནས་སྐབས་དེ་དུས་ཞིག་ལ་ད་ཁོ་གི་མཚན་གྱི་རྨི་ལམ་གྱི་ནང་དུ་ཡང་ཚེ་ལས་འདས་སོང་མི་གི་ཁོ་རང་གི་དགའ་རོགས་དེ་རྨིས་སོང་། ད་སྐབས་དེ་དུས་ཁོ་ཡི་དགའ་རོགས་དེ་གིས་ཁོ་རང་ལ་ཁོང་ཁྲོ་འདྲ་ཟ་བསྡད་པ་དང་ཁོ་ལ་ཞེ་སྡང་འདྲ་ལངས་བསྡད་པ་གི་རྣམ་འགྱུར་གྱི་འོག་དེ་ནས་ད་ཁྱོས་མོ་ལ་དགའ་པོ་བྱེད་ཀྱི་མི་འདུག་ད་ཁྱོས་མོ་རང་ངོ་མ་ཡག་པོ་ཞིག་བཟོ་གི་མི་འདུག་བཟོ་ནས་ད་དེ་འདྲ་གི་དེ་ནས་སྐད་ཆ་ཞིག་བཤད་འདུག་གི་འདུག་དེ་ནས་སང་ཉིན་མོ་ཡང་ཁོ་རང་གི་ཅིག་ལྷག་ཏུ་ད་ཚེ་ལས་འདས་སོང་བ་གི་དགའ་རོགས་དེ་དྲན་དེ་ནས་དྲན་གདུང་གི་མིག་ཆུ་ཡང་མ་ལ་མང་པོ་ཞིག་བཞུར་ཡོང་རྒྱུ་ཡོད་བསྡད་པ་དེ་འདྲ་རེད་འདུག་སྤྱིར་བཏང་ཡིན་ན་ད་ཁོ་རང་གི་དགའ་རོགས་དེ་ཚེ་ལས་འདས་ནས་ཕལ་ཆེར་ལོ་30་ཡས་མས་ཅིག་སོང་ཚར་འདུག་དེ་ཡིན་ན་ཡང་དགའ་རོགས་འདས་པ་གི་སྡུག་བསྔལ་དེ་ད་རུང་ཡང་ཁོ་གི་སེམས་ལ་ཁ་སང་ནང་བཞིན་དུ་ཡོད་བསྡད་པ་དེ་འདྲ་ཡོང་གི་འདུག་དེ་ནས་ཁོ་ཡི་དེ་ཉིན་མོ་ད་རྨི་ལམ་དེ་རྒྱུ་མཚན་ག་འདྲ་ཞིག་ཡིན་ན། རྨི་ལམ་དེ་གི་ཅིག་ང་རང་ལ་བརྡ་ཞིག་གཏོང་གི་ཡོད་ན། ཡང་ན་ཅིག་རྨི་ལམ་ནི་འཁྲུལ་བ་གི་རང་བཞིན་ཞིག་ཡིན་ན་བསམ་ནས་རྨི་ལམ་དེ་ལ་བསམ་བློ་འདྲ་བཏང་། ད་དེ་འདྲ་ཟེར་ནས་ཁོ་རང་སྡོད་དགོས་པ་ཞིག་ཆགས་སོང་། དེ་ནས་ཁོ་རང་གི་ད་ཁྱི་དེ་གི་སྒྲ་འདྲ་མི་འདྲ། ཁྱི་དེ་གི་སྒྲ་དེའང་བུད་མེད་ཞིག་གི་ཁ་བརྡ་བཤད་ཡོང་བའི་གི་སྒྲ་ལྟ་བུ་གི་སྒྲ་ཞིག་གོ་འདུག་སྒྲ་དེ་གོ་ཡོང་བའི་གི་སྐབས་དེ་ལ་སྐབས་དེ་དུས་ཁོ་རང་ཡང་ལས་ཀའི་དབང་གིས་བྲེལ་འཚུབ་ཆེན་པོ་ཡིན་དུས། ཁྱི་གི་གྲག་ཡོང་བའི་གི་སྒྲ་དེ་ལ་དམིགས་བསལ་གི་དོ་སྣང་འདྲ་གང་ཡང་བྱེད་ཐབས་མེད་པ་དེ་འདྲ་ཞིག་ཡིན་ས་རེད། དེ་ནས་ཁོ་ཡི་དེ་དགོང་མོ་དགོང་ཁ་ཁོང་ཚོ་གི་ཟོག་དེ་ཚོ་ཟོག་བཏགས་དགོས་པ་བཏགས། ཟོག་གཡོག་དགོས་པ་གཡོགས་ནས་ད་ལས་ཀ་དེ་ཆ་ཚང་འགྲུབ་ཚར་དུས། དེ་ནས་ད་གཟོད་ཁོ་རང་གི་སེམས་ལ་རྣམ་རྟོག་ཞིག་སྐྱེ་ཡོང་གི་འདུག་ད་ལྟ་གོང་ནས་ཁྱི་དེ་གི་སྒྲ་དེ་ག་རེ་ཞིག་གྲགས་སོང་ངོ་། དེའི་ཁྱི་དེ་གཅིག་གི་སྐྱེ་བ་འདྲ་ཕལ་ཆེར་ཨེ་མི་ཡིན་བསམ་ནས་ཁོ་གི་སེམས་ལ་དོགས་པ་འདྲ་མི་འདྲ་དང་རྣམ་རྟོག་འདྲ་མི་འདྲ་ཞིག་ཤར་སོང་། དེ་དུས་ཁྱི་དེ་གི་ཡང་ཁོ་རང་ལ་ལྟ་ནས་རྔ་མ་དེ་ཚོ་ཡར་གཡུགས་ནས་ད་དེ་འདྲ་ཞིག་ཟིན་འདུག་གི་འདུག་དེ་ནས་དེ་ཡི་སང་ཉིན་མོ་ནས་ཁོ་རང་གི་ད་ཁྱི་དེ་ལ་དམིགས་བསལ་གྱི་ལྟ་སྟངས་ཤིག་དང་དམིགས་བསལ་གྱི་ བསམ་བློ་འདྲ་མི་འདྲ་འཁོར་ཡོང་བ་དེ་འདྲ་ཞིག་རེད་ཀྱི་འདུག་སྟབས་ལེགས་པ་ཞིག་ལ་སྐབས་དེ་དུས་ཁོང་ཚོ་ལ་ཡང་བླ་མ་རྩ་ཆེན་པོ་འདྲ། ད་ཁོང་རུ་བ་གི་རྩ་བའི་བླ་མ་གཙུག་གི་ནོར་བུ་ལྟ་བུ་ལ་བཟུང་འདུག་ཅེས་ཀྱི་དེ་འདྲ་གི་བླ་མ་ཡག་པོ་ཞིག་ཡོད་པ་ཡིན་ས་རེད། ད་དེ་དུས་ནམ་ཟླ་ཡང་དབྱར་ཁ་གི་སྐབས་ཡིན་དུས་བླ་མ་དེ་ད་ཁོང་གི་ཞབས་ཕྱི་གྲྭ་པ་ཁ་ཤས་ཤིག་ཁྲིད་དེ་ནས་ཁོང་རུ་བ་ཡོད་ས་གི་ད་ཚུར་ཐོག་གྲོང་པ་དེ་གི་ནང་དུ་ནི་བླ་མ་དེ་སྡོམ་པ་ལ་ཕེབས་ཡོང་བ་རེད། ད་བླ་མ་དེ་སྡོམ་པ་ལ་ཕེབས་ཡོང་དུས་ད་ཁྱིམ་ཚང་དེ་ཚང་གི་བླ་མ་དེ་ལ་དམིགས་བསལ་གྱི་ཞབས་ཕྱི་ཞིག་ཞུས་དེ་ནས་བླ་མ་དེ་ཁོང་ཚང་ན་བཞུགས་ཡོད་ཀྱི་དེ་འདྲ་ཞིག་ཡིན་ས་རེད། དེ་ནས་བླ་མ་དེ་ཁོང་གིས་ཀྱང་ཆུ་དེ་བླ་མ་སྤྱན་གྱིས་གཟིགས་ཡོང་དུས་ནས་བླ་མ་ཁོང་གིས་ཨ་ལ་སྙིང་རྗེ། ད་ཆུ་འདི་ངོ་མ་སྙིང་རྗེ་ཟེར་ནས་ཁོང་གིས་དམིགས་བསལ་གྱི་ཆུ་དེ་ལ་ཡང་ལྟ་ཚུལ་གཞན་ཞིག་ཡོད་བསྡད་ཀྱི་དེ་འདྲ་ཞིག་ཡོང་གི་འདུག་སྐབས་དེ་དུས་བླ་མ་དེ་དེ་ནས་གྲོང་པ་དེ་ནས་ཡོད་རྒྱུ་གི་འབྲོག་ཚུལ་དེ་ཚོ་ལ་ད་སྡོམ་པ་ལ་བཟུང་དུས་ད་ཁོ་རང་གི་བླ་མ་དེ་སྡོམ་པ་གི་སྣེ་ཁྲིད་ཟེར་བསྡད་ནས་ད་བླ་མ་ལ་ཞབས་ཕྱི་ཟེར་ནས་ད་དེ་འདྲ་ཟེར་ནས་འགྲོ་གི་འདུག་སྐབས་དེ་དུས་བླ་མ་ལ་ད་ཁོ་གི་ཆེ་ཁོ་རང་གི་དགའ་རོགས་དེ་དེ་ནས་ཁྱིམ་ཚང་གི་བཀག་འགོག་གི་འོག་ནས་གྲོངས་སོང་བ་དང་ཁྱིམ་ཚང་གི་བཀག་འགོག་གི་འོག་ནས་ཁོང་གཉིས་ཀྱི་བརྩེ་དུང་དེ་ལ་ཡང་བར་ཆད་ཆེན་པོ་ཐེབས་སོང་བ་གི་གནས་ཚུལ་དེ་བླ་མ་དེ་ལ་ཡར་ཞུས་ནས་དེ་འདྲ་ཟེར་གི་འདུག་བླ་མ་ལ་དེ་འདྲ་ཟེར་ནས་ཡར་ཞུ་དུས། ཁོ་རང་ལ་ད་བླ་མ་གིས་གང་གསུངས་སོང་ཟེར་ན་ད་ཆུ་འདི་ཁྱོད་རང་གིས་སུ་ཡིན་ཨེ་ཤེས་ཟེར་ནས་བླ་མ་གིས་དེ་འདྲ་ཞིག་གསུངས་སོང་ཟེར། དེ་དུས་ཁོས་ད་ཆུ་འདི་ལ་ད་དམིགས་བསལ་གྱི་ཁོ་ལ་བརྩེ་བ་ཞིག་དང་། ཆུ་དེ་གི་དམིགས་བསལ་གྱི་ཁོ་ལ་འདང་ཞིག་འདུག་ད་ཆུ་འདི་སུ་ཡིན་མིན་ངས་ཀྱང་ཤེས་ཀྱི་མེད། ད་ཆུ་འདི་ག་རེ་ཞིག་ཡིན་ན་བླ་མ་ཁྱེད་རང་གིས་སྦ་གསང་མེད་པའི་སྒོ་ནས་ང་ལ་ཅིག་གསུང་རོགས་མཛོད་ཟེར་ནས་བླ་མ་ལ་ཞུ་བ་འཐེན་པ་ཡིན། དེ་དུས་བླ་མས་གསུངས་ནས་ཆུ་འདི་ནི་ཁྱེད་རང་གི་དགའ་རོགས་དེ་ཡི་ད་སྐྱེ་བ་ཞིག་རེད་ཡོད་པ་རེད། ད་མོ་རང་གི་སྐྱེ་བ་དེ་ཆུ་ལ་ལེན་དགོས་པ་དེ་ཡིན་ན། ད་ཁྱེད་རང་གཉིས་ཀྱི་ཅིག་འཇིག་རྟེན་ཐོག་ཏུ་ཡོད་དུས་ད་མི་དགེ་བ་ཚབས་ཆེན་པོ་ཞིག་བསགས་བཞག་པ་དེ་རེད། མི་དགེ་བ་ཚབས་ཆེན་པོ་ཞིག་བསགས་བཞག་པ་དེའི་རྣམ་སྨིན་གྱིས་ད་ཆུ་ལུད་ཞིག་མ་གཏོགས་མ་ཐོབ་པ་རེད། ད་ཆུ་འདི་ཁྱེད་རང་ལ་འཁོར་ཡོང་བ་དེ་ཡིན་ན་ད་མོ་རང་ཅིག་འཇིག་རྟེན་འདི་ཡི་ཐོག་ཏུ་ཡོད་པ་གི་སྐབས་སུ་ད་ཁྱེད་གཉིས་ཀྱི་བརྩེ་བ་གི་བག་ཆགས་དེ་ཧ་ཅང་གི་བག་ཆགས་མཐུག་པོ་བག་ཆགས་གཏིང་ཟབ་པོ་ཞིག་ཡིན་པ་གི་དབང་གིས་ད་ཁྱོད་རང་འཁོར་ཡོང་བ་དེ་འདྲ་ཞིག་རེད་ཟེར་ནས་ད་བླ་མ་གིས་ཁོ་ལ་གསུངས་འདུག་དེ་ནས་ཁོས་དེ་དུས་དྲན་གསོས་པ་ཞིག་ལ་ད་སྔོན་ཆད་ཁོ་གི་དགའ་རོགས་དེ་དང་ཁོང་གཉིས་ད་རི་བྲོས་འགྲོ་བ་གི་སྐབས་སུ་ད་བུ་མོ་དེ་མོ་རང་གི་ཁྱིམ་ཚང་དེ་ཚོ་ལ་གཡོལ་བ་གི་ཆེད་དུ། ཁྱིམ་ཚང་དེ་ཚོ་ལ་ད་གསང་བ་བྱེད་པ་གི་ཆེད་དུ་ཁོང་གཉིས་དགོང་མོ་གཅིག་ལ་ད་ཚ་ཁང་གི་ནང་དུ་བསྡད་འདུག་བ། ཚ་ཁང་གི་ནང་དུ་སྡོད་པ་གི་སྐབས་སུ་ཚ་ཚ་དེ་ཚོ་རྡོ་འོག་ལ་བླངས་ནས་ད་དེ་འདྲ་གི་ཅིག་སྡིག་པ་ཚབས་ཆེན་པོ་འདྲ་བསགས་བཞག་པ། དེ་འདྲ་གི་ཁོའི་ཡིད་ལ་དྲན་སོང་། དེ་དུས་ཁོས་གནས་ཚུལ་དེ་བླ་མ་ལ་ཡར་ཞུ་དུས་བླ་མ་གིས་ཀྱང་ད་དེ་རེད། ད་མོ་རང་ཅིག་ལུས་རྟེན་རྗེས་མ་འདི་ཆུ་ཡི་ལུས་རྟེན་ལེན་དགོས་པ་དེ་ཡིན་ན་ད་སྐབས་དེ་དུས་ཚ་ཚ་རྐང་པ་གི་འོག་ལ་བརྫིས་ནས་དེ་ནི་ཚོགས་ངན་བསགས་བཞག་པ་དེ་ཡི་རྣམ་སྨིན་གྱིས་ད་ལུས་རྟེན་གཞུག་མ་ལ་ཆུ་ཡི་ལུས་རྟེན་མ་གཏོགས་མ་རྙེད་པ་རེད། ད་ནས་ད་ཁོ་རང་གི་མུ་མཐུད་ནས་བླ་མ་དེ་ལ་ཡར་ཞུ་བྱས་ནས་ད་དེའི་ཆུ་འདི་དེ་ནས་སྐྱེ་བ་གཞུག་མ་ལ་ད་ལུས་རྟེན་ཡག་པོ་ཞིག་རྙེད་ཚུལ་དང་། ད་དེ་ཚོ་གི་ཅིག་དགེ་བ་ད་ག་འདྲ་ཞིག་སྒྲུབ་དགོས་པ་རེད། དེ་ནས་ཁོང་གཉིས་ཀྱིས་ཚ་ཚ་རྐང་པ་གི་འོག་ལ་བླངས་ནས་ཚོགས་ངན་བསགས་བཞག་པ་གི་ད་སྡིག་པ་དེ་ཚོ་ད་ག་འདྲ་ཟེར་ནས་མར་ལ་མེད་པ་ལ་གཏོང་ནས་སྡིག་བཤགས་བྱེད་དགོས་པ་རེད་སོགས་ནས་བླ་མ་ལ་ཡར་ཞུ་དུས། དེ་ནས་བླ་མ་གིས་དེའི་སྐོར་ནས་ཁོ་རང་ལ་དམིགས་བསལ་གྱི་བཀའ་ལན་འདྲ་གང་ཡང་གནང་མ་སོང་། ད་སྐབས་དེ་དུས་དབུས་གཙང་གི་ས་ཆ་ཡིན་ན་གང་ཡིན་ན་གང་ལྟར་ན་ད་ས་ཆ་དེ་ཞིག་ལ་སྐྱ་རེངས་མཁའ་འགྲོ་ཟེར་བ་གི་ད་མཁའ་འགྲོ་མ་ཧ་ཅང་གི་བོད་མདོ་དབུས་ཁམས་གསུམ་ལ་སྐད་གྲགས་ཡོད་བསྡད་ཀྱི། ད་བོད་མདོ་དབུས་ཁམས་གསུམ་ལ་དེ་ནས་བཀའ་དྲིན་གི་བསྐྱངས་མྱོང་མཁན་གྱི་དེ་འདྲ་གི་ད་སྐྱ་རེངས་མཁའ་འགྲོ་ཟེར་ནས་མཁའ་འགྲོ་མ་དམིགས་བསལ་བ་ཞིག་ཡོད་པ་རེད། དེ་དུས་བླ་མ་གིས་ཁོ་ལ་གསུངས་ནས། ད་ཁྱོད་རང་ཆུ་དེ་ཁྲིད་ནས་ད་སྐྱ་རེངས་མཁའ་འགྲོ་གི་མདུན་དུ་སོང་། སྐྱ་རེངས་མཁའ་འགྲོ་ལ་གནས་ཚུལ་དེ་ཚོ་ཆ་ཚང་ཞུས། ཡིན་ན་ཡང་སྐྱ་རེངས་མཁའ་འགྲོ་ངག་གི་ངོ་སྤྲོད་ཟེར་ཡོང་བ་དང་ངས་ཀྱང་ཁྱི་འདི་ད་ཁྱོད་རང་གི་དགའ་རོགས་དེ་ཡི་སྐྱེ་བ་གཞུག་མ་གི་ངོས་འཛིན་ཟེར་བ་གི་གནས་ཚུལ་དེ་ཚོ་གང་ཡང་ཁྱོད་རང་གི་སྐྱ་རེངས་མཁའ་འགྲོ་ལ་བཤད་མི་དགོས་གསུངས་ནས་ད་བླ་མ་གིས་དེ་འདྲ་ཞིག་གསུངས་འདུག་དེ་ནས་ཁོས་ཀྱང་དེ་ནས་བཟུང་སྟེ་ད་ཁྱི་ཞིག་ལ་མི་ཞིག་གིས་འདང་བཞག་དེ་ནས་ད་ཁོས་ཟ་མ་ཟ་དུས་ཡང་ཟ་མ་གི་སི་ཀ་དེ་ཁྱི་དེ་ལ་སྟེར་བ་དང་། དེ་ནས་གང་ལྟར་ནས་ད་ཁྱི་དེ་མི་ཞིག་གཉོར་སྐྱོང་བྱས་པ་ནང་བཞིན་དུ་བྱས་དེ་ནས་ཁོས་བདག་པོ་ཡང་དག་པ་ཞིག་བརྒྱབ་ནས་དེ་འདྲ་བྱས་འདུག་ལྷག་པར་དུ་སྐབས་དེ་དུས་ཁོ་རང་གི་དགའ་རོགས་དེ་ཆི་ལུགས་ཤིག་ཐོབ་སོང་བསམ་པ་གི་དེ་ནས་ཁོ་ལ་སྙིང་ཐག་པ་ནས་སྡུག་བསྔལ་དྲག་པོ་ཡོང་བསྡད་པ་དང་། ཐོག་དང་པོ་ནས་ཁྱི་དེ་ཁོང་གཉིས་མཇལ་འཕྲད་སོང་བ་དང་མཇལ་འཕྲད་སོང་ནས་ཁྱི་དེ་གིས་ཁོ་རང་ལ་དགའ་དགའ་སྐྱིད་སྐྱིད་བཟོ་བའི་གི་གནས་ཚུལ་དེ་ཚོ་ཡང་བསྐྱར་ཕྱིར་དྲན་ཟེར་ནས་ཕྱིར་དྲན་གྱི་ནང་དུ་ནི་ཡང་མིག་ཆུ་རྫོགས་མེད་ཅིག་ཡོང་བསྡད་པ་དེ་འདྲ་གི་གནས་ཚུལ་ཅིག་སོང་སོང་ཟེར། དུས་དེ་ནས་བཟུང་སྟེ་ཁོ་རང་ལ་སྤྱིར་བཏང་ནས་ཆུང་མ་ཡོད་པ་རེད། ཆུང་མ་ལ་བུ་ཕྲུག་ཡོད་པ་རེད་དེ། ཡིན་ན་ཡང་ཁོ་ཡི་ཆུང་མ་དང་བུ་ཕྲུག་དེ་ཚོ་ལ་ཡག་པོ་ཞིག་བདག་སྐྱོང་ཡང་རྒྱག་མ་ཐུབ་ནས། ད་ཁོས་གི་ནུས་ཤུགས་ཡོངས་སུ་རྫོགས་པ་དེ་ཁྱི་ཡི་ཐོག་ལ་གཏོང་དེ་ནས་ཁྱི་དེ་ཁུར་དེ་ནས་སྐྱ་རེངས་མཁའ་འགྲོ་མཇལ་ས་ལ་སོང་བ་ཡིན། སྐབས་དེ་དུས་སྐྱ་རེངས་མཁའ་འགྲོ་མཇལ་མཁན་གྱི་མི་གྲངས་མང་སོང་དུས། མཇལ་མཁན་གྱི་མི་དེ་ཚོ་བང་བསྒྲིགས་ནས་ཡོང་བསྡད་པ་དེ་འདྲ་རེད་འདུག་ཁོ་རང་གི་ཐོག་དང་པོ་སྐྱ་རེངས་མཁའ་འགྲོ་མཇལ་ཡོང་དུས་སྐྱ་རེངས་མཁའ་འགྲོ་ལ་ཁོ་ཡི་སྐད་ཆ་ཚིག་གཅིག་ཀྱང་ཡར་མ་ཞུ་བ་གི་གོང་དེ་ནས་སྐྱ་རེངས་མཁའ་འགྲོ་གིས་ཁྱི་དེ་ལ་དེ་ནས་ཡང་ལྟ་སྟངས་གཞན་དག་ཞིག་དང་། ཁྱི་དེ་ལ་དམིགས་བསལ་གྱི་གཟིགས་སྟངས་ཡོད་བསྡད་ཀྱི་དེ་འདྲ་རེད། ད་སྙིང་རྗེ་ཁྱི་འདི། དེ་འདྲ་སོང་ནས་ད་ཐེངས་མ་ཁ་ཤས་ཤིག་ལ་ད་དེ་འདྲ་ཞིག་སོང་ཡོང་གི་འདུག་དེ་ནས་ཁོས་ཀྱང་ཁོ་རང་གི་གནས་ཚུལ་དེ་ཚོ་སྐྱ་རེངས་མཁའ་འགྲོ་ལ་ཡར་ཞུས་པ་དང་སྐྱ་རེངས་མཁའ་འགྲོ་གིས་ཀྱང་དངོས་སུ་ད་ཁྱི་འདི་ཡིན་ན་ཁྱོད་རང་གི་དགའ་རོགས་དེ་གི་ད་ལུས་རྟེན་གཞུག་མ་དེ་འདྲ་ཞིག་རེད་འདུག་ད་མོ་རང་གི་ལུས་རྟེན་གཞུག་མ་དེ་ཁྱི་ཡི་ལུས་མ་གཏོགས་པ་གི། དེ་ལས་ཡག་པོ་གི་ལུས་རྟེན་ཞིག་མ་ཐོབ་པ་དེ་ག་རེ་ཡིན་ཟེར་ན། ད་ཁྱེད་རང་གཉིས་ཀྱི་སྐབས་དེ་དུས་ཚ་ཚ་མང་པོ་ཞིག་རྐང་པ་གི་འོག་ཏུ་བརྫིས་ནས་ཚོགས་ངན་བསགས་བཞག་པ་དེའི་རྣམ་སྨིན་གྱིས་ད་ཁྱི་ཡི་ལུས་རྟེན་མ་གཏོགས་མ་རྙེད་པ་དེ་འདྲ་ཞིག་རེད་འདུག་ཟེར་ནས་སྐྱ་རེངས་མཁའ་འགྲོ་གིས་ཀྱང་ཁོ་རང་གི་བླ་མ་གིས་གསུངས་པ་ནང་བཞིན་གྱི་ད་དེ་འདྲ་ཞིག་གསུངས་སོང་། དེ་ནས་ཁོས་ཡང་བསྐྱར་སྐྱ་རེངས་མཁའ་འགྲོ་ལ་ཐེངས་གཉིས་པ་གི་དེ་ནས་ག་རེ་ཞུ་འདུག་ཟེར་ན། ད་ཁོ་དང་ཁོ་ཡི་དགའ་རོགས་འདི་གཉིས་ད་སྐྱེ་བ་གཞུག་མ་ལ་ད་ལྷན་དུ་སྡོད་རྒྱུ་གི་ད་དེ་འདྲ་གི་རེ་བ་ཆེན་པོ་ཞིག་ཡོད། ད་ཁོང་གཉིས་སྐྱེ་བ་གཞུག་མ་ལ་ལྷན་དུ་སྡོད་དགོས་པ་ཡིན་ན་ད་དེ་ལ་ད་ལྟ་ནས་དགེ་བ་ག་འདྲ་ཞིག་སྒྲུབ་དགོས་པ་རེད། འབད་པ་ཅི་འདྲ་ཞིག་བྱེད་དགོས་པ་རེད་ཟེར་ནས་སྐྱ་རེངས་མཁའ་འགྲོ་ལ་ཞུས་པ་རེད། དེ་དུས་སྐྱ་རེངས་མཁའ་འགྲོ་གིས་སྤྱིར་བཏང་ནས་ད་ཁྱེད་རང་གཉིས་སྐྱེ་བ་གཞུག་མ་ལ། དེ་ནས་མི་ཡི་ལུས་རྟེན་ལེན། མི་ཡི་ལུས་རྟེན་ལེན་ནས་མ་ཚད་ཁྱེད་རང་གཉིས་དེ་ནས་ཁྱིམ་ཚང་བསྒྲིགས་ནས་བཟའ་ཚང་བསྒྲིགས་ནས་ད་དེ་འདྲ་ཟེར་ནས་བསྡད་པ་དེ་ད་ཡག་པོ་ཞིག་མ་རེད། ཁྱེད་རང་གཉིས་ཀྱིས་འབད་པ་བྱེད་དགོས་ས་དེ་ཡིན་ན་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་གི་གོ་འཕང་ཐོབ་པར་བྱེད་པ་དེ་ཡི་ཆེད་དུ། དེ་ནས་དགེ་བ་སྒྲུབ། འབད་པ་བྱེད། སྡིག་པ་སྤང་། ད་དེ་འདྲ་ཞིག་བྱེད་དགོས་པ་རེད། ཡིན་ན་ཡང་ཁྱེད་རང་གཉིས་སྐྱེ་བ་གཞུག་མ་ལ་ཡང་མུ་མཐུད་ནས་ཁྱིམ་ཚང་བསྒྲིགས་ནས་འདུག་རྒྱུ་དེ་ལ་ཡང་ད་འབད་པ་བྱེད་རྒྱུ་མེད་པ་མ་རེད། དེ་འབད་པ་བྱེད་དགོས་པ་ཡིན་ན་ཡང་དགེ་བ་དེ་འདྲ་ཞིག་སྒྲུབ་དགོས་པ་རེད། ཚོགས་དེ་འདྲ་ཞིག་བསགས་དགོས་པ་རེད་ཟེར་ནས་ཁོ་རང་ལ་དེ་འདྲ་ཞིག་གསུངས་འདུག་ད་ནས་ཁོ་རང་གི་དགའ་རོགས་དེ་ཚེ་ལས་འདས་འགྲོ་བའི་སྐབས་སུ་ཁོས་ཕལ་ཆེར་སྤྱི་བཏང་འདྲ་གང་ཡང་ཞུ་རྒྱུ་འདྲ་ལོང་ཡོད་ས་མ་རེད། དེ་ནས་ཁོས་ཡང་བསྐྱར་དེ་ནས་སྤྱི་བཏང་འདྲ་ཞུས་ནས་དེ་འདྲ་ཞིག་ཟེར་ཡོད་ས་རེད། སྐྱ་རེངས་མཁའ་འགྲོ་དེ་ལ། སྐྱ་རེངས་མཁའ་འགྲོ་དེ་གིས་སྤྱི་བཏང་གནང་ཡོང་དུས། དེ་ནས་ད་སྒོར་མོ་ཁྲི་10་ལྷག་ཞིག་གི་ད་དགེ་བ་སྒྲུབ་དགོས་ཀྱི་གི་དེ་འདྲ་ཞིག་ད་ཁོ་རང་ལ་རིམ་གྲོ་འདྲ་ད་དེ་གསུང་གི་འདུག་དེ་ནས་ཁོས་ཀྱང་སྒོར་མོ་དེ་ལ་སེར་སྣ་སྤུ་ཙམ་ཡང་མ་མཛད་དེ་ནས། དེ་ནས་དགེ་བ་ཡོངས་སུ་རྫོགས་པ་བསྒྲུབས་ནས་དེ་འདྲ་ཞིག་བྱས་ཚར་འདུག་དེ་ནས་དུས་ཚོད་ནམ་ཟླ་མང་པོ་ཞིག་སོང་ཚར་བའི་གི་རྗེས་ཤིག་ནས། ད་ཁོ་རང་གི་གཉོར་སྐྱོང་བྱས་འདུག་རྒྱུ་གི་ད་ཁྱི་དེ་ཡང་ཤི་སོང་བ་རེད། ད་ཁྱི་དེ་ཚོ་གི་ལོ་ཡི་ཚད་ཀྱི་འདྲ་ཕལ་ཆེར་ལོ་9་ཡས་མས་དེ་འདྲ་ཞིག་ཡིན་ས་རེད། ད་ཁྱི་དེ་ཤི་འགྲོ་བའི་གི་སྐབས་སུ་ཡང་ཁོ་རང་ལ་སྙིང་ཐག་པ་ནས་ད་སྡུག་བསྔལ་ཚད་ལས་འདས་པ་ཡོད་བསྡད་ཀྱི་དེ་འདྲ་ཞིག་རེད་འདུག་ད་སྔོན་ཆད་ཁོ་གི་དགའ་རོགས་དེ་ཤི་འགྲོ་བའི་གི་སྐབས་ཀྱི་སྡུག་བསྔལ་དེ་འདྲ་བ་གི་ད་སྡུག་བསྔལ་ཧ་ཅང་གི་སེམས་གཏིང་ལ་ཡོད་བསྡད་ཀྱི་དེ་འདྲ་གི་གནས་ཚུལ་ཞིག་སོང་སོང་། ཁྱི་དེ་ཁོ་རང་གི་གཉོར་སྐྱོང་བྱས་འདུག་པའི་གི་སྐབས་དེ་ལ། དེ་ནས་ཁོས་ཐེངས་མ་གསུམ་ལ་བུ་མོ་དེ་མོ་རང་གི་ཕ་ཡུལ་ལ་མར་ ཁུར་བ་དང་། དེ་འདྲ་བྱས་འདུག་ལྷག་པར་དུ་བུ་མོ་དེ་མོ་རང་གི་དེ་ནས་མིང་པོ་དེ་ཡིན་ན་ད་གྲྭ་པ་ཞིག་རེད། གྲྭ་པ་དེ་ལ་ཡང་གནས་ཚུལ་ཆ་ཚང་ཞུས། ཆུ་དེ་ཡང་གྲྭ་པ་དེ་གི་ཟུར་ལ་མར་ཁྲིད་པ་དང་། གྲྭ་པ་དེ་ཁོ་རང་ཡར་ཁོ་ཡོད་ས་དེ་ན་ཆུ་དེ་ལ་མཇལ་འཕྲད་ཟེར་ལ་ཡང་ཡོང་། ད་ཁོ་རང་གི་དེ་ནས་བུ་མོ་དེ་མོ་རང་གི་ཁྱིམ་ལ་ཐེངས་མ་གསུམ་ལ་ཁྲིད་འདུག་ཐེངས་མ་གསུམ་ལ་ཁྲིད་པ་གི་སྐབས་དེ་ཚོ། ད་བུ་མོ་དེ་མོ་རང་གི་ཨ་མ་གིས་ད་ཁོ་ལ་བཤད་ནས། ད་ཆུ་འདི་ཁོང་གཉིས་ཀྱི་ཟུར་ལ་འཇོག་རོགས་གྱིས་ཟེར་ནས་དེ་འདྲ་བཤད་ཡོང་གི་འདུག་ཟེར། ཡིན་ན་ཡང་ཁོས་དེ་དུས་ཆུ་དེ་བུ་མོ་མོ་རང་གི་ཕ་མ་གཉིས་ཀྱི་ཟུར་དུ་བཞག་མི་འདུག་ཁོས་སྐབས་དེ་དུས་སྐད་ཆ་གང་བཤད་པ་ཡིན་ཟེར་ན། ད་བུ་མོ་དེ་སྔོན་ཆད་ཁྱེད་གཉིས་ལ་དབང་བསྡད་པ་དང་ཁྱེད་གཉིས་ཀྱི་རེད། ད་མོ་རང་གི་ལུས་རྟེན་རྗེས་མ་འདི། དེ་ནས་ཅིག་རྒྱུ་རྐྱེན་དང་རྟེན་འབྲེལ་མང་པོ་ཞིག་འབྲེལ་བསྡད་ནས། ད་ང་རང་ལ་དངོས་སུ་འཁྲི་བསྡད་པ་དང་ང་རང་གི་རྫ་སྟེང་ནས་རྒྱུག་ཡོང་བ། དེ་འདྲ་ཞིག་ཡིན་དུས། ད་ཆུ་དེ་ཁོ་རང་ཡང་ད་ང་གི་ལྷན་དུ་འགྲོ་རྒྱུ་དང་ང་གི་ལྷན་དུ་སྡོད་རྒྱུ་དེ་ལ་མོས་པ་ཧ་ཅང་གི་ཆེན་པོ་ཞིག་ཡོད་པ་ཡིན་དུས། དེ་ནས་མ་རྒན་ཁྱེད་རང་གི་མཉམ་དུ་ཆུ་དེ་བཞག་པ་ཡིན་ན་ད་ཡག་པོ་ཞིག་ཡོང་རྒྱུ་མ་རེད་ཟེར་ནས་ཁོས་ཆུ་དེ་དེ་ནས་བཞག་པ་མ་ཡིན། ད་སྐབས་དེ་དུས་རྒད་པོ་དང་རྒན་མོ་དེ་ཁོང་གཉིས་ལ་ཡང་གནོང་འགྱོད་དང་འགྱོད་གདུང་ཧ་ཅང་གི་དྲག་པོ་ཡོད་བསྡད་པ། ལྷག་པར་དུ་ཕ་དེ་ལ། ད་ཁོས་ཅིག་རང་ཉིད་ཀྱི་ཤ་ལས་ཆད་པའི་གི་བུ་མོ་དེ་ལ། ད་གཉེན་སྟོན་རང་དབང་མ་སྤྲད་པ། ད་དེ་འདྲ་ཟེར་ནས། དེ་ནས་སྡུག་བསྔལ་ལེགས་པོ་ཞིག་བྱུང་སོང་བ་དེ་ཚོ་ལ་ཧ་ཅང་གི་ད་འགྱོད་པ་གི་འགྱོད་གདུང་གི་མིག་ཆུ་མར་ལ་འཐོར་ཡོང་གི་ཡོད་པ། ད་དེ་འདྲ་གི་གནས་སྐབས་བྱུང་འདུག་གི་འདུག་ཟེར། དེ་ནས་ཁོ་ཡིས་ཐེངས་མ་གསུམ་ལ་ད་ཆུ་དེ་བུ་མོ་དེ་མོ་རང་གི་ཕ་མ་གི་ཟུར་ལ་ཁྲིད་ལས་མ་ཚད། ད་རུང་ཁོང་ཚོ་གི་དགོན་པ་ཞིག་འདུག་དགོན་པ་དེ་གི་ནང་དུ་ན་ཡང་ཁོས་ཐེངས་མ་གཅིག་ལ་ཆུ་དེ་ཁྲིད་ཡོད་པ་དེ་འདྲ་རེད་འདུག་དེ་ནས་ཆུ་དེ་ཤི་ཚར་བའི་གི་རྗེས་སུ། དེ་ནས་ཁོ་ལ་ཡང་བུ་མོ་དེ་ཤི་བའི་གི་ནང་བཞིན་གི་སྙིང་ཐག་པ་ལ་སྡུག་བསྔལ་ཆེན་པོ་ཞིག་ཡོད་བསྡད་པ་དེ་འདྲ་གནས་ཚུལ་བྱུང་འདུག་དེ་ནས་ཆུ་དེ་གི་ད་རུས་པ་ཞིག་ཡང་ཁོས་ཁུར་བསྡད་ནས་ཡང་དབུས་གཙང་རུ་བཞི་གི་དགོན་པ་ཆེ་གྲས་དང་བླ་མ་ཆེ་གྲས། དགེ་འདུན་པ་མང་ས་གི་དེ་ནས་གཙུག་ལག་ཁང་དེ་ཚོ་ལ་སོང་ནས། དེ་ནས་བསྔོ་བ་དང་སྨོན་ལམ་མང་པོ་ཞིག་ཞུས་ནས་ཁོ་རང་གིས་ད་དེ་འདྲ་ཞིག་བྱེད་ཀྱི་ཡོད་ཟེར། དེ་ནས་དབུས་གཙང་རུ་བཞི་ནས་ད་བླ་མ་དང་། གནས་སྐོར་ལ་སོགས་པ་ཡོངས་སུ་རྫོགས་པ་དེ་ད་ཆུ་ཡི་རུས་པ་དེ་ཁུར་ནས་ཁོས་འགྲུབ་ཚར་དུས། དེ་ནས་ཁོ་སྐྱ་རེངས་མཁའ་འགྲོ་ཞེས་པ་གི་མཁའ་འགྲོ་མ་མདུན་དུ་ན་ད་ཁོ་རང་བཙལ་འདུག་དེ་ནས་མཁའ་འགྲོ་མ་དེ་ལས་ཁོ་ཡི་ཐོག་དང་པོ་ས་གསུམ་ཡར་འཕུར་བསྡད་ནས། དེ་ནས་ཆུ་དེ་གི་གནས་ཚུལ་དེ་ཡོངས་སུ་རྫོགས་པ་མཁའ་འགྲོ་མ་དེ་ལ་ཅིག་ཞུས་འདུག་ད་ཆུ་འདི་དེ་ནས་ཁོ་གི་ད་དགའ་རོགས་དེ་གི་ལུས་རྟེན་ཡིན་པ་ཧ་གོ་བ་ནས་བཟུང་སྟེ་ངས་ཆུ་འདི་ལ་མི་ཡི་འདུན་བཞག་བསྡད་ནས། དེ་ནས་གཅེས་སྐྱོང་ཡག་པོ་ཞིག་བྱས་པ་ཡིན། ལྷག་པར་དུ་གཅེས་སྐྱོང་ཡག་པོ་བྱས་ལས་མ་ཚད། དེ་ནས་བུ་མོ་དེ་མོ་རང་གི་ཕ་ཡུལ་དང་ཕ་མ། མོ་རང་གི་མིང་པོ། ཁོང་ཚོ་གི་དེ་ནས་དགོན་པ་དང་བླ་མ་དེ་ཚོ་གི་མདུན་དུ་ཡང་ཆུ་དེ་ཁྲིད་ནས་སོང་བ་དེ་འདྲ་ཞིག་ཡིན། ཡིན་ན་ཡང་ཆུ་ཚོད་ལོ་དགུ་བྱས་པ་ནང་བཞིན་གི། ད་ཆུ་དེ་ཡང་དེ་ནས་ལོག་སོང་ནས་ད་ཤི་སོང་ཚར་བ་དེ་འདྲ་ཞིག་རེད། ཆུ་འདི་ཤི་བའི་གི་སྐབས་སུ་ཡང་ཁོ་རང་ལ་སེམས་བསམ་པའི་གི་གཏིང་ནས་སྡུག་བསྔལ་ཧ་ཅང་གི་ཆེན་པོ་ཡོད་བསྡད་པ། ཆུ་ཞིག་ཤི་བ་ལ་མི་ཞིག་གི་སྡུག་བསྔལ་དེ་འདྲ་ཞིག་ཁོ་ལ་མྱོང་སོང་ཟེར། དེ་ནས་ཆུ་འདི་ཤི་ཚར་བའི་གི་རྗེས་སུ་ཡང་ཁོ་གི་ཆུ་འདི་ལ་ད་བསྔོ་བ་དང་སྨོན་ལམ་གྱི་ཆེད་དུ་དབུས་གཙང་རུ་བཞི་གི་ད་ཡུལ་ལུང་སོ་སོ། དགོན་པ་སོ་སོ། བླ་མ་སོ་སོ། རྟེན་སོ་སོ་ཐམས་ཅད་མཇལ་བསྡད་ནས། ད་དེ་འདྲ་གི་ཆེད་འདི་ལ་ད་དགོངས་རྫོགས་ལ་ཡང་ད་ང་རང་སེམས་ཕམ་མི་དགོས་པ། ཡིད་སྐྱོ་མི་དགོས་པ་དེ་འདྲ་ཞིག་བྱུང་བ་ཡིན། ལྷག་པར་དུ་ད་དེ་རིང་སྐྱ་རེངས་མཁའ་འགྲོ་ཁྱེད་རང་གི་མདུན་དུ་ཡོང་བ་འདི་ཡིན་ན། ཆུ་འདི་ལ་སྤྱི་བདག་ཞིག་ཞུ་བ་དང་ཆུ་འདི་ལ་བསྔོ་བ་དང་སྨོན་ལམ་ཞིག་ཀྱང་ཞུ་བ་ཡིན་ཟེར་ནས། ཁོ་རང་གིས་སྐྱ་རེངས་མཁའ་འགྲོ་ལ་དེ་འདྲ་ཞིག་ཞུས་འདུག་ད་དུང་ཁོས་སྐྱ་རེངས་མཁའ་འགྲོ་ལ་རེ་བ་ཞིག་ཞུས་པ་དེ་ཡིན་ན། ད་ཆུ་འདི་ཡི་ལུས་རྟེན་རྗེས་མ་དང་ང་རང་གི་ལུས་རྟེན་རྗེས་མ་འདི། ད་བཟའ་ཚང་གི་ལས་སྐལ་ཞིག་སྨིན་ཐུབ་པ་ལ། ད་ཁྱེད་རང་གི་བསྔོ་བ་དང་སྨོན་ལམ་ཐུགས་རྗེ་རྒྱ་མ་ཆུང་བ་ཞིག་མཛད་པར་ཞུ་ཟེར་ནས་ཁོས་དེ་འདྲ་ཞིག་ཞུས་པ་ཡིན། དེ་དུས་སྐྱ་རེངས་མཁའ་འགྲོ་གི་སྤྱན་གཉིས་ཀྱིས་ཁོ་རང་ལ་གཟིགས་དེ་ནས། ད་སྤྱིར་བཏང་ནས་ཁྱོད་རང་གི་བསམ་པ་དེ་ཡིན་ན་ལོག་པ་གི་བསམ་པ་ཞིག་རེད། ད་ནི་ང་ཚོ་ཚང་མ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྩེ་གཅིག་ཏུ་འབད་པ་བྱེད་དགོས་པ་རེད་མ་གཏོགས་པ་གི། སྐྱེ་བ་གཞུག་མ་ལ་ཡང་ཁམས་གསུམ་འཁོར་བའི་གི་ནང་དུ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་དེ་དག་མྱངས་ནས། སྡུག་མི་དགོས་པ། སྡུག་མི་རུང་བ་དེ་འདྲ་ཞིག་ཆགས་བསྡད་པ་རེད་གསུངས་ནས། ཁོ་རང་ལ་ཆོས་ཀྱི་ཚོགས་ནས་དེ་འདྲ་གི་དེ་ནས་བཀའ་སློབ་གནང་འདུག་ཡིན་ན་ཡང་གསུངས་ནས་སྐྱ་རེངས་མཁའ་འགྲོ་གིས། ད་ཁྱེད་རང་གཉིས་སྐྱེ་བ་གཞུག་མ་ལ། ཁྱོད་རང་གི་རེ་བ་ནང་བཞིན་ཁྱོད་རང་གི་འདུན་པ་ནང་བཞིན་གྱི་སྒོ་ནས། དེ་ནས་བཟའ་ཚང་ལྷན་དུ་སྒྲིག་འདུག་ནས། སྡོད་རྒྱུ་གི་ད་སྐལ་བ་ཞིག་བཟང་གི་རེད་འོ་གསུངས་ནས་དེ་འདྲ་གསུངས་སོང་། ད་སྐྱ་རེངས་མཁའ་འགྲོ་གིས་དེ་འདྲ་གསུངས་ཡོང་དུས་ཁོ་རང་ཡང་དེ་ནས་ཧ་ཅང་གི་དགའ་བ་ཆེན་པོ་ཞིག་སྐྱེས་ནས། ད་དེ་འདྲ་ཞིག་གསུངས་ཀྱི་འདུག་དེ་ནས། ད་ཁོ་རང་གི་སྤྱིར་བཏང་ཁོ་རང་ལ་སྐབས་དེ་དུས་ཆུང་མ་དང་ཕྲུ་གུ། ཁྱིམ་ཚང་ཆ་ཚང་ཞིག་འདུག་དེ་ཡིན་ན་ཡང་ཁོའི་ཁྱིམ་མི་དེ་དག་ལ་ཡང་བདག་ཡག་པོ་ཞིག་རྒྱག་ཐུབ་ཀྱི་མི་འདུག་ཁོ་རང་གི་ནུས་པ། ཁོ་རང་གི་འབད་པ། ཁོ་རང་གི་བྱ་བ་ཕལ་ཆེ་བ་ད་ཆུ་ཡི་ཕྱོགས་སུ་བཏང་བཞག་པ་དེ་འདྲ་ཞིག་རེད་འདུག་ད་ཡིན་ན་ཁོ་རང་ད་ལྟ་ཡིན་ན་ཡང་ཁོ་རང་གི་མདུན་དང་ཁོ་རང་གི་ཉེ་འཁྲིས་དེ་ཚོ་ལ། དེ་ནས་ཟོག་དང་། ཁྱི་དང་རྟ་དང་ལུག་དེ་མ་ཡིན་པ་གི་མི་ལ་སོགས་པ་གི། དེ་ནས་ཅིག་ཁོ་རང་དང་འབྲེལ་བ་ཟབ་པ། ཁོ་རང་དང་འདྲིས་ཆེ་བ་གི་དེ་ཚོ་ཡང་ཁོ་རང་གི་ད་དེ་གི་སྐྱེ་བ་ཞིག་ཨེ་ཡིན་ན་དེ་གི་ལུས་རྟེན་ཞིག་ཨེ་ཡིན་ན་བསམ་ནས་ཁོ་ལ་སེམས་ཁུར་དང་དོགས་པ་རྒྱུན་ཆད་མེད་པ་ཡོད་བསྡད་རྒྱུ་དེ་འདྲ་ཞིག་རེད། ལྷག་པར་དུ་ཁོ་རང་འགྱོད་པ་ཆེས་ཆེ་ས་ཞིག་ཡིན་ན། ད་སྔོན་ཆད་བུ་མོ་དེ་དང་ཁོང་གཉིས་རི་ཁྲོད་འགྲོ་བའི་གི་སྐབས་སུ་མཚན་མོ་གི་སྐབས་སུ་ཚ་ཁང་གི་ནང་དུ་འཛུལ་བསྡད་ནས་རྐང་པ་གི་ཚ་ཚ་མང་པོ་ཞིག་བརྫིས་ནས། དེ་ནས་ཚོགས་ངན་བསགས་བཞག་པ་དེ་ལ་ད་ཁོ་ཧ་ཅང་གི་འགྱོད་པ་དྲག་པོ་ཞིག་རྒྱུན་ལྡན་སྐྱེ་ཡོང་གི་འདུག་དེ་ནས་གང་ལྟར་ནས་ད་ཁོ་རང་གི་ཅིག་སྐྱེ་བ་གཞུག་མ་ལ་ཡང་དེའི་བུ་མོ་དེ་གི་ལྷན་དུ་སྡོད་རྒྱུ་དང་། དེ་གི་ལྷན་དུ་ཁྱིམ་ཐབ་བསྒྲིགས་ནས། དེ་ནས་ཁྱིམ་ཚང་སྐྱོང་རྒྱུ་གི་སྐལ་བ་བཟང་པོ་ཞིག་ཡོད་བསམ་ནས། དེའི་ཐད་ལ་ཡང་སྐྱེ་བ་གཞུག་མ་ལ་དམིགས་བསལ་གྱི་ད་འདུ་ཤེས་ཤིག་དང་དུང་བ་ཞིག་ཡོད་བསྡད་པ། དེ་འདྲ་ཞིག་ཆགས་ཡོང་གི་འདུག་བཟོ་ནས་ད་གཏམ་རྒྱུད་འདི་ཡིན་ན། ད་མི་དེ་ཁོ་རང་གི་མ་ལ་བཤད་ཡོང་རྒྱུ་དེ་འདྲ་ཞིག་རེད་འདུག་འདི་ཙམ་གྱི་གཏམ་རྒྱུད་འདི་ཡང་མཇུག་ཆ་ཚང་རྫོགས་ཚར་བ་ཡིན།